འདྲས་བྱས་བྱས་ཞབས་བརྟན་གཅིག་ལ་སྐྱེལ་སྐྱེལ་ནས་སྐྱེལ་ཉག་ཆགས་དེ་གི་ཨ་སྙིང་རྗེ་ཅིག་ཁྱི་མོ་མི་ནག་སུ་ནས་ཡིན་ནི་ད་ཕོགས་ལེན་ཡ་ནི་ཅང་མེད། མང་ཆེ་ཅིག་ལ་ཡ་ཁོ་རང་ཚོས་ཅིག་ཨ་བོ་དང་དུ་བ་ཕྱིན་ཅིག་ཅིག་མོ་ཚ་ཕི་ཚ་བྱས་ནས་ཡ་ས་ཞིག་ཡོད་དེ་དེ་དེ་རིང་གྲྭ་པ་ཕུལ་ཡོང་གི་ཡོད་པ། ད་གཟབ་གཟབ་ཅིག་བྱ་དེ་གལ་ཆེན་པོ་ཡོད་རེད། གཞན་ལ་ཡང་འོར་བཏང་ཟེར་ནས་ཡང་ཅིག་རྣམ་པའི་སྐད་ཚེ་འདིར་བྱེད་དང་ཆོག་འདི་ཚོ་ཕ་སྐད་ཡག་པོ་བྱེད། སྐད་ཆེན་པོར་རྒྱབ་ཡག་པོ་བྱེད་དང་། ཉིན་གུང་ཞལ་ལག་ཞིབ་ར་མི་འདུག་ན་སྐད་མ་ཆུང་འདིར་རྒྱབ། གང་ཚ་གང་ཚ་ནས་ཉེས་སྤྱོད་རྒྱབ། གང་ཚ་གང་ཚ་ནས་གུང་སེང་ཡིག་བྱེད་འཁྱམ། འདི་ཞིག་ན་ནི་ཡག་པོ་རྒྱུན་ནས་ཡོང་མ་རེད། ད་འདི་ངས་བྱེད་ཀྱི་བྱེད་ནི་རྩ་བ་ཉིད་ནས་ཞུ་གི་མེད། ད་འདི་འདྲ་བྱེད་ཀྱི་ཡོད་མ་རེད། ད་འདི་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་ད་ང་ཚོས་ཏིག་ཙི་ཅིག་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་འདི་དེ་འདྲའི་ཅིག་དཀའ་ལས་ཞེ་པོ་འདྲ་ཅང་ཡོད་མ་རེད་པ། དེའི་ཙི་པ་བསམ་བློ་ཡག་པོ་བཏང་། དགོངས་པ་བཞེས། སོ་སོའི་རིག་པ་ཡག་པོ་སྒྲིམ། འདི་བྱེད་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འོ་ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་རེད་བ། དེ་ད་དེ་འདྲའི་ཁ་ཐུག་ལ་ཡ་ཅིག་དཀའ་ལས་རྒྱག་དེ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ། དཔེར་ན་ང་ཚོ་ཅིག་ཨ་ནི་ཅིག་དཔའ་བོ་གཅིག་པའི་མཚམས་སུ་སྡོད་མཁན་ཡིན་ནའི་འདྲ། ང་ཚོ་ད་ནི་དགའ་ལྡན་ལྷ་བརྒྱའི་དགེ་རྩ་ལྟ་བུ་དེ་འདྲའི་གི་ཐོག་ནས་མར་དམིགས་བརྩེ་མ་ཞིག་བསགས་བྱས་ཅིག་ཉིན་མོ་14་སྡོད་མཁན་ཡིན་ན། དུས་རེ་ཟིན་ཏེ་སྡོད་མཁན་ཡིན་ན་དཀའ་ལས་གང་ལ་གང་འཚམ་ཡོད་ད། དེ་ག་ཚོད་རྒྱུ་ཡིན་པ། གང་ལ་གང་འཚམ་ཡོད། གང་ཚོད་ཅིག་ནི་ལྟོས་སྐྱེལ་གནང་གི་གཉིད་ཅོག་སྐྱེལ་གི་རེད། དེ་ག་ཚོད་དེ་ཐོལ་ལ་སྡུག་པོ་ཤོར། ལས་ས་གྲོལ་ནས་སྡོད་མཁན་གྱི་སོ་ཐོག་གི་ནང་དུ་ཡར་དོང་མཁན་སྡོད་མཁན་གསུམ་དེ་ཁྱེད་ཚང་ཞིབ་ཆ་དོ་ཡི་གེ་རེ་བྲིས་བྱས་མཚམས་ཡིན་ད་སྡོད་ཚུགས་པ་ཟེར་བྱ་མ་བྱ་ཞེས་ཁོ་ཐོབ་ཐོབ་ལ་དོང་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་པ། དེ་བས་ཨ་ལས་ཅིག་སྡུག་རུས་ག་རེ་གང་འཚམ་རྒྱག་དགོས་ཀྱི་མ་གཏོགས་ཅིག་ད་ག་ས་ཅིག་ཡོད་ཟེར་ཏེ་མི་ནས་ཡང་ཅིག་མཚམས་གཡོག་གི་སྐད་ཤོར་བ་ལྟོ་དེ་ཟས་གཉིད་ཉལ་བྱས་དེ་ལྟོ་དུས་ཐོག་ལ་ཁྲིག་ཁྲིག་ལ་ཟས། གཞུག་གུ་མར་དོང་འདི་ཚོ་མཚམས་བྱས་ནས་གལ་ཏེ་ཡང་མེད་ཚེ་དཀར་པོ་རྒྱག་པ་རེ་བྱས་བྱས་མར་དོང་ཡག་སོ་བྱས་བྱས་ཡག་པོ་ཆགས་མི་འདུག་བ། ང་ཚོ་དེ་བས་ཨ་ལས་ག་ལ་གང་འཚམ་གྱི་ཅིག་རྒྱག་དགོས་འདུག་བ་སྡུག་རུས། ད་ང་ཚོ་ཁྱེད་རང་ཚོ་གང་གའི་རྒྱུས་ཡོད་རེད། ང་ཚོ་གོང་མ་གླིང་རོལ་ཁ་ཐུག་ཏུ་སྐྱབས་འགྲོ་ཟིན་པ་ཡིན་པ། སྐྱབས་འགྲོ་ཟིན་པ་ལས་སྐྱབས་འགྲོ་ཁྲུས་གསོལ་དེ་ཚོ་གང་མ་ཟིན་ཡོང་དུས་ལས་ཁོ་རང་ཁོ་རང་ལ་དཔག་པའི་ག་ལ་གང་འཚམ་དཀའ་ལས་ཅིག་རྒྱག་དགོས་འདུག་བ། དེ་མིག་ལྟ་དེ་ལ་བྱས་མིག་ཞར་ཞིག་མ་རྒྱབ་ཞིག་བྱས་ན་བློ་ལས་རྒྱག་སོང་དེ་འདྲ་མི་འདུག་བ། ག་ལ་གང་འཚམ་གྱི་ཅིག་དཀའ་ལས་རྒྱག་དགོས་འདུག་བ། ང་ཚོ་དེ་ཚོ་གོང་མ་གླིང་རོལ་བྱས་ཆུང་ཆུང་རེ་བྱས་བྱས། དཔེ་ཆ་ཟིན་ཇི་ལྟར་ཟིན་རྒྱུ་མེད་བྱས། སྐྱབས་འགྲོ་ཟིན་ཚར་ཨ་ནི་ཤི་བོ་ཡོད་རེད་ད། བུ་དཔེ་ཆ་ག་ཚད་ཟིན་ཤོག་ཟེར། ང་སྐྱབས་འགྲོ་ཟིན་ཚར་ས་ཟེར་ཏེ་ཕོ་བོར་ཆགས་དེ་རེད་པ། སྐྱབས་འགྲོ་བྱས་དགའ་ལྡན་ལྷ་བརྒྱ་བྱས་ཟིན་ཚར་གཞུང་གྲངས་ཀ་རྒྱག་ཡོད་རེད་པ། གྲྭ་ཚང་ནང་ལོགས་ལ་ཡོང་དུས་ད་དཔེ་རིང་300་ལྷག་ཙམ་བྱས་འབྱོར་འདྲེ་ཟིན་འགྲོ་གི་ཡོད་རེད། ཨ་ནི་དེ་སྐྱབས་འགྲོ་ད་ཧ་ལས་ཡ་ཞེ་དྲག་བསྡད་མ་སོང་། དེ་དུང་ཁ་ཤས་ཤིག་མ་གཏོགས་མེད་པ། ང་ཚོ་དེ་ཅིག་ཞེ་པོ་ཅིག་དཔེ་དེ་བྱེད་ཆོག་མ་ད། ང་ཚོ་གཏམ་དཔེ་ཤོར་བ། ཨ་ནི་ཁོག་པ་བཟང་སྤྱོད་མ་ཆུད་ཟེར་གྱི་རེད་པ། འོ་དེ་བཟོ་འདྲ་བྱས། བཟང་སྤྱོད་ཁྱོང་ཨ་ནི་ཞེ་པོ་ཅིག་ཧ་ལམ་བཀའ་འགྱུར་ཀློག་ལ་ཡོད་པ་ཙམ་ཅིག་མ་བརྩི་ཡག་བཟོ་ཞིག་མཐོ་པོར་ཞིག་ཆགས་ཡག་ཅིག་ཡོང་གི་བསྡད་ཀྱི་རེད་པ། དེ་འདྲས་མ་བྱེད་ཟེར་གྱི་ཡོད། ད་ང་ཚོ་ཏོག་ཙམ་ཡོན་ཏན་གྱི་ཐོག་ནས་སྡུག་རུས་འདི་རྒྱག་ཐུབ་ན་ཡག་པོ་འདུག་ཟ་ས་འོ་ཟེར་ཞིག་སྡུག་རུས་རྒྱོབ་ཤོག་ཨ། ད་ང་ཚོ་ཅིག་སངས་རྒྱས་ཀྱི་བསྟན་པ་སྲུང་། སངས་རྒྱས་ཀྱི་བསྟན་པ་སྲུང་ཟེར་ཡ་འདི་དགེ་འདུན་མི་རིགས་10་རེ་གང་གའི་སྒོ་ཁར་མར་བབས་བསྡད་ཡོད་ད། དེ་སོང་སངས་རྒྱས་ཀྱི་བསྟན་པ་སྲུང་ཟེར་ཡ་དེ་གཞན་པ་ག་གེ་མ་རེད། སོ་སོས་དཔེ་ཆ་ཧུར་ཐག་པ་དང་བལྟས། སོ་སོའི་རྒྱུད་ལ་ཡོད་དུས་ཉོ་གི་སྡོམ་པ་ཚོ་ཧུར་ཐག་པ་དང་སྲུང་གི་འདུག་ན་སངས་རྒྱས་བསྟན་པ་སྲུང་གི་ཡོད་རེད། ད་སོ་སོས་དཔེ་ཆ་ཡང་མ་བལྟས་པ་བྱས། སྡོམ་པ་ཚོ་ཡོད་པའི་ཁ་བྱང་ན་རེ་དང་ཟི་ལིང་པི་ལ་བྱས་འདུག་བཞག་བཞག་ན་སེ་འབྲས་དགེ་གསུམ་ལ་བསྟན་པ་ཉི་མ་ཤར་བ་ལྟ་བུ་བྱས་ནས་སོ་སོའི་ངོས་ནས་བསྟན་པ་སྲུང་གི་ཡོད་མ་རེད། བསྟན་པ་བཤིག་གི་ཡོད་རེད། འོ་དེ་རེད། བསྟན་པ་བཤིག་གི་ཡོད་རེད། ང་ཚོ་མཁས་གྲུབ་རིན་པོ་ཆེ་གིས་གསུངས་བྱུང་། གྲྭ་པས་ཅིག་གཟབ་གཟབ་བྱས་དཔེ་ཆ་ཧུར་ཐག་པ་དང་བལྟས། གྲྭ་ཆས་དེ་ཚོ་ཕར་གོང་ཡག་པོ་བྱས་མ་བལྟས་པ་བྱས་སྐྱ་ཆས་གོན་དེ་འདྲ་བྱེད་ཀྱི་བསྡད་ན། ཨ་ནི་སངས་རྒྱས་ཀྱི་བསྟན་པའི་སྲོག་ཤིང་ལ་ཡང་སྟ་རེ་གཞུས་པ་དང་གཅིག་པ་ཡིན་གསུངས་པ། རབ་བྱུང་གི་སྐྱ་ཆས་གོན་ཡག་དེ་འདི་ཡིན་གསུངས་པ་ད། ད་ཁྱིམ་པ་མི་ནག་གི་མི་སྐྱ་ཆས་གོན་ནས་ལ་ཁུ་ཁའི་སྐྱོན་སྐྱོན་ཆ་མི་འདུག་ག་འོ་དེ་དང་གཅིག་པ་ཡིན་གསུངས་ཆོག་ད་བསྟན་པ་བཤིག་གི་ཡོད། བསྟན་པ་བཤིག་གི་ཡོད། སངས་རྒྱས་ཀྱི་བསྟན་པའི་སྲོག་ཤིང་སྟ་རེ་གཞུས་པ་དང་གཅིག་པ་ཡིན་ཟེར་ཞེད་སྣང་འདུག་འོ་མཁས་གྲུབ་རིན་པོ་ཆེ་གིས་འདི་སྐད་གསུངས་པ་བཅའ་ཡིག་ནང་དེ་འདྲ་ཡོད་ད། ང་ཚོས་དཔེ་ཅིག་དོན་དག་ཆུང་ཆུང་ཞིག་ནས་སྐྱ་ཆས་ཅིག་གོན་ནང་རྒྱུ་འདུག་ཁུ་ཆུ་བསྡད་བཞག་ན་དེ་གལ་ཆེ་ད་འདུག་ཨ་ནི་བསྟན་པ་སྲུང་ཡག་དེ་ང་ཚོ་རབ་བྱུང་གི་དེ་གའི་འགན་རེད། ད་མི་ཅིག་གྲྭ་པ་ཡོད་རེད། ཨ་ནི་ཡོད་རེད། གྲྭ་ཆས་གོན་མཁན་སྡོམ་པ་ཚུལ་ལེན་མཁན་དེ་གའི་འགན་ཆགས་བསྡད་རེད་མ་གཏོགས་ཅིག་ཁྱིམ་པ་མི་ནག་དང་དོན་ཚན་བསྟན་པའི་སྐོར་ལ་དངོས་གནས་རེད་ཁག་ཡོད་མ། ད་ཁོ་ཚོ་བསམ་བློ་བཏང་མི་འདུག་ཁོ་རང་ཚོ་ཁོ་རང་ཚོ་ཁྱིམ་ཚང་བྱས་བཟའ་མི་བུ་ཕྲུག་བྱས་ཅིག་བསྡད་ཡོད་དུས་ཨ་ལས་བསྟན་པའི་དོན་དག་ལ་བསམ་བློ་བཏང་ཡག་དེ་བསམ་བློ་བཏང་པ་སྐོར་ཞིབ་ཞིབ་རེད། དངོས་གནས་བཀའ་དྲིན་ཆེན་པོ་རེད། ཐུགས་རྗེ་གནང་ཟེར་ཡག་སོ་སོ་རེད་མ་གཏོགས་ཁོ་ཚོས་ཞིབ་ཞིབ་དེ་འདྲའི་ནུས་པ་ཐོན་ཐོན་ཡག་ཅང་ཡོད་མ་རེད། སོ་སོའི་ཨ་ལས་ཕྲུ་གུ་དང་བཟའ་ཚང་དང་དེ་འདྲའི་དོན་དག་ལ་དཀའ་ལས་རྒྱག་དགོས་རེད་པ། ལས་ཀ་དེ་རིགས་ཀྱི་དོན་དག་ད་ང་ཚོ་ཆེད་དུ་གཉེར་ནས་སྡུག་འདུན་མ་སོང་ནས་སྐྱེས་པ་ཟས་བཅད་ཕ་གིའི་མདུན་དེ་ཆོམ་སྡོད་མཁན་དེ་ང་ཚོ་གྲྭ་པ་ནི་དེ་གའི་ཆགས་བསྡད་ཀྱི་རེད་པ། དེ་སོང་ཙང་གྲྭ་པ་ནི་དཔེ་ཆའི་དོན་དག་བསམ་བློ་བཏང་། སངས་རྒྱས་བསྟན་པའི་དོན་དག་ལ་བསམ་བློ་དང་སྡོམ་པ་དང་འགྲོ་བ་རིག་པ་རིག་ཏིག་སྒྲིམ་བྱས་བཟང་སོ་སོ་བྱེད་མ་ཐུབ་ན། གཞན་པས་ང་ཚོ་ག་གེ་དེ་འགན་ཁྱེར་ཡོང་མ་ད། སངས་རྒྱས་བསྟན་པ་སྒོ་རའི་ནང་ལ་ཡོད་དེ་འདྲ་བའི་གཡག་དེ་སྲུང་གི་རེད་དེ་ལབ་བཞག་མི་འདུག་བ། འོ་དེ་ད་བསྟན་པ་དེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་གཉིས་ཡིན་པ། ལུང་གི་བསྟན་པ་ཟེར་དུས་ག་རེ་ཟེར་ན་དཔེ་ཆ་ལྟ་དེ་རེད། རྟོགས་པའི་བསྟན་པ་ཟེར་དུས་ག་རེ་ཟེར་ན་སོ་སོའི་རྒྱུད་ལ་ཡོད་དེ་འདྲ་བའི་སྡོམ་པ་དེ་རེད། འོ་དེ་རེད། ད་བསྟན་པ་བསྟན་པ་ཟེར་དུས་འོ་དེ་ད་ངོ་ཤེས་པ་ཞིག་ལ། བསྟན་པ་ངོ་ཤེས་པ་ཞིག་བསྟན་པ་ཟེར་དུས་ཅིག་གྲྭ་པ་མང་པོ་ཅིག་ཚོགས་རེ་ཞིག་ཚོགས་རེ་ཞིག་གི་ཐོག་ནས་ཨ་ནི་བསྟན་པ་རྒྱས་ཀྱི་ཡོད་པས་ཟེར། དེ་སྡོམ་པ་དང་འགྲོ་བ་བསྟན་པ་མིན་པས་ཟེར། ཅིག་བསྟན་པ་ཟེར་དུས་ཚོགས་ལ་ངོས་འཛིན་པ་ཞིག་ལ། འོ་དེ་ཨ་ནི་ཚོགས་འཁོར་ཆེ་པ་ཞེས་ཚིག་མ་ཚིག་ཤུགས་ཤར་ལ་དེ་བས་ཀྱང་བསྟན་པ་ངོས་འཛིན་བྱ་དགོས་པ་རེད། བསྟན་པ་སྡོམ་པ་དེ་རེད། སོ་སོའི་ངོས་ནས་སྡོམ་པ་ཧུར་ཐག་པ་དང་སྲུང་གི་འདུག་ན་རྟོགས་པའི་བསྟན་པ་ཡོད། རྟོགས་པའི་བསྟན་པ་འཛིན་གྱི་ཡོད་རེད། ཨ་ནི་དཔེ་ཆ་ཡག་པོ་ལྟ་གི་འདུག་ན་ནི་ཁ་འདོན་དགེ་སྦྱོར་དེ་ཚོ་ཡག་པོ་བྱས་དཔེ་ཆ་ཡག་པོ་ལྟ་གི་འདུག་ན་ནི་ལུང་གི་བསྟན་པ་འཛིན་གྱི་ཡོད་རེད། ལུང་གི་བསྟན་པ་སྲུང་གི་ཡོད་རེད། དཔེ་ཆ་ཡང་མ་བལྟས་པ་བྱས་ཅིག་སྡོམ་པ་ཚོ་ཁ་བྱང་ལ་ལས་སྟངས་འཛིན་བྱེད་ཀྱི་འདུག་ན་ནི་རྟོགས་པའི་བསྟན་པ་ཡང་ཞིག་པ་རེད། ལུང་གི་བསྟན་པ་ཡང་ཞིག་པ་རེད། འོ་དེ་རེད་ད། ད་ང་ཚོ་འདི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་འགྲོ་བ་འདི་ཡིན་ད། ད་ལྟ་ད་ང་ཚོ་ཨ་ནི་མི་གཅིག་ང་ཚོའི་མི་གཅིག་དེ་སེ་འབྲས་དགེ་གསུམ་ལ་བསྡད་ཤེས་མཁན་གྱི་དཔེ་ཆ་དེ་གའི་ཞིབ་ཁ་པར་ཆུ་དེ་བྱེད་ཀྱི་ཡོད་ཤེས་ནས་འཇོན་པོ་དགོས་པ་ཞིག་ཡིན་མིན་ང་ཚོ་ངོ་སྤྲོད་བྱེད་པའི་སོ་སོ་ཅང་མ་རེད། ཁོ་ད་ཉམས་མྱོང་སྤེལ་རེས་ཀྱང་ཡག་པོ་འདུག་བ། ཉམས་མྱོང་སྤེལ་རེས་ཀྱང་ང་ཚོ་ཡོན་ཏན་ཞིག་ཡིན་ཁྱེད་རང་ཚོའི་རིག་པ་འདི་སྒྲིམ་ཞུ་ལགས། དེ་འདྲའི་ཅིག་བསམ་བློ་ཞིག་ཕར་བཏང་བྱས་ཅིག་ཕར། ཉམས་མྱོང་སྤེལ་རེས་ཞིག་མ་གཏོགས་ཅིག་ཡང་ང་ཚོའི་ཤ་བོ་ཁ་ཅིག་ཡོད་ད་དཔེ་དེ་ང་ཚོའི་འཛིན་དུས་ད་ང་ཚོ་ལ་དགོས་པ་ཅིག་གང་དེ་འདྲའི་ཡང་ལབ་ཀྱི་ཡོད་མ་ད་དེ་འདྲའི་གོ་བ་ལེན་མ་གནང་མ་གཏོགས་ཅིག་ཆོས་ཞིག་ད་ཡོད་མ་རེད། འོ་དེ་རེད་པ། ད་དགོངས་པ་བཞེས་ཤག་འདི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གཅིག་བྱས། ཆོས་བྱེད་པའི་ཁ་ཐུག་གི་ཅིག་དཀའ་ངལ་སྡུག་བསྔལ་ག་འདྲ་ཞིག་འཕྲད་ཡིན་ནའི་དེ་ཕར་བཟོད་ཐུབ། དཔལ་དེ་རྒན་ལ་འཁྱེར་ཐུབ། འོ་དེ་དཔལ་དེ་རྒན་ལ་འཁྱེར་ཐུབ་པ་དེ་འདྲ་ཞིག་དགོས་རེད་གསུངས་པ་ད་དེ་རེད། ཁ་སང་ང་ཚོ་ཞེ་དྲག་ཞུས་ཚར་བ། ག་རེ་ཟེར་ན་ཆོས་བྱེད་པའི་ཁ་ཐུག་ལ་ཡང་ནད་ན་ཚ་དང་ག་འདྲ་བྱུང་བ་དེ་ཡག་རྟགས་བསྟན་གྱི་ཡོད་རེད་མ་གཏོགས་སྡུག་རྟགས་རྒྱུན་ནས་མ་རེད། ད་སྡུག་རྟགས་རྩ་བ་ཉིད་ནས་མ་རེད། ད་དོ་མི་དགེ་སྡིག་པ་བྱས་འགྲོ་དུས་ད་ཅིག་ན་ཚ་མེད་པ་ལམ་འགྲོ་སྡུག་པོ་ཞིག་འོ་དེ་སྡུག་རྟགས་བསྟན་གྱི་ཡོད་རེད། མི་དགེ་བ་བྱས་དུས་གཟུགས་པོ་ཐང་ལ་རིག་པ་བཀྲ་བ་ཁ་བདེ་ལམ་འགྲོ་རྒྱུག་ག་ཞེ་པོ་ཅིག་ཡོང་ཚེ་འོ་དེ་སྡུག་རྟགས་ངོ་མ་འོ་དེ་བསྟན་གྱི་ཡོད་རེད། ད་མི་དགེ་བ་སྟོབས་ཆེན་སྐྱེ་བ་ཕྱི་མ་དམྱལ་བ་འགྲོ་བ་རྟགས་བསྟན་དགོས་རེད་པ། ད་ཆོས་བྱས་འདི་ཏོག་ཅིག་ཆ་མ་རྒྱག་ཡག་སོ་ད་ཉག་ཅིག་ཉམས་མི་བདེ་བ་སོ་སེམས་འཁྲུག་འགྲོ་ཉག་སོ་འདོད་པའི་ནང་ཡོད་ཉག་གི་སོ་འདི་ད་ཅིག་ཆ་རྐྱེན་མ་ཚང་མེད་སོ་ད་དེ་འདྲས་བྱས་ཡག་སོ་དོ་དོ་ཡག་རྟགས་རེད། ཡག་རྟགས་རེད་ད། 100%་ཡག་རྟགས་ལ་བརྩི་དགོས་ཡོད་གསུངས་པ་རེད། ང་ཚོ་རང་ཚོ་སྡུག་རྟགས་རེད་ཞིབ་ཞིབ་མེད་འགྲོ་སོང་བསམ་འདི་འདི་འགྲིག་གི་ཡོད་མ་རེད། གལ་སྲིད་ངས་ནི་ང་ཚོ་ཞུས་ཚར་ཡིན་པ། ངས་ཅིག་ཆུ་གཅིག་ནང་ལ་ཡང་ཞིབ་མེད་ཅིག་བླུགས་བྱས་དཀྲུག་དཀྲུག་བཏང་བྱས་འབོ་ཞིབ་ཞིབ་ཡང་བླངས། ད་དེའི་དཀྱིལ་ལ་ཡང་སོ་སོའི་གོས་ལོག་དྲེག་པ་ཞིབ་ཞིབ་ཡོད་དེ་ཅིག་མར་བླུགས་བྱས་དཀྲུག་དཀྲུག་བཏང་དུས་ན་དྲེག་པ་ཞིབ་ཞིབ་ཐོན་བྱས་པའི་ཆུ་ཁུར་པའི་མདོག་འགྱུར་བྱས་པའི་ནག་པོ་ནག་རྐྱང་རེད་གསུངས་པ། ཨོ། བཀྲུ་རྒྱུ་མེད་པ་འདྲ། ངས་འདི་དོན་གྱིས་དེ་འདྲའི་ནག་པོ་དེ་གི་ཚེ་ཚེ་ཅང་མེད་དེ། ད་དཔེ་དངོས་གནས་དཔེ་དག་པ་སུ་ནག་པོ་ཞེ་པོ་ཐོན་སོང་ས་ཞིག་ཐོན་འདུག་ད་དེ་ཡག་རྟགས་བསྟན་གྱི་ཡོད་རེད་པ། དག་འགྲོ་རྟགས་བསྟན་གྱི་ཡོད་རེད་པ། དེ་དྲེག་པ་དག་པའི་རྟགས་བསྟན་གྱི་ཡོད་རེད་མ་གཏོགས། ཨོ་དཔེ་བསགས་སུ་བཀྲུ་རྒྱུ་མེད་པ་འདྲ་སོང་ད་དེ་དེ་ཁྱོད་ལྐུགས་པའི་ཚང་མ་རེད། ད་ང་ཚོ་ཆོས་འགོ་བཙུགས་ཡོང་དུས་ཅིག་ན་ཚ་ཚ་ཚ་ཏིག་ཙམ་ཡོང་གི་དུས་ཚོད་ཡག་རྟགས་བསྟན་གྱི་ཡོད་རེད། ད་ང་ཚོ་མདོ་སྤྱོད་པ་ནང་ལ་ཡོད་པ། ཤེས་རབ་ཀྱི་ཕར་ཕྱིན་པའི་མདོ་སྡེ་རིན་པོ་ཆེ་ལ་སྤྱོད་པའི་གང་ཟག་དེ་ནི་སྣང་བར་འགྱུར། ཤིན་ཏུ་སྣང་བར་འགྱུར། ཀུན་ཏུ་ནི་སྣང་བར་འགྱུར་ཟེར་ནས་དེ་དེ་བས་ཀྱང་ཆོས་ལག་ལེན་ལ་བསྐྱལ་ན་ན་རྒྱུ་ཚ་རྒྱུ་དེ་ཅིག་བྱ་བ་ལམ་འགྲོ་མི་རྒྱུག་པ་ལ་སོགས་པ་དེ་འདྲ་ཏིག་ཙམ་མང་ང་རེ་བྱེད་དགོས་དེ་ཡག་རྟགས་རེད། ག་རེ་ཟེར་ན་ད་རེས་ཅིག་ཕ་གི་མི་ཨ་ནི་སྐྱེ་བ་ཕྱི་མ་མན་ཆད་ལ་ཉག་མ་འོ་ཡང་རྟགས་བསྟན་དགོས་རེད། དེ་རེད་དེ་ཡག་ག་རེད། དེ་དེ་པ་གཞུང་དགོས་ཅེས་ཡོད་མ་རེད། དཔེར་ན་མི་བུ་ལོན་ཞེ་པོ་ཅིག་བཟོས་ཤོག་མི་ཅིག་ལ་ཆ་བཞག་ན། དཔེར་ན་ངའི་སོ་ཞིག་ད་དཔེ་ཆ་བཞག་ན་ཚོང་པ་ལ་ཕྱིན་པ་ཆ་བཞག་ད་ངས་དུད་ཚང་དེའི་བུ་ལོན་བཟོས། དུད་ཚང་ཕར་ཕྱོགས་དེའི་བུ་ལོན་བཟོས། དེའི་ཕར་ཕྱོགས་དེའི་བུ་ལོན་བཟོས། ག་ས་ག་ལ་བུ་ལོན་བཟོས་ཤོག་པ་ཆ་བཞག་ད་ང་ད་རེས་འདི་ནས་ལུང་པ་འདི་ནས་དཔེ་ལུང་པ་གཞན་པ་ཅིག་ལ་རྦད་དེ་ཕར་སྤོས་བྱས་ད་ཚུར་རྩ་བ་ཉིད་ནས་ལོག་མ་ཡིན་ཕྱིན་པ་ཆ་བཞག་ན། ང་དཔེར་ན་རྒྱ་ནག་ག་སོང་དུས་དང་རྒྱ་གར་ག་སོང་དུས་དང་ཅིག་ཨ་མེ་རི་ཀ་ག་སོང་དུས་དང་དེ་འདྲ་ཅིག་ལ་ཕར་སྤོས་བྱས་ལུང་པ་གཞན་པ་ཅིག་ལ་རྦད་དེ་རྒྱལ་ཁབ་ཁོ་རང་ཕར་ལོགས་ཀ་ཅིག་ལ་ཕར་སྤོས་བྱས་འགྲོ་མཁན་ཡིན་པ་ཆ་བཞག་ད་ཚུར་རྩ་བ་ཉིད་ནས་ལོག་མཁན་མིན་པ་ཡིན་ན། ང་ཚོ་དཔེ་ཆ་བཞག་ན་ཁམས་ཨ་མདོའི་སོ་ཞིག་ལ་མར་སྤོས་འགྲོ་མཁན་སོ་ཞིག་ཡིན་པ་ཆ་བཞག་ན། ད་ཁོ་བུ་ལོན་དེ་གས་དེ་ཡིན་དགོས་རེད་པ། ཨོ་ད་དེ་ནས་མ་གཏོགས་གཞུག་གུ་ནི་ཁོ་ཡར་ལོག་མཁན་མ་རེད་ཟེར་གྱི་འདུག་ཁོ་ད་རེས་དེ་ཐེམ་ཐོ་དེ་བྱས་པ་ཆ་ཚང་ཁོ་རང་ཨ་མདོ་ལ་མར་བསྒྱུར་བ་རེད་ཟེར་གྱི་འདུག་ཁམས་ལ་མར་ཨ་ནི་ཁམས་ག་པར་བསྒྱུར་ཡོད་མིན་ནི་ང་ཚོ་ཧ་གོ་གི་མ་རེད། ཨ་ནི་ཁོ་ཡར་ལོག་ཡོང་མཁན་མ་རེད་ཟེར་གྱི་འདུག་ཁང་པ་དེ་གང་ག་བཙོང་ཚར་ཤག་ཟེར་གྱི་འདུག་ད་ངའི་བུ་ལོན་སྒོར་མོ་1000་ཡོད། 5000་ཡོད། 3000་ཡོད། དེ་ཅིག་དེ་ནས་མ་གཏོགས། ད་ཁོ་རེག་གི་མ་རེད་བསམ་ས་ཅིག་ཨ་ནི་ཁོ་ལུང་པ་ཐོན་འགྲོ་མཁན་ནི་བུ་ལོན་དེ་ཉིད་མང་པོ་ཡོང་དགོས་རེད་པ། ང་ཚོ་ག་རེ་ཟེར་ན་ཆོས་བྱས་ནས་སྐྱེ་བ་ཕྱི་མ་ལ་ཕ་གིའི་སྐྱིད་པོ་ཞེ་པོ་ཅིག་ནམ་མ་འོངས་ཚང་མ་སྐྱིད་པོ་ཞེ་པོ་ཅིག་སྐྱེ་འགོ་ཚུགས་ཡག་རྟགས་དེ་ལ་ཡ་སྐྱེ་བ་སྔ་མ་མང་པོ་ལ་བསགས་ཤོག་གི་སྡིག་པ་དེ་གི་རང་དེབ་དེ་ག་ལ་སྨིན་དགོས་རེད། ག་རེ་ཟེར་ན་ཁོ་ད་རེས་སྨིན་ན་མ་གཏོགས་གཞུག་གུ་ཁོ་སྨིན་ཡག་གི་དུས་ཚོད་རག་གི་ཡོད་མ་རེད་པ། བུ་ལོན་ཁ་ཐུག་དེ་དེ་ཡིན་གི་བུ་ལོན་དེ་ད་རེས་དེ་ནས་མ་གཏོགས་གཞུག་གུ་དེ་ཡག་གི་དུས་ཚོད་ཡོད་མ་རེད་ཟེར་གི་འདུག་འོ་དེ་བཟོ་འདྲ་བྱས། ཁོ་ཆོས་ཅིག་འདུག་འགོ་བཙུགས་ཤིག་ད། ནའི་ན་ཚ་ལ་སོགས་པ་དེ་ཚོ་ང་ཚོ་དེ་ཅིག་ལབ་རྒྱུ་གླེང་རྒྱུ་དེ་ཚོ་ང་ཏོག་ཙམ་མང་རུ་འགྲོ་ཡ་དེ་ཁོ་འགྲོ་སྟངས་ཤིག་དེ་འདྲ་ཞིག་རེད། ཁོ་འགྲོ་སྟངས་དེ་ཡག་རྟགས་དེ་ཡོད་རེད། ག་རེ་ཟེར་ན་ད་རེས་སྨིན་དེ་ནས་བཟུང་སྟེ་རྩ་བ་ཉིད་ནས་དཔེ་མ་སྨིན་པ་ཞིག་གི་དཔེ་དེ་དག་འགྲོ་ཡ་གི་སྟངས་གསལ་པོ་བསྟན་དགོས་པ་ཆ་ཚང་བསྟན་དགོས་རེད། དེ་སོང་ད་དུང་དགའ་ཚོར་སྒོམ་བྱས་ཨ་ཙི་ད་འགྲིག་སོང་། དཀོན་མཆོག་བཀའ་དྲིན་གྱིས་ད་རེས་ཅིག་ནད་ན་ཚས་མཚོན་པའི་ཅིག་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་འགྲོ་ཡ་དེ་ད་འགྲིག་སོང་། བླ་མ་དཀོན་མཆོག་ང་གནང་སོང་། ང་འདི་འདྲ་ཞིག་མ་གནང་པ་ཡིན་ན་མི་ང་རྒྱལ་ཅན། མི་ལ་ཅིག་ག་ཚོད་རེད་བརྙས་སྨོད་བཤད་ཐུབ་ཚོད་དང་དེ་འདྲ་བྱས་ཏེ་མི་སྡུག་ཅག་ཅན། ང་མི་ཤེས་ཀྱི་ཡག་པོ་ཟེར་མཁན་མེད། ཆུང་ཆུང་སྒང་ནས་མི་སྡུག་ཅག་ཡིན། ཁོང་ཁྲོ་ཟ་ཆོག་ཆོག་ང་རྒྱལ་སྐྱེ་ཆོག་ཆོག་དེ་འདྲའི་གི་མི་ཞིག་དཔེ་དེ་ད་དེ་སྒང་ལ་ཤིང་ཤག་པ་གཅིག་བདག་ཉིད་མ་བྱུང་བ་རེད་མ་གཏོགས་ང་རའི་ཕ་གིར་མེ་ང་རྒྱལ་གྱི་མེ་དཔེ་དམར་ཧུར་ལས་འུར་ཟེར་ནས་འབར་དུས་ཉིད་ཀྱི་མི་དེ་ག་རང་ཡིན། ད་དེ་སྒང་ལ་ཤིང་གཅིག་བདག་ཉིད་བྱུང་ན་དེ་བས་ཀྱང་ཡང་འབར་བྱས་ཨ་ནི་དཔེ་ཁང་པ་རེད་མི་རེད་དེ་ནས་མང་པོ་ཞིག་དཔེ་ལུང་པ་ཡན་ཆད་ནས་ཅིག་དཔེ་ཚིག་རེ་གཏོང་དགོས་ཨ་གི་དེ་འདྲའི་གི་མེ་སྡུག་ཅག་ཅིག་ཁོག་པ་ནང་ལ་འབར་དུས་ཉིད་ཀྱི་ཞེ་སྡང་གི་མེ་དེ་འདྲའི་ཡོད་དུ་འཇོག་གི་མི་དེ་འདྲ་ཞིག་འོ་དེ་རེད། དེ་སོང་ཙང་ད་ངས་འདི་བསམ་སྟངས་མི་འདུག་རིག་པ་སྒྲིམ་ཡག་རེད་ཤག་བསམ་དེ་འདྲའི་བསམ་སྟངས་དགོས་ཀྱི་རེད་པ། འོ་དེ་ཡིན་ད། ད་འདི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གཅིག་བྱས། དཀའ་ལས་འདི་རྒྱག་རོགས་གྱིས། འོ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གཅིག་བྱས། དེ་ནས་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གཅིག་ཡོད། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་ག་རེ་ཟེར་ན་ཆོས་ཁ་ཐུག་ལ་བསམ་བློ་བཏང་ཡོང་དུས་དཀའ་ལས་ཞིག་རྒྱག་ཡོད་རེད་པ། དཔེར་ན་ང་ཚོས་དཔེ་ཆའི་ཁ་ཐུག་ལ་བསམ་བློ་བཏང་དུས་ད་ནས་ཁྱེད་རང་རྣམ་པ་ཅིག་དེ་འདྲའི་མི་ད་ང་ཚོས་ཅིག་དཔེ་ཆ་བལྟས་དེ་ད་ས་དང་ཕར་ཚུར་ཅིག་བསམ་བློ་བཏང་ནས་དེ་འདྲ་ཞིག་ད་ཉམས་མྱོང་ཞིག་བཏང་མེད་ཙང་ད་དཔེ་ཆ་ཟིན་ཡག་དང་དེ་འདྲའི་གི་དཀའ་ངལ་ཞིག་རེད་མ་གཏོགས་བསམ་བློ་གཏོང་བའི་ཁ་ཐུག་གི་དཀའ་ངལ་དེ་ཧ་ལམ་ཡོད་མ་རེད། ད་ཡག་པོ་བྱས་ཅིག་འགྲོ་མཁན་ཡིན་ན་དཔེ་ཆ་ཟིན་པའི་ཁ་ཐུག་གི་དཀའ་ལས་དང་བསམ་བློ་གཏོང་ཡག་ཁ་ཐུག་དཀའ་ལས་ཟིན་བསམ་བློ་གཏོང་ཡག་ཁ་ཐུག་དཀའ་ལས་ཅིག་རེད། ད་དཔེ་ཆ་བལྟས་ག་རེ་ཟེར་ན་དཔེ་ཆ་མང་ས་ཞིག་ད་ཕ་གི་དཔེ་ཆ་ནང་གི་དོན་དག་དེ་སོ་སོའི་ཀླད་པའི་ནང་དུ་ཚུར་སླེབས་བྱེད་དགོས་པ། ང་ཚོ་སེ་འབྲས་དགེ་གསུམ་གྱི་དཔེ་ཆ་ལྟ་མཁན་གྱི་གྲྭ་ས་འགྲོ་མཁན་ཅིག་ན་ཕ་གི་དཔེ་ཆ་ནང་གི་དོན་དག་དེ་སོ་སོའི་ཀླད་པའི་ནང་དུ་སླེབས་བྱེད་དགོས་པ། དེ་ཟིན་ཨ་ནི་ཕ་གི་ཅིག་སྦྱིན་བདག་གི་མ་ཁང་པའི་ནང་ལ་མ་སླེབས་སོ་སོ་ན་དེ་མ་སྐྱོ་བ་ཐུག་ཏུ་བཅུག་དགོས་ཞིག་མེད་པ་བྱས་དེའི་དོན་དག་དེ་གའི་ཆ་ཚང་སོ་སོའི་ཀླད་པའི་ནང་དུ་གཅིག་དེ་གཅིག་དང་གཉིས་དེ་གཉིས་ཀྱི་རྒྱུ་མཚན་ཤོད་ཐུབ་མིན་ཞིག་དེ་དགོས་ཀྱི་ཡོད་རེད་པ། ད་དེ་མ་སླེབས་པའི་ཁ་ཐུག་དེ་དཀའ་ལས་ཞེ་པོ་ཅིག་ད་སྐྱོན་ནི་བསམ་བློ་བཏང་བསམ་བཏང་མཚམས་གཅིག་གི་ཐུག་དོན་དག་གཅིག་ལ་ཟླ་བ་གཅིག་ལ་བསམ་བཏང་མིན་ན་རྒྱུན་ནི་གོ་ཡ་མེད་རྒྱུ་འདྲ་བྱེད་དགོས་ཡོད་ད། དེ་ནས་ཡོང་གི་འདུག་བ། ཟླ་བ་གཅིག་དེ་ཁོ་བསམ་བློ་བཏང་ནས་འདི་ག་འདྲ་ཡིན་ན་བསམ་ཕར་བསམ་བློ་བཏང་ཚུར་བསམ་དེའི་དོན་དག་ལ་དཔེ་ཆ་འདྲ་མ་འདྲ་ཀློག་བྱས་དཔེ་ཆ་ག་གི་ནང་ལ་ཡོད་ན་བསམ་འདུག་བཙལ་འདུག་བྱེད་དུས་གཞུག་གུ་ཟླ་བ་གཅིག་ལ་ད་ཁོ་རྒྱུན་ནི་གོ་ར་ཞིག་ཡོད་མ་རེད། འོ་དེ་འདྲའི་གི་དཀའ་ལས་ཞེ་པོ་ཅིག་ཡོད་རེད་བ། ཆོས་ལ་ངེས་སེམས་བཟོད་པ། ཡིན་ནའི་ལས་ཅིག་པར་འདི་རྩ་བ་ཉིད་ནས་ཤོང་གི་ཡོད་མ་རེད། ད་དཔེ་ཆ་ལྟ་བསམ་བསམ་ནས་ཅིག་སྡུག་རུས་ཅིག་གནས་ཡོང་གི་འདུག་འོ་འདི་བཟོ་རེས་བྱས་ཅིག་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་ཆོས་བྱེད་པའི་ཁ་ཐུག་དང་ཆོས་ལ་བསམ་བློ་གཏོང་བའི་ཁ་ཐུག་ལ་ཡ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད། དཔེ་ཆ་མ་ཤེས་པ་དང་དེ་འདྲའི་ཁ་ཐུག་གི་བློ་ལ་འདྲ་མ་འདྲ་དང་རྒྱུགས་ཕྱིན་མ་ཕྱིན་དང་དེ་འདྲའི་དཀའ་ངལ་མང་པོ་ཡོད་རེད་པ། དེ་འདྲའི་ཁ་ཐུག་ལ་ཡ་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དུས་དེ་ལ་ཕར་བཟོད་པ་སྒོམ་བྱས་སྡུག་རུས་བརྒྱབ་ནས། ད་འདི་གང་ལྟར་ང་རང་ད་ནི་ཅིག་སྐྱེ་བ་སྔ་མ་བག་ཆགས་མེད་པ་དང་དེའི་སྟོབས་ཀྱིས་མ་བྱུང་པ་རེད་མ་གཏོགས་སྡུག་རུས་རྒྱག་ས་ད་ག་ཡིན་ཡ། འཐམ་ས་ད་ག་ཡིན། འོ་དེ་རེད་བ། འཐམ་ས་ད་ག་རང་ཡིན་མ་གཏོགས་འཐམ་ཡག་གཞན་པ་ག་གེ་མེད། ཚེ་འདི་ལ་སྐྱིད་པ་ཕྱི་མ་ལ་སྐྱིད་པ་རང་བདེ་བ་གཞན་བདེ་བ་རང་གཞན་རོགས་གསུམ་གང་ག་བཀྲ་ཤིས་ལོ་ལ་ཕུན་སུམ་ཚོགས་པ་ཅིག་ལ་ཁྲིད་ཐུབ་མཁན་གྱི་རྒྱུ་དཔལ་འབྱོར་ཕུན་སུམ་ཚོགས་པ་འདི་འདི་ཡིན། འཐམ་ས་འདི་ཡིན། ད་ད་ནི་ང་རང་སྐྱེ་བ་སྔ་མ་ལ་དཔེ་ཆ་ལྟ་མྱོང་དེ་འདྲ་ག་གེ་མེད་ཙང་ཅིག་དཔེ་ཆ་ཟིན་ཡོང་དུས་ཅིག་དཀའ་ངལ་མང་པོ་འདུག་འོ་ད་འདིར་ཟེར་ཡང་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ད། ད་དེ་ང་ཚོ་དགོངས་པ་ཏོག་ཙམ་བཞེས་རོགས་ཨ། ད་ང་ཚོ་གཞན་པ་བསམ་བློ་བཏང་ཡག་ཡོད་མ། འདི་ནས་མ་སྤྱོད་འཇུག་དང་ཅིག་ང་ཚོ་དོ་ག་ནས་ལ་ཅིག་སུ་དང་ཚུལ་ཁྲིད་ཤེས་ནས་མང་པོ་ཡོད་པ། དེ་ཚོའི་ཅིག་ཙེ་རེ་སུ་ནས་མ་ཉན་ཨ་ནི་བསམ་བློ་བཏང་གི་བཏང་གི་ཅིག་དང་སྡུག་རུས་ཀྱང་བསམ་བློ་གཅིག་འཁོར་གི་མི་འདུག་ནས་གཅིག་དང་གཅིག་འཁོར་གི་མི་འདུག་གཅིག་དང་དེ་ཞིག་དང་ཨ་ནི་གང་འཚམ་ཅིག་ནས་ཅིག་གོ་རྒྱུ་ཡོད་རེད། འདི་དཔེ་ཆ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། རྒྱུ་ར་ཡག་པོ་ཞེ་པོ་ཅིག་ཡོད་རེད། ཁ་ཐུག་དེ་མ་གོ་ནས་སྡུག་རུས་དེ་གཅིག་ལོག་ཡང་མ་གོ་ནས་སྡུག་རུས་དེ་གཅིག་ལོག་སྡུག་རུས་རྒྱབ་སྡུག་རུས་རྒྱབ་སྡུག་རུས་རྒྱབ་སྡུག་བཞིན་ལོག་བྱས་དུས་ད་གང་འཚམ་ཅིག་ནས་དཔེ་ཆ་ཁོ་རེ་བྱིན་གྱིས་བརླབས་པ་ཞིག་དང་སོ་སོའི་ཅིག་ལྟ་འདོད་དང་ཤེས་རོགས་བྱེད་ན་བསམ་བསམ་གྱི་ཅིག་དད་པ་དག་སྣང་ཅིག་དབང་གིས་གང་ལ་གང་འཚམ་ཅིག་གོ་རྒྱུ་ཡོད་པ་ཆགས་ཀྱི་ཡོད་རེད་ད། ཁྱད་མཚར་ཤོག་འདི་དཔེ་ཆ་ཟེར་ཡ་དེ་རྒྱུ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་ཡག་པོ་རེད། ཕར་སོ་སོས་དོ་དག་རྡུང་ཐུབ་ན་སྣང་དག་རྒྱུ་ནི་ཡོད་མ་རེད། ད་ཕར་དེ་ལས་ཚུར་གཡུག་ཤིག་ད་ཨ་ནི་ཚུར་ལས་ཁག་པོ་ཁག་པོ་རེད། ཡོན་ཏན་མེད་སོ་སོས་ཕར་དོ་དག་རྡུང་བྱས་ཚུར་ཡོན་ཏན་རྒྱུད་ལ་སྐྱེས་པ་ཞིག་ཡོད་ཤག་མ་གཏོགས་ཅིག་ཡོན་ཏན་ང་ཚོའི་སྟོབས་ཆ་ནས་ཤེས་བྱས་ནས་ཐུ་མ་ལ་ཤེས་ནས་ཁས་ལེན་ལ་མ་རྒྱག་ཡ་མི་འདུག་ག་དེ་ཡོད་རོགས་ཟེར་ན་ཨ་ནི་བླ་མས་ཅིག་ཁས་ལེན་ལ་ཏོག་ཅིག་རྒྱག་པ་མཁན་ཅིག་མ་རྒྱག་བྱས་ན་དེ་ད་གས་འགྲིག་འདུག་ག་དེ་རྒྱག་མི་འདུག་ག་ད་ལྟ་རྒྱུ་རེད་ཤག་ཕར་དོ་དག་རྡུང་བྱས་ཚུར་ལྟ་རྒྱུ་རེད་ཤག་མ་གཏོགས། ད་ང་ཚོ་དཔེ་ཆ་ཡིན་ནའི་ད་ག་རེ་ཤག་རྒྱུ་དཔལ་འབྱོར་ཡིན་ནའི་ད་ག་རེ་ཤག་རྒྱུ་དཔལ་འབྱོར་ཡིན་ནའི་ཁོ་རའི་སྐུ་ལ་ཕར་རྒྱུག་བྱས་དཀའ་ལས་རྒྱབ་ནས་མི་འདུག་ཁྱིམ་པ་མི་ནག་ཅིག་ངོས་ནས་བྱས་ན་ཕར་དཀའ་ལས་རྒྱབ་ནས་མ་གཏོགས་ཚུར་ཡོང་རོགས་བྱེད་མི་འདུག་ག་ད་དཔེ་ཆའི་དོན་དག་དེ་ཕར་བསམ་བློ་དང་ཕར་བལྟས་ཕར་ཟིན། ཕར་དཔེ་ཆ་ནང་ལ་བལྟས་བྱས་ཕར་སྲིན་འབུ་རུ་ཅིག་བཟོས་བྱས་དེ་བྱས་ནས་མ་གཏོགས་ཚུར་ཕ་གིར་བཞག་བྱས་མིག་བལྟས་བྱས་དེ་དག་ཁོས་ཕ་ནས་ཚུར་རྒྱུག་ཡོང་སོང་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ག་དེ་ཙང་ང་ཚོ་ཕར་ཏིག་དོ་དག་གཏོང་དགོས་ད། དེ་རེད། དེ་དང་ད་འདི་ནས་མར་ཉན་ཡོང་དུས་བཟང་བཟང་སིལ་བྱས་སེམས་ལ་འགུལ་སྐྱོད་ཐེབས་བྱས་ཅིག་ཉན་ཤེས་མ་གཏོགས་ད་ང་ཚོ་ལན་མ་མང་པོ་ཞུ་མྱོང་ཡོད་ཙང་ཅིག་མང་ཆེ་བ་ཅིག་ང་ཚོ་གོ་ཚར་བའི་བཟོ་ཆགས་པ་རེད། དེ་གོ་ཚར་བའི་བཟོ་ཆགས་འདུག་ད་ཨོ་ད་དེ་འདྲ་ཅིག་གཏམ་རྒྱུད་གསུང་ཡག་དེ་དེ་གསུང་མ་སོང་ཤིན་དེ་གི་དུས་དེ་གཏམ་རྒྱུད་སྙན་པོ་ཞིག་རེད། སྒྲུང་སྙན་པོ་ཅིག་དེ་གསུང་མ་སོང་བསམ་བསམ་ཞིག་ད་དོ་དེ་ཅིག་ཨོ་ཏག་ཏག་རེད། དེ་གི་དུས་དེ་དེ་སྙན་མ་གསུངས་པ་རེད། ཏག་ཏག་རེད། དེ་གསུངས་ཚར་རེད། དེ་ཕལ་ཆེར་ཁོ་ཟིག་ཡོད་པ་འདྲ། ཁོ་ཇི་ལྟར་ད་ལྟ་དུས་དེ་བྱ་བ་ཞིག་འདུག་བསམ་བསམ་ཞིག་འོ་ད་དེ་ལས་ཡོང་གི་ད་ཁོ་བྲེལ་བྲེལ་རྒྱུ་རེད། མི་བྲེལ་ཏོ་ཆེ་རྒྱུ་རེད། འོ་དེ་རེད། བྲེལ་ཏོ། ང་ཚོ་ཅིག་རྟ་དེ་འདྲས་དང་གཡག་དེ་འདྲས་ཅིག་སྤོ་ལོ་ག་ཚད་ཞུས་ནས་ལས་ན་ཚ་ཁྱོན་ནས་མ་འདུམ་ཞིག་སྤོ་བརྟན་ཅིག་དེ་ཉིད་དུ་ཆགས་ཀྱི་འདུག་ཁོ་གོམ་དལ་ཅིག་ཁུ་ཅིག་ཞུ་ཞུ་ཉིད་ཀྱི། འོ་དེ་རེད། ཁ་ཁུ་དེ་འདྲ་ཐག་པ་ཅིག་འཐེན་ཐག་པ་ཞུ་ཞུ་ནས་སྤོ་བརྟན་ཏུམ་དེ་ཉིད་འདྲ་བ་རེད། འོ་དེ་རེད་བ། ང་ཚོ་འདི་བྱེད་རྒྱུ་དང་ཟ་ཚོ་ཆུ་དགོས་ཆུ་གཅིག་བྲེལ་ཚར་ཞིང་ཨ་ནི་དཔེ་ཁ་པོ་ཆགས་ཚར་རེད། རྒྱུན་ནས་ཟ་ཚོ་ཟ་མེད་པ་ཆགས་ཀྱི་རེད། ཆུ་ཚོད་དེ་གཅིག་པ་རེད། ད་ཆུ་ནང་ལ་འདབ་ཚོགས་དེ་ལོ་མང་པོ་ད་ཆུ་ནང་ལ་བསྡད་དེ་ནང་ལོགས་སྐམ་པོ་སྐམ་རྐྱང་རེད། ང་ཚོ་དཔེ་གསུང་ཆོས་ཐེངས་མ་མང་པོ་ཞུས་པས་ནམ་རྒྱུན་རྟག་པར་རེ་བཞིན་དཔེ་ཆའི་བསྙེན་བཀུར་བརྒྱབ་དཔེ་ཆ་དེ་འཚོལ་བྱས་ཏེ་དཔེ་ཆ་མཉམ་དུ་ཞིབ་བྱས་བསྡད་པ་དེ་འདིའི་ཤེས་རྒྱུད་ནང་ལ་དཔེ་སྐམ་པོ་སྐམ་རྐྱང་ཆུ་དུས་སུ་བྱས་སྡོད་ད་ད་ཆུ་དུས་ནས་མ་བྱུང་། ཁྱོད་དཔེ་གཅིག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ནས་དཔེ་ཆ་སྟོན་ན་ད་ག་ལ་མི་ཞིག་ཁྲིད་ད་ག་ལ་མི་ཞིག་ཅེས་ལམ་རིམ་གྱི་ཁྲིད་ཞུ་དུས་བྱས་ཏེ་ཁྱོད་སེམས་གདོང་ནང་བཞིན་བྱས་ནས་སྡུག་པོ་རྒྱུན་ནས་འགྲོ་ཡ་མེད་འཇོན་ཏེ་སྙན་པོ་ཆོས་རྒྱུ་མེད་འཇོན་ཏེ་ཁྱོད་ཐབས་སྡུག་རེད་ཅེས་ང་ཚོ་ལབ་ཀྱི་ཡོད་པ། འོ་དེ་དེ་ཞིག་དོ་ར་འབའ། འོ་དུ་ཟེར་རེད། དེ་དང་ང་ཚོ་ཟ་ཚོ་ཆུ་ཁུར་ད། དེ་འདྲའི་དེ་གི་མ་བྱས་ཤིང་། འོ་ད་དུ་ཟེར་ན་བཟོད་པ་དེ་ལ་གསུམ་འདུག་གོ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གཅིག་བྱས། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་གཅིག་བྱས། ཨ་ནི་གནོད་བྱེད་ནས་ཡང་ཇི་མི་སྙམ་པའི་བཟོད་པ་ཟེར་མི་འདུག་གསུམ་ཡོང་གི་འདུག་གོ། འོ་དེ་གས་ང་ཚོ་ཟ་ཚོ་ཟེར་ཤིང་ཁོ་ཕར་དབྱེ་འབྱེད་དེ་གས་སོ་སོ་ཧ་གོ་ལེ་བྱས་འདི་འདི་རེད་ཟེར་ཨ་ནི་སྡུག་རུས་དེ་ལྟ་དོན་དེ་གལ་ཆེན་པོ་རེད། ད་འདི་མ་འདུག་ག་ལས་ཟེར་ཞུ་ཨ། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་རྣམས་ཀྱི་ཡིད་བདེར་མི་འགྱུར་བ། དེ་བཞིན་སེམས་ཅན་གནོད་པ་བྱེད་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ་ཞེས། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ་ཞེས་འདོད་པ་རྣམས་ཀྱི་ཡིད་བདེར་མི་འགྱུར་བ་གསུངས་པ་ལྟར། དཔེར་ན། དཔེར་ཆ་བཞག་ན་ང་ཚོའི་གཟུགས་པོ་ལ་ཡང་མེ་ཅིག་འབར་ཏེ་ཡོད་ན། ད་ལྟ་སོ་སོའི་རྐང་པ་རེད་ལག་པ་རེད་མགོ་རེད་དོ་གང་རུང་ཅིག་ལ་མེ་འབར་བྱས་ཡང་ཚིག་རིམ་པས་རིམ་པས་ཡང་ཚིག་འགྲོ་གི་ཡོད་ན། འདོད་དེ་གཅིག་གི་ཅོག་ཙེ་སྒང་ལ་ཡང་གཅིག་ཁ་ལག་ཞེ་པོ་ཅིག་བསྒྲིགས་པའི་ཟ་རྒྱུ་འཐུང་རྒྱུ་ཞེ་པོ་ཅིག་དཔེ་མཆོད་དང་མཆོད་ཟེར་ནས་ཨུ་ཚུགས་རྒྱག་ག་ཟེར་ནས་ལས་ཁ་ལག་ཟ་ཟ་ཟ་བསམ་བློ་རྩ་བ་ཉིད་ནས་ཡོང་གི་མ་རེད་པ། ག་རེ་ཟེར་ན་ད་ལྟ་གཟུགས་པོ་ལ་ནི་མེ་འབར་ཟེར་རྒྱུ་དེའི་གཅིག་ཞེད་སྣང་དངངས་སྐྲག་ཟེར་ནའི་འདྲ་སྡུག་བསྔལ་ཟེར་ནའི་འདྲ་དེ་ཨ་ལས་གནས་སྐབས་ལ་ཁ་ལག་དེ་ཕར་བཞག་རྗེས་དེ་གསོད་ཡག་རྩིས་རྒྱག་གི་རེད་མ་གཏོགས་གཅིག་གིས་ཁ་ལག་ལ་ཡེངས་བྱས་བསྡད་རྗེས་ཕ་གིའི་མེ་འབར་ཡག་དང་གཟུགས་པོ་ག་ཚད་ཚིག་འགྲོ་གི་ཡོད་ནའི་ལས་དུ་སུ་གཡུག་ཤོག་ཟེར་འདི་ཡོང་གི་མ་རེད་པ་ཟེར་གྱི་ཡོད་ད། ཇི་ལྟར་ཟེར་ན་དཔེར་ན་ཟེར་གྱི་ཡོད་ད། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ་ཞེས། འདོད་པ་རྣམས་ཀྱི་ཡིད་བདེར་མི་འགྱུར་བ། འདོད་པའི་ཡོན་ཏན་གཅིག་ཅི་ཙམ་པས་གཅིག་ག་ཚད་བརྗོད་པ་ནི་ལས་དེ་ལ་ཡིད་བདེ་ཡོང་གི་མ་རེད་པ། བདུན་ལྡན་ཁ་ལག་ཅིག་བསྒྲིགས་པའི་ཁ་ལག་དཔེ་ཅིག་རྒྱ་ཚའི་ལེའུ་18་བསྒྲིགས་ཨ་ནི་མཆོད་དང་མཆོད་བྱས་ནས་ཨུ་ཚུགས་ཀྱིས་ཨ་ཚུར་ཕྱོགས་དེ་གཅིག་བཞག་པའི་ཁྲམ་སྙིང་གསུམ་དང་ཞལ་དོ་སྙིང་གསུམ་དེ་ག་ལ་གང་ཐུབ་ཅིག་ཡོད་པ་བྱས། དེ་རིང་བརྗོད་པ་ཞབས་ཕྱི་ཞུ་ཉིན་ཆེད་འདི་མང་པོ་བརྗོད་པ་ཆ་བཞག་ན་ལས་ལུས་ལ་ཡང་ཅིག་མེ་འབར་ནས་ན་ཚས་གདུང་ནས་དཀའ་ངལ་ཞིག་འཕྲད་བྱས་བསྡད་ཤག་དེ་དེ་འཕྲད་ཡོང་དུས་འདིའི་བསམ་བློ་ནང་ལ་ཡང་ཚུར་འགུལ་སྐྱོད་ཐེབས་འོང་། ག་རེ་ཟེར་ན་ལུས་ཀྱི་སྡུག་བསྔལ་གྱིས་སེམས་ནང་ལ་ཡང་མ་སྐྱིད་པ་ཞིག་དྲན་བྱས་སེམས་ཀྱི་བདེ་སྐྱིད་དེ་བཅོམ་གྱི་འདུག་བ། ལུས་ལ་ཅིག་ནད་ན་ཚས་མཚོན་པའི་ཅིག་དཀའ་ངལ་ཞིག་འཕྲད་ཡོང་དུས་ཨ་ནི་བསམ་བློ་ནང་ལ་ཡོད་དེ་འདུག་གི་དེ་འདྲའི་གི་སྣང་བ་སྐྱིད་པོ་དེ་ཕར་བརླག་བྱས་ཨ་ནི་ཅིག་མ་སྐྱིད་པ་ཞིག་བྱས་སྡོད་ཡག་གི་དེ་འདྲའི་གི་སྡུག་བསྔལ་ཅིག་དྲན་ཡོང་གི་འདུག་བ། ད་དེ་དྲན་ཚར་ཙང་ཨ་ནི་དེ་རྒྱལ་སྲས་ལེ་བུ་18་ཟེར་པའི་འདོད་པའི་ཡོན་ཏན་ག་འདྲས་དེ་གཟུགས་སྒྲ་དྲི་རོ་རེག་བྱའི་ཡོན་ཏན་ག་འདྲས་བྱུང་བ་ཡིན་ན་དེ་ལ་ལོངས་སྤྱོད་ཡག་གི་བསམ་བློ་དེ་རྩ་བ་ཉིད་ནས་འཁོར་གྱི་མ་རེད་པ་ཟེར་གྱི། ཨ་ནི་སྔོན་ལ་ཡང་ང་ཚོ་ཅིག་མགོ་རེད་རྐང་པ་རེད་ལག་པ་རེད་དེ་འདྲས་ལ་ཡང་མེ་ཤོར་དེ་འདྲ་འདྲ་དེ་འདྲས་ཀྱི་ཅིག་ཛ་དྲག་དངངས་སྐྲག་བྱས་ནས་ད་ལྟ་ཐུག་དུས་དེ་ཕར་མེད་པ་བཟོ་ཡག་ཐབས་ཤེས་གཏོང་གི་རེད་པ། ཨ་ནི་ལྟོ་ཆས་ཟས་ཆས་ལྷོད་ལྷོད་བྱེད་བསྡད་ཀྱི་མ་རེད་པ་ཟེར་གྱི་ཡོད་ད། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་རྣམས་ཀྱིས་ཡིད་གདུང་མི་འགྱུར་བ་བྱས། དཔེ་དེ་བཞིན་དུ་བྱས་ནས་ད་དཔེ་དེ་བཞིན་འདི་དཔེ་བྱས། འོ་འདི་དཔེ་བྱས། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། ད་སེམས་ཅན་ལ་གནོད་པ་བྱས་ང་ཚོས་ཅིག་སོ་སོ་ཡོད་ཅིག་ད་སེམས་ཅན་ཟེར་དུས་གོ་ཧེ་མ་ང་སེམས་ཅན་དེ་ག་རེ་བརྩི་ཆོག་རེད་བ། དེ་མ་ཡིན་པའི་ང་ཚོ་ཅིག་ག་ཚོད་རེད་ད་ཅིག་ལུང་པ་ཡས་མས་དང་གྲོང་པ་ཡས་མས་དང་ཅིག་ཚོ་བ་ཚང་མ་ཚོ་བ་ཚང་མ་ནང་ཚང་ད་ག་ས་ག་ལ་བརྩི་ཆོག་གི་རེད་བ། ད་ག་ན་སོ་སོ་མ་གཏོགས་པའི་ཨ་ནི་འཚོ་བ་སྐྱེལ་སྡོད་མཁན་གྱི་གསོན་པོ་སྡོད་མཁན་གྱི་ད་གང་ཟག་རིགས་མཐའ་དག་རེད་བ། སེམས་ཅན་ཞེས་འདུག་སེ་བརྩི་ཆོག་གི་ཡོད་རེད་བ། འོ་ད་དེ་གས་ལ་ཡང་གནོད་པ་སྐྱེལ་གྱི་བསྡད་པ་ཡིན་ན། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་དགྱེས་ཡག་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། དུས་ནི་ཐུགས་དགྱེས་ཡག་ཡོད་མ་རེད། ཕྱོགས་གཅིག་ནས་སེམས་ཅན་ལ་གནོད་པ་སྐྱེལ། ཕྱོགས་གཅིག་ནས་དཔེ་ཆོས་ཞེ་པོ་བྱེད་ཀྱི་ཡོད་བྱས་ནས་བླ་མ་ཐུགས་མཉེས་ཡག་དང་སངས་རྒྱས་ཐུགས་མཉེས་ཡག་དང་དེ་ཡོང་གི་མ་རེད། དཔེར་ན་ང་ཚོ་ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་ཟེར་བཟོ་ཅིག་རེད་པ། དེ་ནས་ཅིག་གཙང་པོ་ནང་ལ་ཡར་བྲག་སུ་དང་དེ་འདྲ་གཡུག་བྱས་ཉ་ཡར་ཟིན། ཨ་དོན་དུ་དེ་ཕར་སོང་སྟེ་བཅད་བྱས་ཁྱི་ལ་སྦྱིན་པ་བཏང་ནས་ཁྱི་ལ་དེ་གྲོད་ཁོག་རྒྱག་གི་རེད། ཁྱི་ལ་ཤ་ཟ་རག་གི་རེད། དེ་ཉའི་སྲོག་བཅད་སོང་བ། དེ་བྱང་ཆུབ་ཀྱི་ལས་ཀྱི་སོ་ཤི་རེད་འདུག་བ། གཅིག་ལ་ཕན་ཐོགས་ཀྱི་ཡོད་དེ་གཅིག་ལ་གནོད་སྐྱེལ་སོང་བ། དེ་ཆོས་ཅང་མི་འདུག་བ། དེ་བཟོ་ཡ་བྱས། སངས་རྒྱས་ལ་ཡང་མཆོད་པ་ཕུལ་ཅིང་ང་ཚོ་མ་ཎི་དམིགས་བརྩེ་མ་བསགས་ཞེ་པོ་ཅིག་བྱེད་ག་བྱས་ནས་ལས་སེམས་ཅན་ལ་སྡུག་པོ་དེ་སེམས་ཅན་ལ་གནོད་པ་སྐྱེལ་གྱི་དེ་ནི་ཨ་ནི་སངས་རྒྱས་ཐུགས་དགྱེས་ཡག་ཐབས་བསྡད་ཤོག་མ་རེད་གསུངས་པ་རེད། རྩ་བ་ཉིད་ནས་བསྡད་ཤོག་མ་རེད། དཔེར་ན་ང་ཚོ་བསམ་བློ་གཏོང་ན་ཡ། སོ་སོའི་ཅིག་གི་བུ་དེའི་ཨ་མ་དེ་ལ་ཡང་ཅིག་ད་དོ་ཅིག་ཞལ་ལག་རྒྱག་གོས་ལོག་དེ་ནས་སྤྲད་ཅིག་ཞབས་ཕྱི་ཞེ་པོ་ཅིག་ཞུས། བུ་དེ་ཨ་མ་དེ་ལ་ཡང་བུ་དེ་ལ་གང་སྡུག་སྡུག་བྱེད་ཀྱི་དེ་ནི་ཨ་ནི་ཨ་མ་སྐྱིད་པོ་ཡོང་ཡ་མེད་པ། ག་རེ་ཟེར་ན་ཨ་མ་དེ་བསམ་བློ་ནང་ལ་ཡང་ཉིན་མཚན་དུས་རྒྱུན་དུ་དྲན་བསྡད་ཡག་དེ་བུ་དེ་མ་གཏོགས་ཡོད་མ་རེད། ཨ་ནི་བུ་དེས་ཅིག་ང་ཚོ་ལྟ་སྟངས་ངན་པ་དེ་འདྲ་ཅིག་བྱས་སྡུག་པོ་དེ་དཔེ་ཅིག་ཁ་རྡུང་བཏང་ཅིག་མིང་འདོགས་བཏང་འདྲ་མ་འདྲ་བྱས་དེ་འདྲ་བྱེད་ཀྱི་བསྡད་ན་ཨ་མ་ག་ཚད་དཔེ་ལེགས་བཤད་ག་ཚད་ཡག་པོ་བྱེད་ག་ཟེར་ན་ཨ་མ་སེམས་སྐྱིད་པོ་ཡོང་ཡ་ཡོད་མ་རེད་ད། ད་ཨ་མ་སེམས་སྐྱིད་པོ་ཡོང་ཡ་དེ་ཨ་མ་ཁོ་རང་ལ་ཡ་དེ་འདྲ་བྱས་པ་དང་བུ་ལ་དེ་འདྲ་བྱས་པ་གཉིས་བྱས་ན་བུ་ལ་ཅིག་དཔེ་ཡག་པོ་བྱས་པ་ན་ཨ་མ་སེམས་སྐྱིད་པོ་ཡོང་གི་རེད། ཨ་མ་ཁོ་རང་ལ་མ་བྱུང་ནས་ད་ཨ་མ་སང་དེ་ཤ་ཚ་དེ་ཚེ་ཤོར་ད། དངོས་གནས་རེད། ཨ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་དོ། ཨ་མ་ཁོ་རང་ལ་ཅིག་ཕི་ནས་ལྟོ་ཆས་སྤྲད་གོས་ལོག་སྤྲད་ཡག་པོ་ཞེ་པོ་རང་མ་བྱུང་ནས་ཨ་མ་ཁོ་རང་ལ་མ་སྐྱེས་དེ་འཇོག་གི་ཅིག་ཚེ་འདི་ལ་ད་ཅིག་ལས་དེ་འདྲས་འབྲས་དེ་འཇོག་གི་ཤ་ནས་མ་ཆད་འཇོག་གི། ད་ཤེས་ཤེས་པོ་དང་ཁྲག་ཕྲུ་གུ་ཟེར་སོགས་ཅིག་ཐུགས་སུ་མ་འབྲས་དེ་འཇོག་གི་བུ་དེ་ལ་ཡང་མི་གཞན་པ་ཅིག་གིས་ཡག་པོ་རེ་བྱས་ན་ཨ་མ་སེམས་སྐྱིད་པོ་ཞེ་པོ་ཅིག་ཡོང་གི་རེད་པ། སངས་རྒྱས་བཅོམ་ལྡན་འདས་དེ་ཨ་མའི་གཟུགས་རེད། སེམས་ཅན་ཐམས་ཅད་དེ་དེའི་བུ་དེའི་གཟུགས་རེད། སངས་རྒྱས་ཐུགས་མཉེས་དང་མ་མཉེས་ཟེར་དེ་ག་པར་ཡོང་དགོས་ཟེར་ན་སེམས་ཅན་ལ་ཡག་པོ་བྱས་ཐམས་པའི་དེའི་ཐུགས་ཡོད་རེད་གསུངས་པ་རེད། སེམས་ཅན་ལ་ཡག་པོ་བྱས་ན་སངས་རྒྱས་ཐུགས་མཉེས་ཀྱི་རེད། བླ་མའི་ཐུགས་མཉེས་ཀྱི་རེད། དགེ་འདུན་ཐུགས་མཉེས་ཀྱི་རེད། ཆོས་སྐྱོང་སྲུང་མའི་ཐུགས་མཉེས་ཀྱི་རེད། སེམས་ཅན་ལ་ཡག་པོ་མ་བྱས་ཟེར་བའི་གཞུག་གུ་བླ་མ་ཐུགས་མཉེས་ཡ་བསྡད་ཤོག་བླ་མ་ཐུགས་མ་མཉེས་ན་དགེ་འདུན་ཐུགས་མཉེས་ཤེས་ཡ་བསྡད་ཤོག་མ་རེད། བླ་མ་དང་དགེ་འདུན་གཉིས་ཐུགས་འཁྲུག་ཚར་སོང་ན་ཆོས་སྐྱོང་སྲུང་མ་ཐུགས་མཉེས་བྱས་བསྡད་ཡ་ག་པར་ཡོད་རེད། ཡོད་མ་རེད་པ། ཆོས་སྐྱོང་སྲུང་མའི་ཐུགས་མཉེས་ཨ་ནི་གྲོགས་འཕྲིན་ལས་མཛད་ཀྱི་མ་རེད། གྲོགས་འཕྲིན་ལས་མཛད་རྒྱུ་ཕར་བཞག་ནས་ཨ་ནི་གྲོགས་ཚར་བཅད་ཟེར་ས་ཚར་བཅད་རེད། དངོས་གནས་རེད། དེ་སོ་ད་སེམས་ཅན་ལ་གནོད་པ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། སེམས་ཅན་ལ་གནོད་པ་བསྐྱལ་ཚར་ན་སངས་རྒྱས་ཐུགས་མཉེས་ཀྱི་ཟེར་ཏེ་དེ་ཡོང་ཡ་བསྡད་ཤོག་རྩ་བ་ཉིད་ནས་བསྡད་ཤོག་མ་རེད་ད། ང་ཚོ་གཏམ་དཔེ་ཡོད་པ། དགོན་པའི་ཁྱི་ལ་ཞུས་ན་བླ་མའི་ཐུགས་ལ་ཕོག་ཡོང་ཟེར་ཟེར་བ། ཕའི་ཞུ་ས་བླ་མ་མ་རེད། ཁྱིའི་གཟུགས་པོ་ལ་ཞུས་པ་ད། རེད་དེ་ཁྱི་དེ་བདག་པོ་བཟུང་བྱས་གཅིག་པའི་བདག་པོ་སྤྲད་དེ་ནི་དེ་བླ་མ་སོང་ཙང་ཨ་ནི་བླ་མའི་ཡོ་ཐུགས་ལ་ཕོག་འགྲོ་ད། ང་ཚོས་སེམས་ཅན་ལ་གཅིག་ཞུས་སེམས་ཅན་ལ་སྡུག་པོ་བཏང་སེམས་ཅན་ལ་གཅིག་པའི་གཅིག་དཀའ་ངལ་སྤྲད་དེ་འདྲ་བྱེད་ཀྱི་བསྡད་ན་ཨ་ནི་ཕོག་ས་དེ་སུ་ཕོག་གི་རེད་ཟེར་ན་ཨ་ནི་སངས་རྒྱས་ཀྱི་ཐུགས་ལ་ཕོག་གི་རེད་གསུངས་པ་རེད། དེ་རེད། ད་སངས་རྒྱས་ཐུགས་ཁྲེལ་གྱི་རེད། སངས་རྒྱས་ཐུགས་མ་བདེ་བ་ཡོང་གི་རེད། སངས་རྒྱས་ཐུགས་ལ་ཕོག་གི་རེད་ཟེར་དེ་ག་ཟེར་གྱི་རེད་ཟེར་ན་སངས་རྒྱས་ལ་གྱོང་རག་གི་རེད། སངས་རྒྱས་མ་སྐྱིད་པ་བྱེད་རེད་ཟེར་ན་དེ་ཟེར་གྱི་ཡོད་མ་རེད་པ། ག་རེ་ཟེར་ན་སོ་སོའི་མི་ཚེ་ཤོར་གྱི་རེད་ཟེར་ནས་འོ་ད་དེ་ཟེར་གྱི་ཡོད་ད། སོ་སོའི་མི་ཚེ་འགྲོ་སྟངས་ཤོར་གྱི་རེད། གཟབ་གཟབ་མ་བྱས་ན་སོ་སོའི་མི་ཚེ་འགྲོ་སྟངས་ཤོར་གྱི་རེད་ཟེར་ནས་འོ་ད་དེ་ཟེར་གྱི་ཡོད་པ། བྱས་ཙང་ང་ཚོས་ད་སངས་རྒྱས་ཐུགས་མཉེས་ཡག་ཟེར་ན་ཡང་འདྲ། སྐྱེ་བ་ཕྱི་མ་སོ་སོའི་བདེ་སྐྱིད་སྒྲུབ་ཡག་ཟེར་ན་ཡང་འདྲ། བླ་མ་དགེ་བའི་བཤེས་གཉེན་རེད། ཆོས་སྐྱོང་སྲུང་མ་རེད། དེ་ཚོ་ཕར་ཐུགས་མཉེས་པོ་བྱས་ནས་གྲོགས་འཕྲིན་ལས་མཛད་ཡག་ཟེར་དུས་གཅིག་ལ་ཡོད་དེ་འདིར་ག་ཅིག་འདུག་ཟེར་ན་སེམས་ཅན་ལ་ཡག་པོ་བྱེད་ཀྱི་འདུག་ཟེར་བ། ད་སེམས་ཅན་ཟེར་དུས་སོ་སོའི་མགོ་རིང་ལ་མར་མཚོན་པའི་དཔེར་ན་སོ་སོའི་ཁྱིམ་ཚང་ཁྱིམ་པ་མི་ནག་པ་ཅིག་མར་ཆ་བཞག་ན་སོ་སོའི་བཟའ་ཟླ་ཡིན་ཕྱིན་བུ་ཕྲུག་ཡིན་ཕྱིན་གྲོང་པ་ཡས་མས་ཡིན་ཕྱིན་ནས་ཕྱིན་གང་ཟག་གང་ཟག་རིགས་མཐའ་དག་སྲོག་ལྡན་གྱི་རིགས་མཐའ་དག་དབུགས་གཏོང་མཁན་ཡོད་པའི་རིགས་མཐའ་དག་ལ་ང་ཚོས་ཡག་པོ་བྱེད་དགོས་ཀྱི་རེད། སེམས་ཅན་ཟེར་དུས་གཅིག་ཡིན་གཅིག་མིན་གཅིག་གིས་གཅིག་རྐང་ལག་བཞི་ཡང་གཏུག་བྱས་འགྲོ་སྟངས་ཀྱི་དུད་འགྲོ་ཆེ་ནས་མ་གཅིག་སྤུ་སྐྱེས་དེ་ཉིད་དེ་འདྲའི་དགོས་མ་རེད། གང་ལྟར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། དེ་ནང་ལ་མི་ཡོད་རེད། ལྷ་ཡོད་རེད། ལྷ་མ་ཡིན་ཡོད་རེད། དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད། དུད་འགྲོ་ཡོད་རེད། དེ་གང་ག་ཡང་ཚུད་བསྡད་ཀྱི་ཡོད་རེད་པ། དེ་ག་ལ་ཡག་པོ་བྱེད་དགོས་ཀྱི་རེད། དེ་ག་ལ་གང་སྡུག་སྡུག་བྱས་དཔེ་རྒྱག་སུ་བསྟན་བྱས་ཏེ་ག་དུས་ཡིན་ནའི་དེ་ག་ལ་གནོད་པ་སྐྱེལ་མ་ཐུབ་པ་བསྡད། ཚུར་ཕྱོགས་དེ་དཔེ་ཆོས་ཞེ་པོ་བྱས་ཤིང་ང་སྟོང་མཆོད་དཀར་ཞུ་འབུམ་མཆོད་དཀར་ཞུ་ག་ཚད་ཟེར་ག་བྱས་ན་ལས་དེ་སྟོང་པ་རེད་གསུངས་པ་རེད། སྟོང་པ་སྟོང་རྐྱང་རེད། ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་བའི་ས་དེར་ད། ཆོ་རྒྱུན་ནས་མ་བྱུང་བ་རེད་གསུངས་པ་རེད། འོ་དེ་རེད་ད། ད་ང་ཚོ་རང་གི་བུ་དེ་ལ་བསམ་སྟངས་དང་འགྲིག་གི་འདུག་ཨ། བུ་དེ་ལ་ཡག་པོ་ཞིག་བྱས་ན་ཨ་མ་དགའ་གི་འདུག་ཞེ་པོ་དགའ་གི་འདུག་སྤུ་གུ་དེ་ཅིག་ང་ཚོ་དངུལ་དེ་གོས་ལོག་དེ་ཁོ་ལ་གཏོང་དེ་ཁོ་ལ་སློབ་གསོ་ཡག་པོ་དེ་ཁོ་ལ་བྱམས་པོ་བྱེད་འདྲ་བྱས་ན་ཨ་མ་དགའ་པོ་ཞེ་པོ་ཅིག་ཡོང་གི་རེད་པ། དེ་ནང་བཞིན་བྱས་ན་སེམས་ཅན་ལ་ང་ཚོས་ཤ་ཚ་བརྩེ་དུང་བཅངས་ནས་ཡག་པོ་བྱེད་ཉིན་ན་ཨ་ནི་སངས་རྒྱས་ཐུགས་མཉེས་པོ་ཡོང་གི་རེད་གསུངས་པ་ད། ད་སངས་རྒྱས་ཐུགས་མཉེས་པོ་བྱུང་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་སོ་སོའི་མི་ཚེའི་འགྲོ་སྟངས་དེ་ཡག་ཐག་ཆོད་ཡོང་གི་རེད། ཚེ་འདི་མི་ཚེ་དཔེ་མི་དགྲ་འདྲེ་སྐྱེས་ནས་མ་འདྲེ་ཚེ་ཚེ་རིང་པོ་ནད་མེད་པ་སེམས་སྐྱིད་པོ་དགེ་སྦྱོར་ལམ་ལ་འགྲོ་པོ་ཡག་པོ་ཅིག་གི་ཐོག་ནས་ཤི་ཐུབ་ཀྱི་རེད། ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ང་ཚོ་ཅིག་ཡང་ཡག་པོ་ཅིག་ལ་ཕར་སྐྱེ་བ་ལེན་འགྲོ་ཧ། དཔེ་མི་སྲིད་ཡག་པོ་ཞིག་ལ་སྐྱེ་བ་ལེན་འགྲོ། དངོས་གནས་ང་ཚོ་དཔེ་བདེ་སྐྱིད་དཔེ་100%་དཔེ་ས་ཡི་རྒྱབ་ས་གཏན་འཁེལ་ཚར་རེད། སེམས་ཅན་ལ་ཡག་པོ་བྱས་ན། ད་སེམས་ཅན་ལ་གནོད་པ་བྱས་ཚར་ན་ཨ་ནི་ཐུགས་རྗེ་ཆེ། སངས་རྒྱས་བཅོམ་ལྡན་འདས་དེ་གི་ཐུགས་དགྱེས་ཡག་ད་ཐབས་བསྡད་ཤོག་མ་རེད། ཐོབ་ཚར་རེད། རྒྱུ་ནི་ཡོང་བ་བསྡད་ཤོག་མ་རེད། ཅི་ཡོང་བསྡད་ཤོག་མ་རེད། ད་དེ་ཚོ་སེམས་ལ་བཞག་དགོས་ཀྱི་ཡོད། ད་དེ་ཚོ་དངོས་གནས་བསླབ་བྱ་ཡག་པོ་ཞེ་པོ་སྐྱོན་ཡོང་གི་འདུག་དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། ཅེས་ཐུགས་རྗེ་ཆེ་ཐུགས་དགྱེས་པའི་ཐབས་རྩ་བ་ཉིད་ནས་ཡོད་མ་རེད། དེ་བས་བདག་གིས་འགྲོ་ལ་གནོད་བྱས་པའི། ད་རྒྱུ་མཚན་དེ་འདྲས་སོང་ཙང་རྒྱུ་མཚན་དེ་སོང་ཙང་དེ་བས་དེའི་ཕྱིར་ན། ད་ངས་ཅིག་སྐྱེ་བ་ཐོག་མ་མེད་པ་ནས་ད་སེམས་ཅན་ལ་གནོད་པ་ཞེ་པོ་བསྐྱལ་ཤག་སྲོག་བཅད་ས་སྲོག་བཅད། མགོ་སྐོར་བཏང་ས་མགོ་སྐོར་བཏང་། ཅིག་བི་བརྙས་བཅོས་བྱེད་ས་བརྙས་བཅོས་བྱེད། སྟེགས་རྩིས་བྱེད་ས་སྟེགས་རྩིས་བྱེད། འདུག་ཕྱིན་ད་དངོས་གནས་ངས་སེམས་ཅན་ལ་ཡང་ཞེ་པོ་ཅིག་གནོད་བསྐྱལ་ཤག་ཐུབ་ཚོད་བཏང་ཤག་པའི་སྲིད་དོ་མེད། ད་དགོངས་དག་ཐུགས་བདེན་སྡིག་པ་ཞེ་པོ་ཅིག་བསགས་ཤག་བསམ་བསམ་གྱི་དེ་འདྲའི་གི་བསམ་བློ་བཏང་དགོས་ཀྱི་རེད་གསུངས་པ་རེད། ག་རེ་ཟེར་ན་སེམས་ཅན་ལ་གནོད་པ་བསྐྱལ་བ་དང་སངས་རྒྱས་ལ་གནོད་པ་བསྐྱལ་བ་གཉིས་གཅིག་པ་རེད་འདུག་ག་བུ་དེ་ལ་གནོད་པ་བསྐྱལ་བ་དེ་དང་ཨ་མ་དེ་ལ་གནོད་པ་བསྐྱལ་བ་གཉིས་གཅིག་པ་རེད་འདུག་ག་གཞུ་ས་བུ་ལ་གཞུས་པ་རེད། བུའི་གཟུགས་པོ་ལ་གཞུས་པ་རེད་དེ། ཕ་གིར་ན་ཚ་དེ་ཨ་མའི་སེམས་ལ་མཉམ་དུ་ན་འགྲོ་གི་འདུག་ག་ཨ་མའི་གཟུགས་པོ་ལ་དེ་ན་ཚ་ཅང་གཏོང་གི་ཡོད་མ་རེད་དེ། ཨ་མའི་སེམས་ལ་ན་ཚ་བཏང་འགྲོ་གི་འདུག་ག་དེ་ནང་བཞིན་སེམས་ཅན་ལ་གནོད་པ་བསྐྱལ་གྱི་དེ་ནི་སངས་རྒྱས་ཀྱི་ཐུགས་ལ་ཕོག་འགྲོ་གི་ཡོད་རེད་བ། སངས་རྒྱས་ཀྱི་ཐུགས་མ་བདེ་བ་ཆགས་འདུག་སངས་རྒྱས་ཐུགས་ཁྲེལ་ཡག་པོ་མི་འདུག་ག་ཨ་ནི་སོ་སོ་ལམ་འགྲོ་མ་འཇུག་པ་དེ་ཚོ་གང་ག་ཡོང་གི་འདུག་འོ་དེ་རེད། དཔེར་ན། ང་ཚོ་ལུང་པའི་ནང་ལ་བསྡད་བཞག་དུས་སོ་སོ་ཡག་པོ་བྱེད་དགོས་རེད། སོ་སོ་ཡག་པོ་མ་བྱས་པ་བྱས་ན་ཡག་པོ་མ་བྱས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ལབ་ཡོང་དུས། ཨ་ནི་ལུང་པའི་ནང་ལ་མི་གང་གས་སོ་སོ་ལ་ཡིད་ཆེས་ལབ་ཀྱི་རེད་ཟེར་ནས་སྐད་ཆ་འདི་བཤད་ཀྱི་ཡོད་རེད་པ། ཐུགས་ཁྲེལ་འགྲོ་གི་རེད། ལུང་པའི་ནང་ལ་མི་དེ་གས་ཡིད་ཆེས་ལབ་པ་ག་རེ་རེད། ཁོས་ཡིད་ཆེས་ལབ་ནས་ལ་མ་ལབ་ནས་མ་ལབ། ཁོས་ཡིད་ཆེས་བྱས་ནས་ང་གཟུགས་པོ་ཆེ་ནས་འགྲོ་གི་མི་འདུག་ཤ་རྒྱགས་ནས་འགྲོ་གི་མི་འདུག་གཟུགས་པོ་བདེ་ནས་འགྲོ་གི་མི་འདུག་མ་ཤི་གོང་ནས་ཕན་གྱི་མི་འདུག་ཟེར་ན། ལུང་པའི་ནང་ལ་མི་མང་པོ་ཅིག་གིས་ཁྱོད་ཡིད་ཆེས་ལབ་ཁྱོད་མ་དགའ་བ་ཆགས་ཟེར་ན་ཁྱོད་དོན་དག་མང་པོ་ཞིག་སྒྲུབ་ཡ་མི་འདུག་སོ་རེ་ག་འགྲོ་ག་ཕྱིན་ན་ལས་ང་མེད་ཀྱང་ཉག་ཟིག་འདུག་ཁོ་ཡོད་ན་ལས་ང་མེད་ཟེར་འདུག་དཔེར་ན་སོ་སོ་ལ་ཡང་ཅིག་རྒྱུ་ཅིག་ལགས་སོ་ད་འདྲ་ཅིག་ཅ་ཐང་པོ་རེ་ཆགས་རྗེས་ད་ང་ཚོ་གྲོང་པ་ཡས་མས་ས་འདུག་སེ་རེད་བ། མཚམས་མཚམས་ཕར་ཡ་མཚམས་མཚམས་ཚུར་ཡ་འདུག་སེ་རེད་མ་གཏོགས་ཅིག་གིས་གྲོང་པ་འདུག་སེ་མི་ཚེ་འདུག་སེ་སྐྱེལ་རྒྱུ་རེད་བ། མི་ཚེ་ཁོ་འདུག་སྐྱེལ་རྒྱུ་རེད་བ། དེ་ལས་ཁུངས་ན་ལས་འདུག་སེ་རེད། རྒྱལ་སྒོ་ཕན་ཚུན་ལས་འདུག་སེ་རེད། རྒྱལ་སྒོ་དེ་མེད་དུས་ཁ་ཅིག་རྒྱལ་སྒོ་གཞན་པ་ནས་ཚུར་ཡ། ཡང་རྒྱལ་སྒོ་གཞན་པ་དེ་མེད་དུས་ཁ་ཅིག་རྒྱལ་སྒོ་དེ་ནས་ཕར་ཡ། ཆེ་ས་རྒྱལ་སྒོ་ཡིན་ཕྱིན་ནས་ཞིག་འདུག་ཞིག་ཨ་ནི་ང་ཚོ་ཁྱིམ་ཚང་ཆུང་ཆུང་ཞིག་འདུག་སེ་འཚོ་བ་སྐྱེལ་དགོས་ཀྱི་རེད་བ། ད་ལུང་པའི་ནང་མི་དེ་གི་གང་ག་སོ་སོས་མ་དགའ་བ་བཟོས། སོ་སོ་ལ་ཡང་མ་འཆམ་པ་ཅིག་དང་མ་དགའ་བ་ཅིག་བཟོས། དེ་བཟོས་ཚར་དུས་ཨ་ནི་སོ་སོ་ལ་དོ་དཀའ་ངལ་འཕྲད་ཡོང་དུས་མི་ལ་ཕར་རེ་ག་ཕྱིན་མིན་ཨ་ནི་ཁོས་རོགས་པ་བྱེད་ཀྱི་མ་རེད། དེ་བྱས་དུས་སོ་སོའི་དོན་དག་སྒྲུབ་ཡག་གནོད་ཡོང་གི་འདུག་བ། བྱས་ཙང་ཕར་གནོད་པ་སྐྱེལ། ཕར་ཁ་རྡུང་བཏང་། ཕར་ཞབས་ཞུ་སྤྲོད། མི་ལ་ཅིག་སྐད་ཆ་ངན་པ་དེ་འདྲ་བཟོས། ཅིག་མགོ་ཚོས་ལ་མ་ཐུབ་གང་ག་བཤད་བྱེད་ཀྱི་སྡོད་ཡ་དེ་ཁ་སུའི་མི་ཕར་ཕྱོགས་ལ་གནོད་པ་སྐྱེལ་མཁན་སུ་བྱེད་ཡ་དེ་རྒྱང་ཐག་རིང་པོ་བསམ་བློ་བཏང་དུས་སོ་སོར་གནོད་སྐྱེལ་གྱི་འདུག་སོ་སོའི་དོན་དག་སྒྲུབ་ཡག་གནོད་ཀྱི་འདུག་མི་གང་ག་སོ་སོར་ཡིད་ཆེས་བརླག་སོ་སོ་སྐྱོན་གཏོང་། ཡོད་མ་རེད། མི་དེ་ཁ་ལ་ལྟ་ཡ་མ་མི་དེ་ལས་སྡུག་པ་ཅིག་ད་ང་ཚོ་ལུང་པའི་ནང་ལ་ཡང་དྭ་ཕྲུག་བུ་ཕྲུག་བཟོ་དེ་ནི་མི་དེ་རེད་བྱས་ནས་ཨ་ནི་གང་གས་སྡུག་རང་བྱེད་བྱེད་དུ་ཡ་ཅིག་བྱེད་འདུག་དེ་འདྲས་ཅིག་ཆགས་ཚར་དུས་དུ་ཨ་ནི་དོན་དག་སྒྲུབ་ཡ་ཡོད་རེད་པས། མེད་པ། ཐ་ན་ཤེས་པས་ཅིག་ཁོས་དེ་རིང་ཕར་ལྷ་སར་འགྲོ་མཁན་ཡིན་ལ་ཁོས་རྒྱག་རེས་བྱེད་རེད། ཁྱོད་ག་པར་འགྲོ་མཁན་ཡིན་ཟེར། ང་ཅི་ཅི་མ་མ་ཅིག་འགྲོ་མཁན་ཡིན་ཟེར་ཅིག་ཁོ་ལྷ་སར་འགྲོ་མཁན་ཡིན་ཟེར་ཁོ་ལབ་ཀྱི་མ། ཡང་འདི་དང་མཉམ་དུ་ཕྱིན་པས་ནི་ཁོ་རྒྱག་རེས་བྱེད་ཀྱི་བསམ་ཅིག་མཉམ་དུ་འགྲོ་ཡ་རྩིས་ཁུར་གྱི། ད་དེ་འདྲས་ཅིག་ལ་ཁོས་རྒྱག་རེས་བྱེད་རེད་ཅིག་ཁོ་ཤར་ལ་འགྲོ་མཁན་ཡིན་ལ་ཁོ་ནུབ་ལ་འགྲོ་མཁན་ཡིན་ཟེར་གྱི་རེད། དེ་ཅི་ད་སོ་སོའི་དོན་དག་སྒྲུབ་ཡ་གནོད་ཀྱི་འདུག་ཕ་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་སོ་སོར་གནོད་སྐྱེལ་འདུག་མི་ལ་གནོད་སྐྱེལ་གྱི་འདུག་ཡ། ད་ང་ཚོས་དེ་རྒྱུན་ཤེས་ཀྱི་ཡོད་མ་རེད། ཕུགས་རྒྱང་རིང་པོ་བསམ་བློ་རྒྱུན་བཏང་འདུག་པ། ཁ་སང་ང་ཚོ་ཞུས་ཡིན་པ། མིག་བུ་དེ་ནང་བལྟས་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། ཏག་ཏག་རིང་པོ་བསམ་བློ་རྒྱུན་བཏང་ཐུབ་ཀྱི་ཡོད་མ་རེད། ད་ཁ་སང་མི་ལ་གནོད་པ་སྐྱེལ་བའི་སྐད་ཆ་རེད། སོ་སོ་དཔེ་ཞེ་པོ་ཅིག་དགའ་དགའ་ཆགས་ཆགས་ཕར་ཕྱོགས་གནོད་པ་སྐྱེལ་ཐུབ་ན། ད་དེ་ཡག་པོ་ཅིག་ཏག་ཏག་རིང་པོ་བསམ་བློ་གཏོང་དང་ཨ་ནི་སོ་སོ་གནོད་པ་སྐྱེལ་ཐུབ། ད་སོ་སོ་དོན་དག་མང་པོ་ཞིག་འགྲུབ་ཡག་མ་རེད། ཨ་ནི་ཐ་ན་གཞན་པ་ཕར་བཤད་ནས་སོ་སོའི་ཁྱིམ་ཚང་ནང་ལ་ཡང་མི་ཤི་རྐྱེན་ཆག་སོགས་བྱས་ཙང་གནས་ཚུལ་ཆེན་པོ་ཞིག་ལྷག་ཡོང་དུས་ལས་ཡོང་མཁན་ཡོད་མ་འཁོར་མཁན་ཡོད་མ་རེད། སུ་གང་གིས། ཡང་ན་སོ་སོའི་མི་མང་པོ་ཅིག་གནོད་སྐྱེལ་གྱི་དེ་ཙང་། ད་ཕར་དགའ་པོ་བྱེད་ཡག་པོ་བྱེད་ཤོག་ད་ནམ་རྒྱུན་དུས་རྒྱུན་དུ་དུས་ཤོད་དེ་སོ་སོ་ཕར་འགྲོ་གི་འདུག་ན་ལས་ཁོ་ཕར་ལྷ་སར་འགྲོ་མཁན་སུ་འདྲ་ཡིན་ན་ཁོས་སྐད་ཆ་དྲིས་ཀྱི་རེད། ག་པར་འགྲོ་མཁན་ཡིན་པ། ལྷ་སར་འགྲོ་མཁན་ཡིན་ན་ང་མར་འགྲོ་མཁན་ཡིན། མོ་ཊ་བསྡད་ཡོད། མཉམ་དུ་འགྲོ་ཟེར་ནས་ཨོ་དེ་དེ་ཡག་པོ་འདུག་ཡག་པོ་འདུག་ཨ་ནི་བདག་ལ་སྤྲོད་མ་དགོས་ཡང་ཐག་ཆོད་བྱུང་བ་ཁོ་ལུག་གི་རེད་ད། ང་ཚོ་མཉམ་དུ་འགྲོ་ས་ཆེ་ཁོ་དགའ་སྣང་ཞིག་རེད་བ། མི་དེ་ཡག་པོ་ཞེ་པོ་ཅིག་ཡོད་བསམ་བསམ་ཁོ་ཡི་དགའ་སྣང་ཞིག་ཕྱོགས་གཅིག་ནས་ང་ཚོ་གཅིག་ལུང་པ་གཅིག་པ་རེད། གཉིས་ནས་གྲོང་པ་རེད། མི་ཡག་པོ་ཅིག་ཡོད་བསམ་བསམ་དགའ་སྣང་ཞིག་འདུག་བ། བྱས་ཙང་སོ་སོའི་དོན་དག་ཡང་གྲུབ་སོང་ངོ་། ད་མི་ལ་ཡག་པོ་བྱས་བསྡད་ན་ཨ་ལེ་གནས་སྐབས་ལ་བདག་ལ་སྤྲོད་མ་དགོས་པ་དང་ཁ་ཐུག་དེ་ལས་ས་ཕར་ལས་སྤྲོད་ཨ་ལེ་བདག་ལ་བཅས་ང་ཚོས་རྩིས་རྒྱག་མ་དགོས་དེ་བྱུང་སོང་ངོ་། མ་གཞི་ཆེན་པོ་ད་ཅང་མ་རེད་དེ། ད་སྒོར་མོ་སྒོར་ཚག་ཅིག་སྐད་ཆ་ད་རེད་དེ། དེ་འདྲ་ཅིག་ཁྱིམ་ཚང་རག་སོང་ངོ་། ཨ་ནི་དོ་ཁྱིམ་ཚང་ནང་དུ་དཀའ་ངལ་འཕྲད་པ་ད་དེ་འདྲའི་ཁ་ཐུག་ལ་ཡ་མི་ཁོ་གཉིས་མང་པོ་ཡོད་རེད། ཨོ་མི་དེ་ཡག་པོ་ཅིག་ཡོད། ཁ་ཉུང་ཉུང་སེམས་བཟང་པོ། མི་གང་ག་བསམ་བློ་བཏང་དུས་ནི་ལུང་པའི་ནང་ལ་སྤྱི་སེམས་ཆེན་པོ་མི་ཡག་པོ་ཅིག་ཡོད། དེ་རིང་ཁོང་ཚོ་ནང་གནས་ཚུལ་ལ་ཤ་ད་ང་ཚོ་མ་ཤི་མ་འགྲིག་གི་མ་ད་ཕྱིན་ཅིག་འདུག་ཨ་ཡོང་ཅེས་ཅིག་ལས་ཀ་ཅིག་ཨེ་རྙེད་ལྟ་ཡག་ཅིག་མ་རག་ན་ཅིག་སེམས་ཁྲལ་བྱེད་ཡག་སོགས་ཅིག་གང་ག་ཧ་རུ་པུ་རུ་ཅིག་ལས་ཀ་ཅིག་རེད། འགན་འཁྱེར་ཅིག་ལས་ཀ་ཅིག་རེད། ཤ་ཚ་རྣམ་དག་ལ་ཅིག་རེད། ད་ད་འདི་དེའི་སོགས་ཅིག་སོ་སོའི་ཕར་ལྟོགས་ག་དེ་འདྲའི་སྡོད་ད་ཨེ་ནི་མི་འདུག་གོ། རྒྱུན་ནི་མི་འདུག་གོ། དེ་ང་ཚོ་གྲྭ་ཚང་ནང་ལས་ད་ག་རེད་འདུག་ག་ལས་ཁུངས་ནང་ལས་ད་ག་རེད་འདུག་ག་ཨ་ནི་ད་ལུང་པའི་ནང་ལས་ད་ག་དེ་ང་ཚོ་གཏན་འཁེལ་རེད་འདུག་ག་ཕར་བལྟས་དུས་ད་ག་རང་ཡིན་པ། དེ་བྱས་ནས་མི་ལ་ཕར་གནོད་པ་སྐྱེལ་ཡ་དེ་ཁོ་ཚོས་ཕར་གནོད་མཁན་སུ་བྱས་ཏེ་ཕུགས་རྒྱང་པོ་བསམ་དོན་དག་སོ་སོ་གནོད་འདོད་ད། སོ་སོ་དོན་དག་སྤྲད་ཡ་མང་པོ་ཅིག་སྒོ་རྒྱག་དགོས་རེད། ཁ་བཀག་དགོས་རེད། མང་པོ་ཅིག་ལ་ལབ་ས་མེད་པ་བཟོ་དགོས་རེད་ད། དེ་རེད། ད་ཁོ་ཚོས་ད་རེས་རྒྱག་རེས་རེ་རྒྱབ་ཅིག་བྱས་ཟེར་ནས་གཏུག་རེ་རྒྱབ་བཟོད་པ་སྒོམ་ཞིག་ད་གཞུག་གུ་ཕར་ལབ་ས་ཤོར་རེད། གཞུག་གུ་ཁོས་ལབ་འདུག་ད། ཨོ་འདི་བཟོད་པ་ཆེན་པོས་ཁ་སང་ངས་ཁ་རྡུང་ཞིག་བཏང་མི་འདི་ཁྱེད་འདི་ཡག་པོ་འདུག་ད་ད་རེས་ཁོས་ང་རེད་པ་རེད། ད་རེས་མ་བྱས་ད་འགྲིག་གི་མ་རེད། ཁ་སང་ངས་ཁོ་ཁ་རྡུང་བཏང་པ་རེད། དེ་དོན་དག་འགྲུབ་ཡ་ཅིག་ཕན་གྱི་འདུག་ད་ཁ་སང་ཁོས་ཁ་རྡུང་བཏང་འདི་ད་རང་ལ་ཞིག་ཕར་ཡ་ལན་སྤྲད་ཕར་ཁ་རྡུང་བཏང་འདྲ་མ་རེད་བྱེད་ཀྱི་དེ་ནི་ཨ་ནི་ད་རེས་དོན་དག་རེ་ག་ཅིག་ད་དོན་དག་འགྲུབ་ཡ་མི་འདུག་ག་ཁོ་དོན་དག་འགྲུབ་ཡ་མེད་དེ་ཁོ་ངེད་ལ་རོགས་པ་བྱེད་ཐུབ་མ་ག་ཟེར་ནས་ཁ་སང་ངས་ཏིག་ཙམ་ཅིག་ལ་ཁ་བྱས་ནས་རླུང་ཞེ་པོ་ཅིག་བསྟན་ཞིག་ད་དེ་རིང་ཡང་དེ་དོན་དག་རེ་ག་ཡིན་པ་མི་ཁྱད་མཚར་ཞེ་པོ་ཅིག་གདོང་ཚད་ཞེ་པོ་ཅིག་འདུག་ཁོ་ངོ་ཚ་རྒྱུ་རྒྱུ་ནི་མི་འདུག་བསམ་ས་ཨ་ནི་དེ་འདྲ་དྲན་གྱི་རེད་བ། མི་ཧམ་པ་ཚ་པོ་ཞེ་པོ་འདུག་བསམ་ས། བྱས་ཙང་ང་ཚོ་འདི་བསམ་བློ་ཕུགས་རྒྱང་རིང་པོ་བསམ་བཏང་དགོས་ད། ཐོག་ཁ་ནང་ལ་ཡང་ཐོག་ཁ་གང་དེ་ཡང་དོང་ཙེ་གཅིག་ལྟོས་ད་ཨ་ནི་མང་པོ་མཐོང་རྒྱུ་ཡོད་རེད། ལམ་ཁ་མཐོང་གི་རེད། རི་མཐོང་གི་རེད། ཞིང་ཁ་མཐོང་གི་རེད། སྤང་མཐོང་གི་རེད། ནོར་མཐོང་གི་རེད། མི་མཐོང་གི་རེད། མང་པོ་མཐོང་གི་འདུག་གོ། འོ་འདི་འདྲ་སོ་སོ་ཕར་ལྟ་ཐུབ་ཞིག་དགོས་རེད། ཕུགས་རྒྱང་རིང་པོ། ད་ང་ཚོས་མིག་ཕུ་ཐུམ་ནང་བལྟས་དེ་ལ་སོ་སོའི་ཁ་ཐུག་དེ་བལྟས་བྱས་ཏེ་ཨ་ནི་དེ་ཅིག་ད་གནོད་མ་གནོད་དེ་ཅིག་དེ་འདྲ་བྱས་བྱས་ཨ་ནི་ཅིག་ཁ་གཏད་བཅག་ས་ཁ་གཏད་བཅག་དཔེ་ལས་བཤད་ས་དཔེ་ལས་བཤད། ངུ་ས་ངུ། ཤིའུ་ཅིག་དཔེ་ཅིག་འཁྲབ་ཀྱི་བསྡད་ལ་ལྟད་མོ་འཁྲབ་མཁན་དེ་ཅིག་བཤད་སོ་སོ་མ་ཏང་ཀུ་ར་འཁྲབ་ཀྱི་བསྡད། གཞུག་གུ་དེ་དོན་དག་མང་པོ་ཞིག་སྒྲུབ་ཡག་ཐོག་ལ་ཨ་ནི་ལམ་འགྲོ་མ་བཅུག་པར་སྡོད་ཡག་བྱུང་དགོས་པ། ད་དོན་དག་མ་འགྲུབ་པའི་ཁ་ཐུག་ལ་ཡང་སོ་སོས་ཅིག་བྱེད་སྟངས་ཉེས་དྲགས་ནས་དོན་དག་མ་འགྲུབ་པ་དེ་ངོས་འཛིན་བྱེད་ཀྱི་མ་རེད། ཡང་ཕར་ཕྱོགས་ཀྱིས་ཅིག་རོགས་པ་བྱས་མ་བྱུང་། ཁོས་ངའི་དོན་དག་འགྲུབ་མ་སོང་། ཡང་ཁོ་ལ་ལོ་བཏང་དང་མ་བཏང་བཏང་ཞེ་པོ་བཏང་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་བྱས་ཙང་དེ་ཡག་པོ་ཡོད་མ་རེད། བྱས་ཙང་ང་ཚོ་གཏམ་ནང་ལ་ཡོད་པ། རང་འགྲོ་སའི་ལམ་ཁ་རང་གིས་བཟོ་དགོས་རེད། ད་ཕྱིན་རང་སྡོད་ས་རང་གིས་བཟོ་དགོས་རེད། རང་འགྲོ་ས་རང་གིས་བཟོ་དགོས་ཡོད། འོ་མི་ཚེ་སྐྱེལ་སྟངས་འདུག་སེ་རེད་པ། སོ་སོ་ནམ་རྒྱུན་འཚོ་བ་སྒང་ལ་ཕར་ཅིག་དོན་དག་སྒྲུབ་ས་དང་འཇིག་རྟེན་ཕྱི་མ་མི་ཚེ་སོ་སོའི་བསམ་བློ་ཅིག་དང་གསང་སྔགས་བསམ་བློ་དང་ཞི་བའི་བསམ་བློ་བཏང་དགོས་རེད་པ། སོ་སོ་སྤུ་གུ་དེ་གས་ཀྱི་མི་ཚེ་སྐྱེལ་བསམ་བློ་བཏང་དགོས་རེད་པ། དེ་བྱས་དུས་འཆམ་པོ་མཐུན་པོ་ཁོག་པ་ཆེ་ཙམ་ཡག་པོ་ཅིག་གི་ཐོག་ནས་མི་ཚེ་སྐྱེལ་བཞག་ན་དོན་དག་དེ་འདྲ་ཡག་གཏོང་། ཨ་དེ་རེད། དཔེར་ན་སྟོབས་འབུམ་ཆེ་ཅིག་ཚག་སྒྲིག་སྒྲིག་སྒྲིག་འགྲོ་ས་མེད་འདུག་བྱེད་ཀྱི་དེ་ན་ཨ་ལས་དོན་དག་འགྲུབ་ཡག་ཡོད་མ་རེད། ཨ་ལས་ཅིག་སྤུ་གུ་ཅིག་ལ་ཆ་མཚོན་ན་ད་ངས་ཁྱེད་རང་ད་བལྟས་ད་བྱེད་དགོས་བལྟས་ད་ཁྱེད་རའི་པ་ཕ་བལྟས་བྱས་ད་བྱེད་ཡག་མེད་ད། བྱེད་སྙིང་འདོད་ཡག་ཁོ་མེད་ད། པ་ཕ་དེ་ནམ་དུམ་དུམ་སྡུག་ཅག་ཞེ་པོ་ཅིག་ད་ཕྱིན་ཨ་ནི་འོ་མི་འོ་འདྲ་ཟིག་དེ་གི་ཡ། བཀག་འགོག་བྱེད་ཀྱི་དེ་གི་བཀག་རྒྱ་བྱེད་ཀྱི་དེ་གི་རེད། དེ་ལ་ང་ཚོ་ད་འདི་དཔེ་རྒྱང་ཐག་རིང་པོ་བསམ་བཏང་དགོས་ད། མི་ཁོག་རྒྱ་ཆེན་པོ་ཚོ་དེ་དཔེ་རྒྱང་ཐག་རིང་པོ་བསམ་བཏང་དགོས་ཀྱི་རེད། དཔེ་རྒྱང་ཐག་རིང་པོ་བསམ་བཏང་། ང་རང་ཚོ་ཆུང་ཆུང་གཅིག་པོ་བསམ་བཏང་བྱས་བསྡད་ར། ད་ག་འདི་གཅིག་པོ་བསམ་བཏང་བྱས་བསྡད་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། འོ་དེ་ད། འོ་ད་འདུག་སེ་ཡིན་གསུངས་པ་ད། སེམས་ཅན་ལ་གནོད་པ་བྱས་སོང་ན་ཨ་ནི་ཐུགས་རྗེ་ཆེན་པོ་རྣམས་དགྱེས་པའི་ཐབས་རྩ་བ་ཉིད་ནས་ཡོད་མ་རེད། ད་ཕར་རྒྱང་ཐག་རིང་ཙམ་བསམ་བློ་གཏོང་གསུངས་པ་རེད། ཕུགས་རྒྱང་རིང་ཙམ་ཕར་ཀླད་ཀོར་ཆེ་ཙམ་ཞིག་ད་ཕར་སྦུ་སུ་དོག་པོ་དེ་འདྲ་མིན་པ་བྱས། བསམ་བློ་ཕར་ཁོག་རྒྱ་ཡངས་པོ་ཞིག་ཕར་དགོས་རེད། དེ་སོང་ད་མི་ལ་གནོད་མ་སྐྱེལ་བ་དང་མི་སྐྱིད་པོ་བྱུང་དགོས་རེད། སོ་སོའི་ཅིག་མི་ཚེ་ཕར་ཞི་བདེ་ལྷིང་འཇགས་སེམས་སྐྱིད་པོ་སྤྲོ་སང་སང་རེ་ཡག་བྱུང་དགོས་རེད་གསུངས་པ་རེད། ད་སྦུ་སུ་དོག་པོ་ཞེ་པོ་ཅིག་བྱས་སྡོད་ད་མི་ལ་གནོད་པ་ད་ཨ་ཅང་ཅང་ཤོད་མི་དགོས་བྱས། སོ་སོའི་དཔེ་སྦུ་སུ་དོག་པོ་དཔེ་སེམས་མ་སྐྱིད་པོ་ཞེ་པོ་ཅིག་བྱས་སྡོད་ཁྱེར་རེད། དེ་བྱེད་རྒྱུ་ནི་ཡོད་མ་རེད་གསུངས་པ་རེད། བྱེད་ཐིག་པོ་ཅིག་ཡོད་མ་རེད། ཕར་ཕྱོགས་མ་སྐྱིད་པོ་དེ་གཏན་འཁེལ་རེད་བ། དཔེར་ན་ཁྱིམ་ཚང་འདི་ནང་ལ་ཡང་པ་ཕའི་སོ་སོ་ཨ་མའི་སོ་ཅིག་རླུང་ལངས་བྱས་བསྡད་ཨ་ནི་གང་ག་སྐྱིད་པོ་ཅང་མེད་པ། སོ་སོའི་མ་སྐྱིད་པ་གཏན་འཁེལ་བྱས། འདི་ན་མི་ཡོད་མི་ལྔ་ཡོད་ན་དྲུག་ཡོད་ན་ག་ཚད་ན་ཁྱིམ་ཚང་འདི་ན་མི་ག་ཚད་ན་དེ་གས་རང་མ་སྐྱིད་པོ་བཟོ་ཤོག་དགོས་རེད་བ། ཆོ་རྒྱུ་ནི་མི་འདུག་བ། དེ་ལས་ཕར་སྣང་བ་སྐྱིད་པོ་བྱས་ཕར་བག་ཡངས་པོ་བྱས་ཕར་བསྡད་བཞག་ན། ད་ད་གིན་དེ་སོ་བྱས་སྦུ་སུ་དོག་པོ་དེ་ནས་མ་བྱེད་གསུངས་པ་ད། སྐྱེལ་དགོས་ཡིན་མ་བྱེད་བྱས་རེད། འོ་དེ་རེད་བ། འོ་དེ་རེད་ད། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། དེ་བས་བདག་ནི་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཆེ་རྣམས་མི་དགྱེས་གྱུར་པ་གང་། ལས་འདི་དེ་རིང་སོ་སོར་བཤགས་ཀྱིས། མི་དགྱེས་གང་ལ་དེ་རུ་བཟོད་པར་གསོལ། ད་ངས་སེམས་ཅན་གཅིག་ཚེ་རབས་མང་པོའི་རིང་ལ་ཡང་སེམས་ཅན་ལ་གནོད་པ་བསྐྱལ་ནས་དངོས་གནས་ཐུགས་རྗེ་ཆེ་རྣམས་མ་དགྱེས་པའི་རྒྱུ་མང་པོ་བསགས་ཤག་དཔེ་བསགས་ཤག་ད་ཐབས་སྡུག་མང་པོ་བྱུང་ཤག་ད་ངས་དཔེ་གོ་ལོག་སྐྱེས་ཤག་ད་དེ་འདྲས་གཅིག་བསགས་ཤག་ཡོད་ཀྱི་གཅིག་དེ་གའི་གང་ག་དེ་རིང་ད་སོ་སོ་ནས་ཕར་བཤགས་པ་བྱེད་ཀྱི་ཡིན། ངས་དངོས་གནས་ཅིག་བཤགས་སྡོམ་བྱས་སྙིང་ཁོང་རུས་པ་རང་གི་གཏིང་ནས་དཔེ་དགོངས་དག་ཐུགས་བདེན་ཞལ་ནས་སྡིག་པ་འདི་གའི་ཕར་བཤགས་ཀྱི་ཡིན། ཨ་ནི་མི་དགྱེས་པ་གང་ལགས་པ་དེ་ཐུབ་པ་རྣམས་ཀྱིས་བཟོད་པ་མཛད་རོགས་གནང་། ཨ་ནི་ཅིག་ངས་སེམས་ཅན་ལ་གནོད་པ་བསྐྱལ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རེད། ཆོས་སྐྱོང་སྲུང་མ་རེད། ཨ་ནི་སྐྱབས་གནས་དགེ་འདུན་རིན་པོ་ཆེ་རེད། ཨ་ནི་སོ་སོའི་ཅིག་དྲིན་ཆེན་རྩ་བའི་བླ་མ་རེད། དེ་ཚོ་ཅིག་ཐུགས་ལ་ཕུལ་མ་བདེ་བ་དེ་འདྲ་ཆགས་ཏེ་ཡོད་ནས་ད་དེ་ཚོ་གང་ག་དཔེ་བཟོད་པ་གནང་རོགས་གནང་། དགོངས་དག་ཐུགས་བདེན་ངས་ནོར་ཤག་ད་ད་ནས་བཟུང་ནས་ངས་སེམས་ཅན་ལ་གནོད་པ་རྩ་བ་ཉིད་ནས་སྐྱེལ་གྱི་མེད། འོ་ད་དེ་རེད། སེམས་ཅན་ལ་གནོད་པ་རྩ་བ་ཉིད་ནས་སྐྱེལ་གྱི་མེད་ཟེར་ནས་འོ་ད་འདི་ཟེར་གྱི་ཡོད་ད། སྡིག་དེ་དེ་རིང་སོ་སོར་བཤགས་ཀྱིས་ཟེར་འདུག་བ། ད་དེ་འདྲས་ཀྱི་སྡིག་པ་སེམས་ཅན་ལ་གནོད་པ་བྱས་པ་ལ་བརྟེན་ནས་བྱུང་དུ་འགྱུར་བའི་སྡིག་པ་འདི་ཨ་ནི་དེ་རིང་སོ་སོ་ལ་ཕར་བཤགས་པ་བྱེད་ཀྱི་ཡིན། དེ་རིང་ཕར་བཤགས་བྱས། མི་དགྱེས་གང་ལ་དེ་རུ་བཟོད་པར་གསོལ། ཨ་ནི་ངས་ཅིག་སེམས་ཅན་ལ་གནོད་པ་བསྐྱལ་བ་ལ་བརྟེན་ནས་བྱུང་དུ་འགྱུར་གྱི་ཅིག་ཐུགས་མི་དགྱེས་ཡག་གི་ད་གནས་ཚུལ་ག་འདྲས་བརྗོད་པ་ན་ནས་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་རྣམ་པས་ཅིག་བཟོད་པ་བཞེས་རོགས་གནང་། ཆོས་སྐྱོང་སྲུང་མ་དང་བཅས་པ་གང་གས་ད་ངས་ད་ཕྱིན་ཆད་ནས་བཟུང་ནས་སེམས་ཅན་ལ་གནོད་པ་རྩ་བ་ཉིད་ནས་སྐྱེལ་གྱི་མེད། ཁྱེད་རང་རྣམས་ལ་ཐུགས་མཉེས་ཏེ་མ་མཉེས་ཀྱི་རྒྱུ་རྐྱེན་གཙོ་བོ་དེ་སེམས་ཅན་ལ་ཕན་ཐོགས་དང་གནོད་པ་བསྐྱལ་ཏེ་མ་བསྐྱལ་དེ་ཐུག་ཤག་སེམས་ཅན་ལ་ཕན་ཐོགས་ན་ནི་ཐུགས་མཉེས་ཀྱི་འདུག་སེམས་ཅན་ལ་གནོད་པ་བསྐྱལ་ན་ཐུགས་མཉེས་ཀྱི་མི་འདུག་ད་ངས་གང་ཐུབ་ཅི་ཐུབ་ཀྱིས་བྱས་ནས་སེམས་ཅན་ལ་གནོད་པ་སྐྱེལ་གྱི་མེད། ཕན་ཐོགས་པ་ཞིག་བྱེད་ཀྱི་ཡིན། དེ་སྔོན་ཆད་ལ་ཡང་ངས་སྐྱེ་བ་མང་པོའི་རིང་ལ་ཡང་སེམས་ཅན་གནོད་པ་བསྐྱལ་ཤག་ཚེ་འདི་ལ་ང་རའི་དྲན་ཆ་ལ་བསམ་བློ་བཏང་ན་སེམས་ཅན་ལ་གནོད་པ་མང་པོ་བསྐྱལ་ཤག་གྲོང་པ་ཡས་མས་ལ་གནོད་པ་བསྐྱལ་ཤག་ཅིག་སོ་སོའི་བཟའ་ཟླ་ལ་གནོད་པ་བསྐྱལ་ཤག་བུ་ཕྲུག་ལ་གནོད་པ་བསྐྱལ་ཤག་གྲོགས་པོ་ཡས་མས་ལ་གནོད་པ་བསྐྱལ་ཤག་སོ་སོ་སྒོ་ནང་ལ་འགྱོ་དེ་ག་ལ་གནོད་པ་བསྐྱལ་ཤག་ང་ཚོ་དགོན་པར་སྡོད་མཁན་བྱས་ན། ཆོས་གྲོགས་ནང་ཕན་ཚུན་ལ་གནོད་པ་སྐྱེལ། ད་དངོས་གནས་གོ་ལོག་ཞེ་པོ་སྐྱེལ་ཤག་ད་ཚོ་སུའི་བསམ་བློ་ནང་ནས་གནོད་པ་སྐྱེལ་བསམ་བསམ་བསམ་བློ་འཁྱེར་མེད་མེད་ལ་ཡང་སྐད་ཆ་གཅིག་ཏག་ཏག་མ་བསྡད་པ་ཅིག་ཤོད་ཡིན་ཉིན་གྱི་སྟེང་ནས་ཁོ་ཕར་བསམ་བློ་མ་སྐྱིད་པ་བཟོ་ཡག་སོང་ལ། ད་ཐུགས་ཆེ་ནས་གང་ལྟར་ཕོག་ཐུག་དཔེ་སྣ་མིན་སྣ་ཚོགས་ཅིག་གི་ཐོག་ནས་ད་ངས་ཕོག་ཐུག་བཏང་ཤག་ད་དེ་དགོངས་དག་ཐུགས་བདེན་ཐུབ་པ་རྣམས་བཟོད་པ་བཞེས་རོགས་ཞེས་ཞུས་ནས་འོ་ད་དེ་ཟིག་མི་བགྱིད་གང་ལགས་དེ་ཐུབ་བཟོད་པར་གསོལ་བྱས། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེང་ནས་མིས་བསྡུས་འཇིག་རྟེན་བྲན་དུ་བགྱི། ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཐུགས་དགྱེས་པོ་ཡོང་ཡག་ལ་ཆེད་དུ་ད་དེང་ཕྱིན་ཆད་ནས་བཟུང་སྟེ་ངས་ང་རང་ཡག་པོ་ཡིན་ཟེར་དང་ང་ལས་འཇོན་པ་དང་ང་ལས་མཛེས་པ་ཟེར་ཏེ་ཕར་བཏུལ། ཕར་བཏུལ་བྱས། ད་དེང་ཕྱིན་ཆད་ནས་བཟུང་སྟེ་ང་ལས་སྐྱོ་བ་ཞིག་རྩ་བ་ཉིད་ནས་མེད། ང་འགྲོ་བ་ཚོ་སེམས་ཅན་ཐམས་ཅད་ཀྱི་བྲན་དུ་ཕར་བྱེད་ཀྱི་ཡིན། བྲན་གཡོག་ལྟ་བུའི་འདུ་ཤེས་ཤིག་བཞག་བྱས། ངས་སེམས་ཅན་ཐམས་ཅད་ལ་གུས་ཞབས་བྱེད་ཀྱི་ཡིན། ངས་ཟས་འདོད་པ་ལ་ཟས། སྐོམ་འདོད་པ་ལ་སྐོམ། བཏུང་བ་འདོད་པ་ལ་བཏུང་བ། དེ་འདྲའི་གི་ཐོག་ནས་ངས་སེམས་ཅན་ཐམས་ཅད་ལ་ཕར་ད་ཕན་བདེ་སྒྲུབ་ཀྱི་ཡིན། འོ་དེ་ཟེར་གྱི་རེད་པ་དེ། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ་ཟེར་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་པོ་ཡོང་ཡག་གི་ཆེད་དུ། དེང་ནས་མིས་བསྡུས། ད་དེང་ཕྱིན་ཆད་ནས་བཟུང་སྟེ་ཨ་ནི་ད་ང་ཚོ་གང་ག་དང་དོད་གཅིག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་མ་དགྱེས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་ནས་བྱུང་འདུག་ཟེར་ན་སེམས་ཅན་ལ་གནོད་པ་སྐྱེལ་ཡག་དེ་ལ་བརྟེན་ནས་བྱུང་ཤག་སེམས་ཅན་ལ་གནོད་པ་སྐྱེལ་ཡག་དེ་ག་པར་བརྟེན་ནས་བྱུང་ཤག་ཟེར་ན་ང་རའི་བསམ་བློའི་ནང་ལ་ང་ཅིག་མེད་ན་སུ་ཅིག་ཡིན་བསམ་བསམ་གི་ང་དཔེ་ཅིག་ཤ་ཅིག་གལ་ཆེན་པོ་ཅིག་ལ་བརྩིས་ནས། ང་དཔེ་ཅིག་རྩེར་འོས་པ་ཡིན་པ། ཅིག་དཔེ་ཅིག་སྙིང་ཉེ་བར་འོས་པ་ཡིན་པ། ཨ་ནི་སྐྱིད་པོ་བྱེད་དགོས་པ་ཡིན་པ། འོ་དེ་འདྲས་ཀྱི་ཅིག་བསམ་ཚུལ་ཅིག་འཁྱེར་བྱས། ཨ་ནི་ང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ཡ་སེམས་ཅན་མང་པོ་ཅིག་ལ་བརྡབ་གསིག་དང་གནོད་པ་སྐྱེལ་ནས་འོ་འདྲས་ཀྱི་ཅིག་བརྟེན་བྱས་བྱུང་ཤག་ད་ད་ནས་བཟུང་སྟེ་ངའི་བསམ་བློ་དེ་ཕར་དཔེ་མར་བཅག་བྱས་སེམས་ཅན་ཐམས་ཅད་ཀྱི་བྲན་གཡོག་ཡིན་བསམ་བསམ་གྱི་དེ་འདྲས་ཀྱི་བྲན་གཡོག་གི་འདུ་ཤེས་ཤིག་ད་ཕར་སྐྱེ་གི་ཡིན། འོ་དེང་ནས་མིས་བསྡུས། ཨ་ནི་ང་རང་དཔེ་ཡག་ཤོས་ཡིན་བསམ་བསམ་གྱི་བསམ་བློ་དེ་ཕར་བཏུལ་གི་ཡིན། དེ་ཡང་དཔེ་ཅིག་མ་བཏུལ་རང་བཏུལ་རེད་ཤག་མ་བཏུལ་བ་ཡིན་ན་སྟོན་པ་སངས་རྒྱས་ཐུགས་མཉེས་ཀྱི་མ་རེད་ཤག་གཅིག་པོ་ཅིག་མ་ཡིན་པ། ང་རང་སྐྱེ་བ་ནས་ཐོག་མ་མེད་པ་ནས་སྡུག་བསྔལ་གྱི་རྒྱུ་བྱས་ནས་དཔེ་ཞེ་པོ་ཅིག་མྱོང་ཡག་གི་དེ་འདྲས་ཀྱི་ཅིག་ད་དཀའ་ངལ་བསམ་བརྗོད་ལས་འདས་པ་དེ་འདྲས་མྱོང་ཡག་གི་ཛ་དྲག་གང་འདྲ་ཞིག་ན་སླེབས་ཤག་དེ་སོང་ད་ངས་གཟབ་གཟབ་སིལ་སིལ་བྱས་ནས་བསམ་བློ་དེ་ཕར་མེད་པ་བཟོ་གི་ཡིན། ང་རང་འཇོན་པོ་ང་རང་རྒོད་པོ་ང་ལས་བསགས་ས་དེ་འདྲས་ཀྱི་རང་གཅེས་འཛིན་གྱི་བསམ་བློ་དེ་ཕར་མེད་པ་བཟོ་གི་ཡིན། ད་ང་ང་བསམ་བསམ་གྱི་བསམ་བློ་དེ་ཡོད་ཙང་ཨ་ནི་ངའི་ཕན་བདེ་སྒྲུབ་ཡག་ང་སྐྱིད་པོ་ཡོང་ཡག་དེ་འདྲས་ཀྱི་བསམ་བློ་ཅིག་འཁོར། ཨ་ནི་ང་སྐྱིད་པོ་ཡོང་ཡག་བསམ་བློ་འཁོར་ཙང་ཨ་ནི་ང་སྐྱིད་པོ་ཡོང་ཡག་གི་ཆེད་དུ་མི་ལ་བསམ་ན་རྒྱག་ཡག་ཅིག་ཡོང་བསྡད་ཀྱི་འདུག་དཔེར་ན་ང་ཚེ་རིང་པོ་སྡོད་ཡག་གི་ཆེད་དུ་གཟུགས་པོ་ཡག་པོ་ཅིག་དགོས་ཀྱི་འདུག་གཟུགས་པོ་ཡག་པོ་ཅིག་དགོས་ཡག་ཆེད་དུ་ཤ་མང་དྲགས་ཟ་དགོས་ཀྱི་འདུག་ལྟོ་ཆས་བཅུད་ཆེ་ས། ཨ་ནི་ང་ཤ་ཟ་ཡག་གི་ཆེད་དུ་ཕར་ཕྱོགས་སྲོག་བཅད་དགོས་ཀྱི་འདུག་ཨ་ནི་སྐྱི་པགས་དགོས་ཀྱི་འདུག་ད་དོན་དག་རྡོག་རྡོག་དེ་ང་ཡག་པོ་ཡོང་ཡག་ཆེད་དུ་དེའི་སྲོག་ལ་ཡ་ད་རྩིས་མེད་སྣང་ཆུང་བཏང་བྱས་ཁོའི་སྲོག་ལ་ཡ་ལག་རྩེད་རྩེ་འདུག་དེ་ཚོ་ཕར་དེའི་སོང་དེའི་ང་ཡག་པོ་ཡོང་ཡག་ཆེད་དུ་རེད་འདུག་དེ་ཚོ་ཡག་པོ་མི་འདུག་དེང་ནས་མིས་བསྡུས་འཇིག་རྟེན་བྲན་དུ་བགྱི་ཞེས། གྲོག་མའམ་རྡོག་པས་བདག་གི་བཅུད་བཙོངས་པ། འགུམ་ཀྱང་མི་བཏུབ་འཇིག་རྟེན་མགོན་ཁྱེད་མཛོད། ད་ཇོ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱིས་ངའི་དཔེ་གོད་ཁ་ལ་ཡང་ཚོགས་བྱས་ངའི་གོད་ཁ་ལ་མར་རྡོག་རྫིས་གཏོང་གི་འདུག་ནས་ཡོད་ནའི་རེད། ད་ངས་དེ་ཕྱིན་ཆད་ནས་བཟུང་སྟེ་ཁོང་ཁྲོ་རྩ་བ་ཉིད་ནས་བྱེད་ཀྱི་མེད། བཟོད་པ་སྒོམ་གྱི་ཡིན། འགུམ་ཀྱང་མི་བཏུབ། ཐ་ན་ངའི་སྲོག་བཀུམ་པ་ཡིན་ནའི་རེད། སྲོག་འགུམ་ཟེར་དུས་ག་ཟེར་ན་སྲོག་བཅད་པའི་སྐད་ཆ་ད་འདི་སྙན་ངག་རེད། ད་སྙིང་གི་འགྲོ་སྟངས། འོ་དེ་རེད། ངའི་སྲོག་བཅད་པ་ཡིན་ནའི་རེད། དཔེར་ན་ངའི་གོད་ཁ་ལ་ཡང་སེམས་ཅན་ཐམས་ཅད་ཡར་འཛེགས་བྱས་རེད་བ། སེམས་ཅན་ཐམས་ཅད་ངའི་གོད་ཁ་ལ་ཡར་འཛེགས་བྱས་ཨ་ནི་སེམས་ཅན་ཐམས་ཅད་ཀྱིས་ང་ཅིག་ད་གོད་ཁ་ལ་མར་རྡོག་རྫིས་བཏང་། ཅིག་མིག་མདོག་བལྟ་ཞུས་གོད་ཁ་ལ་མར་རྡོག་རྫིས་བཏང་དེ་འདྲའི་ག་ཚད་བྱས་ནའི་རེད། ད་ཡིན་ནའི་ངས་སེམས་ཅན་ཐམས་ཅད་ལ་གནོད་པ་བསགས་ཏེ་རྩ་བ་ཉིད་ནས་སྐྱེལ་གྱི་མེད། སེམས་ཅན་ཐམས་ཅད་ང་རང་གི་མགོ་ཐོག་ཏུ་ཡར་འཁྱེར། ཁ་སང་ཁ་ཉིན་ང་ཚོ་བཤད་པ་དེ་ཞིབ་བཤད་རེད། ང་རའི་འོག་ལ་འགྲོ་བ་འདི་ས་དང་ཆུ་མ་གཏོགས་སུ་གང་མེད། གཞན་སེམས་ཅན་ག་འདྲས་ཅིག་མེད་ནའི་ང་རང་ལས་དྲག་གི་ཡོད། ཁ་ཤས་གཟུགས་ལང་ཚོའི་ཐོག་ནས་ང་ལས་དྲག་ཁ་ཤས་ཅིག་ཡོན་ཏན་གྱི་ཐོག་ནས་ང་ལས་དྲག་ཁ་ཤས་སེམས་པ་བཟང་ལུགས་ཀྱི་ཐོག་ནས་ང་ལས་དྲག་ཁ་ཤས་རིགས་ཀྱི་ཐོག་ནས་ང་ལས་དྲག་ད་ང་ལས་སྡུག་པོ་འཛམ་བུ་གླིང་ལ་རྩ་བ་ཉིད་ནས་མི་འདུག་ས། ང་ལས་སྡུག་ཤོས་རེད་ཤག་ང་ལས་སྐྱོ་ཤོས་རེད་ཤག་ད་ང་ལས་རིག་པ་མ་གྲུབ་ཞིག་བཏང་ན་སྡོད་ས་མ་རེད་ཟེར་དེ་འདྲའི་གི་བསམ་བློ་ཅིག་ད་ད་ནས་བཟུང་ནས་ངས་སྐྱེ་གི་ཡིན་གསུངས་པ་རེད། ད་ངའི་གོད་ཁ་ལ་ཡང་ཚོགས་བྱས། གྲོག་མའམ་རྡོག་པས་བདག་གི་བཅུད་བཙོངས་པ་ཟེར་འདུག་བ། རྡོག་པ་ཟེར་དུས་རྐང་པ་བྱས། ལྕེ་ཟེར་དུས་སྤྱི་བོ། གོད་ཁ་ལ། དེར་ཚོགས་པ་ཡིན་ན་ཡང་ཐ་ན་ངའི་སྲོག་བཀུམ་པ་ཡིན་ན་ཡང་ངས་ཕར་མི་བསྡུ། ཕར་མི་བསྡུ་ཟེར་དུས་ག་རེ་ཟེར་ན་ཕར་གནོད་པ་སྐྱེལ་གྱི་མེད། འདི་སོང་ཙང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་གཙོ་བོར་གྱུར་པའི་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཐུགས་དགྱེས་པོ་བྱས་ནས་བཞུགས་རོགས་གནང་། ད་ངས་སེམས་ཅན་ཐམས་ཅད་ལ་གནོད་པ་རྩ་བ་ཉིད་ནས་སྐྱེལ་གྱི་མེད། དེ་རྒྱུ་མཚན་ཡོད་ད། དེ་ང་ཚོ་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་ད་ལྟ་བར་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གྱིས་ཟེར་ཨ་ནི་རྩ་བ་ཉིད་ནས་མ་བྱེད་པའི་བྱས། མ་བྱེད་ཟེར་ཆ་ཚང་ང་ཚོས་ལག་ལེན་བསྟར་བྱས་བསྡད་བྱས་སྟོན་པ་ལ་ཡར་ཁ་ལོག་བྱས་མ་བསྡད་པ་བྱས་སྟོན་པ་ལ་རྒྱབ་ཏག་ཏག་ལོག་བྱས་བསྡད་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་མ་དགྱེས་པའི་རྒྱུ་མཚན་ཅིག་ཡོད་རེད་ད། ཐུགས་མ་དགྱེས་པའི་རྒྱུ་མཚན་ཅིག་ཡོད་རེད། ད་ད་ལྟ་ག་རེ་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གྱིས་ཟེར་ཡ་དེ་ང་ཚོས་བསམ་བློ་བྱེད་གོ་བསམ་བློ་བཏང་། ཅིག་ཉེས་པ་ལ་ཉེས་པ་ཡིན་པ་ཤེས། ཡོན་ཏན་ལ་ཡོན་ཏན་ཡིན་པ་ཤེས་ནས་ཨ་ནི་ཅིག་བཟང་ངན་བླང་དོར་དེ་ཕྲན་བུ་ཤེས་ནས་ད་རིག་པ་སྒྲིམ་ཡག་གི་རྩིས་བཏང་ཡོང་དུས་ངས་གཟབ་གཟབ་བྱེད་ཀྱི་ཡིན་ཞེས་ནས་ཁས་ལེན་དམ་བཅའ་གི་ཐོག་ནས་རིག་པ་སྒྲིམ་ཡོང་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་ལས་ཐུགས་དགྱེས་ཀྱི་རེད་བ། ག་རེ་ཟེར་ན་ད་ཁ་དེ་སྟོན་པ་ངོ་ལ་ཡར་ལོག་འགྲོ་ག་བྱེད་ཀྱི་རེད་བ། ཡང་སྟོན་པ་ངོ་ལ་ཡར་ལོག་བྱས་ཕྱག་ལག་པ་གཉིས་ཚུར་ཐལ་མོ་སྦྱར་བྱས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཐུགས་དགྱེས་པོ་བྱས་ནས་བཞུགས་རོགས་གནང་། ངས་སེམས་ཅན་གྱི་དོན་དག་མཛད་བྱེད་ཀྱི་ཡིན། སེམས་ཅན་ལ་ཕན་ཐོགས་ཀྱི་ཡིན། གནོད་པ་སྐྱེལ་གྱི་མེད་ཟེར་ལབ་དུས་ད་སྟོན་པ་ཐུགས་མཉེས་ཡག་གི་རྒྱུ་མཚན་འདུག་ག་ཨ་ནི་དགྱེས་པོ་བྱས་ནས་བཞུགས་རོགས་གནང་ཟེར་དུས་འོ་དེ་ཡིན་པ་ད། ཐུགས་མཉེས་པོ་བྱས་ནས་བཞུགས་རོགས། དཔེར་ན་ཨ་མ་གཅིག་ངོས་ནས་ཆ་ཐོབ་པ་ཡིན་ན་སྤུ་གུ་དེ་རྟག་པར་རེ་བཞིན་གཅིག་ཨ་མས་ཡིན་ནའི་མ་སློབ་གསོ་རྒྱབ་དུས་འདི་སློབ་གསོ་སང་སང་ལོག་ཅིག་མི་འཇུག་གོ་ལོ་རྐྱང་རྐྱང་བྱེད་བྱེད་དེ་ན་ཨ་མ་དགའ་པོ་ཡོང་ཡོད་མ་རེད་པ། ད་ཉི་མ་གཅིག་སྤུ་གུ་དེ་གཅིག་བསམ་ཤེས་རེ་ཐུབ་བྱས། ཨོ་ངའི་དོན་དག་ལ་ཨ་མས་གཅིག་དཀའ་ལས་ད་ག་རུམ་ཞིག་བརྒྱབ་པ་རེད། སེམས་ཁྲལ་ད་ག་རུམ་ཞིག་བརྒྱབ་པ་རེད། སློབ་གསོ་ད་ག་རུམ་ཞིག་བརྒྱབ། ད་ངས་མ་ཉན་ད་འགྲིག་གི་མ་རེད་བསམ། ཨ་ནི་ཁོ་བསམ་ཤེས་རེ་ཐུབ་བྱས་ཨ་མས་གཅིག་ཡིན་ནའི་མ་ཤོད་ཡ་དེ་ག་ཡར་ཉན་པ་ཡིན་ན་ཨ་མ་དགའ་པོ་ཞེ་པོ་ཅིག་ཡོང་གི་རེད་པ། འོ་དེ་ད་གཅིག་པ་རེད་གསུངས་པ་རེད་ད། ང་ཚོའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གྱིས་གསུང་ཡ་དེ་ག་ད་ད་ལྟ་བར་དུ་ཅིག་མ་གཞི་ཆོས་པ་རེད། ཆོས་པའི་ནང་ནས་ཀྱང་དགེ་སློང་རེད། དགེ་སློང་རིན་པོ་ཆེ་གི་མིང་ཅིག་གིས་ཆོས་པའི་མིང་ཐོག་ནས་ཐོག་ཐད་ཀ་ཅིག་ཡོད་མི་ཡས་ཅིག་སྐུ་ཞབས་ཟེར་ནས་ཡང་སྒོ་ཁ་ལ་ཡང་འཁྱེར་ཡག་གི་དེ་འདྲས་ཀྱི་ཅིག་མིང་ཅིག་གི་ཐོག་ནས་འཁྱེར་བསྡད་ཀ་ཅིག་དཔེ་ཆ་རེད། གྲྭ་སའི་གྲྭ་པ་ཅིག་དེ་འདྲས་ཀྱི་མིང་ཅིག་གི་ཐོག་ནས་འཁྱེར་བསྡད་ཀ་ཅིག་ཡོད་རེད་དེ། ཨ་ནི་ཡག་པོ་གཟབ་གཟབ་མ་བྱས་ན་ཅིག་ད་ཁྱེད་ད་དུ་བ་བྱེད་སྟངས་འདི་ཐོག་ནས་བྱས་འདུག་ད་ཨ་ནི་ཅིག་མིའི་མགོ་ལ་སྡོད་མཁན་བཟོ་ཅིག་མིན་པ་བྱས་མི་ལ་མར་སྡུག་པོ་བཏང་སྡོད་མཁན་བཟོ་ཆགས་ཤིང་ཨ་ནི་ཁྱེད་ད་དུ་བ། ང་ཚོ་ཅིག་སྐྱབས་གནས་དགེ་འདུན་རིན་པོ་ཆེ་ཟེར་ཡག་གི་སྐྱབས་གནས་ཀྱི་ཁོངས་གཏོགས་ལ་ཡ་ད་ཚུད་དུ་ཡོད་རེད་པ། ང་ཚོ་འདི་ཉིན་ལྟར་བཞིན་དུ་སྐྱབས་ཐོ་ཀློག་དུས་ཨ་ནི་སྐྱབས་གནས་དགེ་འདུན་འདུས་ཚོགས་རིན་པོ་ཆེ་བྱས་ནས་ཨ་ནི་སྐྱབས་གནས་ཟེར་ནས་མི་ཕུད་སྐྱབས་སུ་བཅོལ་ཟེར་དེ་འདྲའི་གོ་སྐབས་ཅིག་ལ་ཡ་ཕྱིན་འདུག་རེད་པ། དེ་སོང་ད་ངས་གཟབ་གཟབ་སིལ་སིལ་བྱས་ནས་མི་ད་ག་རང་ཅིག་བཙན་ཡོད་དུས་ད་ཆག་སྒོ་མ་བྱེད་ཡ་ངས་ཅིག་བསམ་བློ་བཏང་བྱས་རིན་པོ་ཆེ་མ་འགྲིག་ན་ད་ཁྱད་མཚར་ཞེ་པོ་ཅིག་ཆགས་ས་རེད་བསམ་ས། འོ་དེ་ད་ང་ཚོ་མི་སྡུག་ཅག་དེ་འདྲ་ཡིན་ན་ནི་མི་བརྩི་ཡོད་དུས་ད་ཁོ་པགས་སྐྱིད་ལངས་བྱས་ཡག་པོ་ཁྱོན་ནས་ཡོང་མ་རེད། དཔེར་ན་སྤུ་གུ་སུ་འདྲ་ཡིན་ན། མིའི་ཕར་ཕྱོགས་ཀྱི་བསྟོད་བསྔགས་དང་ཕར་ཕྱོགས་ཀྱི་མཐོང་ཚེ་ཁོང་ཡང་ཅིག་མཐོང་ཆ་ཆོག་རེ་ཅིག་བྱས་ཡོང་དུས་ཁོ་པགས་སྐྱིད་ལངས་ཅིག་སྡུག་རུ་འགྲོ་གི་སྤྱོད་པ། ད་ང་ཚོ་མི་རྒན་པ་ཡིན་ན་དེ་འདྲ་བྱས་ན་ངོ་ཚ་གི་རེད་པ། མིའི་ཕི་ནས་སུ་བརྩི་ཡོང་དུས་ཡ་ད་རིག་པ་ཞིག་མ་འགྲིག་པ་ཡིན་ན་ད་ང་ད་ག་རང་ཅིག་བརྩི་དུས་ད་ཡིག་རིག་པ་མ་འགྲིག་ན་ད་ཏག་ཏག་སྡོད་ས་མ་ངས་ཀོ་ཐག་གློད་གི་རེད་བསམ་བསམ་གི་ཅིག་དངོས་གནས་ང་རང་ང་རང་ཞུ་གོ་ཤེས་ཁྲི་ཡག་གི། མིའི་ད་ག་རང་ཅིག་བརྩིས་བྱས་པའི་དགེ་འདུན་འདུས་ཚོགས་རིན་པོ་ཆེ་ཨ་ནི་ང་ཚོ་ཞྭ་སེར་སེར་གི་ལྟད་མོ་འཁྲབ་པ་ཤོག་ཟེར་ནས་པའི་དགེ་འདུན་དབུ་འཕང་མཐོ་པོ་ཤོག་མོ་ལོ་འདི་གི་བསྡད་གི་འདུག་ང་རྒན་ཁོང་ཚོ་མོ་ལོ་འདི་བསྡད་གི་འདུག་ག། བྱས་ཙང་ང་ཚོ་གཟབ་གཟབ་བྱེད་མ་ཐུབ་བཞིན། དངོས་གནས་ངས་ཀོ་ཐག་གློད་ས་རེད། ངོ་དཔེ་བསགས་ས་རེད་བསམ་བསམ་འོ་དེ་འདྲའི་བསམ་བློ་བཏང་བྱས་ད་ངས་རིག་པ་སྒྲིམ་གྱི་ཡིན་གསུང་གི་ཡོད་ད། འོ་དེ་ད་འདི་རྫོགས་རྫོགས་ཤིག་ཡོད་ད། རྫོགས་རྫོགས་བྱས་ཕ་ད་ཕྱོགས་བསྡོམས་བྱེད་ཀྱི་ཡོད་རེད། ད་ད་ནས་བཟུང་སྟེ་ངས་ཁོང་ཁྲོ་རྩ་བ་ཉིད་ནས་བྱེད་ཀྱི་མེད། ཨ་ནི་ཐུགས་རྗེ་ཆེན་པོ་རྣམས་པའི་ཐུགས་དགྱེས་པ་ཆེན་པོའི་སྒོ་ནས་ད་བཞུགས་རོགས་གནང་། འོ་དེ་ད་འཇིག་རྟེན་མགོན་ཁྱེད་མཛོད་ཅེས། ད་འདི་འདི་ཤ་ཤ་འདི་པ་དེ་ནས་ང་ཚོ་དེ་འདི་གི་དགོངས་དག་ཞུ་དགོས་ཀྱི་བྱས་ན། འོ་ཡ། འོ་ཡ་ད་ཅི་ཟེར་ཤོག་ད་ང་ཚོས་ཇོ་བོ་རྗེ་ཟེར་དུས་དཔེ་མི་སྲིད་ཀྱི་བླ་མ་རྩ་ཆེན་པོ་ཞིག་ང་ཚོ་བོད་ལ་ཕེབས་ནས་མ་གཞི་ཁོ་རང་རྒྱ་གར་བ་ཡིན་པ་རེད། བོད་ལ་ཚུར་ཕེབས་ཙང་ནས་འདིར་སངས་རྒྱས་ཀྱི་བསྟན་པ་ནས་ཞེ་པོ་ཅིག་གི་ཕུལ་ཅིག་ད་སངས་རྒྱས་ཀྱི་བསྟན་པ་སྤེལ་དེ་འདྲ་གི་སྐུ་ལས་ཞེ་པོ་ཅིག་བསྐྱོན་ཏེ་བྱས་ཏེ་ཡོད་པ་བོད་ཇོ་བོ་རྗེ་ཟེར་དུས་ང་ཚོ་བོད་ཀྱི་བླ་མ་རྩ་ཆེན་པོ་ཞིག་འོ་འདྲ་ཞིག་རེད། ད་ཁོང་གིས་ག་རེ་གསུངས་ཤོག་ཟེར་ན་ལེ་ལན་ཐམས་ཅད་གཅིག་ལ་སྡང་ཟེར་འདི་འདྲ་གསུངས་ཤོག་ད། ད་ཁ་ཆག་སྣ་རལ་ངན་དགུ་སྡུག་ཅུ་ནད་ན་ཚ་ཆམ་མ་ཆམ་དཀའ་ངལ་ཡོངས་རྫོགས་ལོག་གང་གའི་རྩ་བ་དེ་གཅིག་ལ་གཏུགས་ཏེ་བྱས་གཅིག་ལ་མ་གཏོགས་གཞན་པ་ག་གེ་ལ་གཏུགས་གཏུགས་ས་བསྡད་མི་འདུག་ད་གཅིག་རང་ལ་ཐུག་བཞག་གསུངས་པ་གཅིག་གཅིག་རང་ལ་ཐུག་བཞག་འོ་ཡ་གཅིག་རང་ལ་ཐུག་བཞག་གསུངས་པ་རེད། ཕྱི་ལོགས་ནས་ཅིག་ད་དགྲ་བོ་རེ་བྱས་ནས་སོ་སོ་ལ་གནོད་པ་སྐྱེལ་ནས་མི་སྲིད་མི་སྲིད་སྐྱེལ་ཡོང་མ་རེད་དེ། ད་ནང་ལོགས་དེ་སོ་སོའི་བསམ་བློའི་ནང་ལ་ཡང་ཨ་ནི། འདོད་ཆགས་ཞེ་སྡང་ཁོང་ཁྲོ་ཟེར་མཁན་གྱི་བསམ་བློ་མང་པོ་ཞེ་པོ་འདུག་མ་རུངས་པ་མང་པོ། འོ་འདི་ག་ལ་ཐུག་བཞག་གསུངས་པ་རེད། ད་འདི་ནང་ནས་གང་ཐུག་བསྡད་རེད་ཟེར་ན་གང་ཟག་གི་བདག་འཛིན་ཟེར་ཡོད་ད་ང་འཛིན། ང་བཟང་པོ་ང་མཛེས་པོ་ང་འཇོན་པོ། འོ་དེ་འདྲས་ཀྱི་ཅིག་ང་ང་བསམ་བསམ་གྱི་བསམ་བློ་ཤུགས་ཆེན་པོ་ཤོར་བ། འོ་དེ་ལ་ཐུག་བཞག་ཟེར་ད། ཁ་ཆག་སྣ་རལ་གང་གའི་འབྱུང་རྩ་གང་ག་ད་དེ་ལ་ཐུག་བཞག་ཆ་ཚང་ལ་དེ་ལ་ཐུག་བྱས་ནས་མ་གཏོགས་ཕར་ཕྱོགས་དེ་མི་གཅིག་ལ་སྡུག་གུ་གཏུགས་བྱས་དེ་འདྲས་ཅིག་ལ་ཐུག་བཞག་བྱས་ནས་ཤོད་ས་རྩ་བ་ཉིད་ནས་མི་འདུག་གསུངས་པ་རེད། ད་ཐུག་ས་ད་ག་རང་ལ་ཐུག་བསྡད་བཞག་ད་ང་རང་ཚོ་ཡིན་ནའི་ཅིག་སོ་སོ་ན་ཚ་རེད། དཀའ་ངལ་རེད། ཅིག་ཆམ་མ་ཆམ་རེད། སེམས་ཁྲལ་རེད། དེ་འདྲས་མང་པོ་ཞིག་སླེབས་ཡོང་དུས་ཕར་སྡུག་གུ་གཏུགས་བྱས་ང་ཚོའི་རྩ་བ་ཉིད་ནས་ཤེས་རབ་ཅིག་མ་རེད་པ། ཨ་ནི་ག་ཚོད་རེད་ཅིག་ད་སོ་སོ་ཚུར་ལ་སྡུག་གུ་གཏུགས་བྱས་ང་ཚོའི་རྩ་བ་ཉིད་ནས་ཤེས་རབ་ཅིག་མ་རེད། ག་རེ་ཟེར་ན་ཡིན་གཅིག་མིན་གཅིག་གི་ཕྱི་ལོགས་དེ་ཅིག་མི་གཞན་པ་ཅིག་ལ་ཡང་ང་དང་མ་འཆམ་པའམ་ངའི་དགྲ་བོ་ས་ཅིག་ཕར་སྡུག་གུ་གཏུགས་བྱས་ཨ་ནི་ཁོས་བཟོས་སོང་ས་ཅིག་ད་ང་ཚོས་སྡུག་བཟོ་ཡོང་དགོས་རེད་པ། དངོས་གནས་བྱས་ནས་རེད། དཔེ་ཆ་ནང་ལ་ཡང་ད་ལྟ་ང་ཚོ་སྤྱོད་འཇུག་གི་དཔེ་ཆ་འདི་ནང་ལ་ཡང་ཕར་ཕྱོགས་ཕྱི་ལོགས་དེ་ནས་བཟོ་མཁན་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་སུས་བཟོས་རེད་ཟེར་ན་སོ་སོས་བཟོས་རེད་ཟེར་ད། ད་སུས་དཀྲུག་ཡོང་གི་འདུག་ཟེར་དུས་ནང་ལོགས་ཡིན་དུས་ཁོང་ཁྲོ་ཟེར་མཁན་གྱི་བསམ་བློ་སྡུག་ཅག་ཞེ་པོ་ཅིག་ཅིག་འདུག་ག་དངོས་གནས་ཅིག་འདི་གང་ཟག་དེ་འདྲ་དེའི་རྒྱུད་ལ་ཡང་སྐྱེས་ཚར་བ་དང་ད་ག་ལམ་སང་དཔེ་དེ་དུས་གདུང་ཤེས་ཡེ་ཤེས་ནས་ཞེས་དཔེ་དེ་འགྲོ་འགྲོ་ཡག་དེ་འདྲས་ཀྱི་བསམ་བློ་སྡུག་ཅག་ཅིག་གི་ཁོང་ཁྲོ་ཟེར་ཡག་གི་བསམ་བློ་སྡུག་ཅག་ཅིག་འདུག་ག་འོ་འདི་དཀྲུག་གི་འདུག་ག་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་ཁོ་རེད་འདུག་ད་ཁོས་ནང་ལོགས་ཡིན་ནས་ཅིག་ལྟ་གྲུབ་ཕུ་གྲུབ་ཅིག་བཟོས་ཡོང་དུས་ཨ་ནི་ཕྱི་ལོགས་དེ་སྐད་ཆ་སྡུག་ཅག་ཤོར་འགྲོ་ཡ། རྣམ་འགྱུར་སྡུག་ཅག་ཤོར་འགྲོ་ཡ། སྡུག་ཅག་ཞེ་པོ་འདུག་ད་རང་མ་འཆམ་པས་འདི་བཟོ་གི་འདུག་སོ་སོ་མ་སྐྱིད་པས་འདི་བཟོ་གི་འདུག་ཁྱིམ་ཚང་མ་སྐྱིད་པས་འདི་བཟོ་གི་འདུག་ད་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་རྒྱལ་ཁབ་ཅིག་ཕར་ཚུར་འཁྲུག་པ་བརྒྱབ་བྱས་ཅིག་དམག་འཁྲུག་མུ་གེ་དང་དེ་འདྲས་ཀྱི་རྩིས་གཞི་རེ་ཡོད་དུས་དེ་ཨ་ནི་ཁོང་ཁྲོ་བཟོ་ཡོང་གི་འདུག་བྱས་ཙང་ང་ཚོ་འདུག་བལྟས་ཤིག་ད་དངོས་གནས་ཁོང་ཁྲོ་ཟེར་མཁན་དེ་ང་ཚོ་བསམ་བློ་ནང་ལ་ཡོད་དུས་ཡོད་གི་ཁོང་ཁྲོ་ཟེར་ཡ་བསམ་བློ་སྡུག་ཅག་འདི་དངོས་གནས་རྡུལ་ཕྲན་མཚོན་ཆ་ལས་ནུས་པ་ཆེ་ཆེ་ཞིག་བཟོ་ཞིག་ཆགས་བསྡད་ཡོད་ད། རྡུལ་ཕྲན་མཚོན་ཆ་ཡིན་ནའི་ལས་དེ་འདྲའི་ཤུགས་ཆེན་པོ་ཅང་མི་འདུག་ད་ང་ཚོས་ཁོང་ཁྲོ་ཟ་དུས་གཅིག་གཏུག་ཡོང་དུས་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་གཏུག་གཏུག་གི་འདུག་ད་སོ་སོ་མ་སྐྱིད་པ་གཞན་མ་སྐྱིད་པ་ནང་མི་མ་སྐྱིད་པ་རོགས་པ་མ་སྐྱིད་པ་གང་ག་མ་སྐྱིད་པ་གཅིག་བཟོས། ཨ་ནི་འདི་ཚེ་ད་རེས་འདི་འདྲས་ཅིག་མ་སྐྱིད་པ་གཅིག་པོ་ཡོད་མ་ཚང་ག་ཅིག་ཁོའི་འབྲས་བུ་དེ་ཆ་ཚང་ད་གས་རྫོགས་རེད་ཟེར་ན་དེ་འདྲའི་མ་རེད། ད་འཇིག་རྟེན་ཕྱི་མ་ཕལ་ཆེར་ནས་བསམ་བློ་བཏང་སོང་ན་ཁོང་ཁྲོའི་འབྲས་བུ་ལ་ཡ་སྡུག་ཅག་ཞེ་པོ་ཅིག་འདུག་ག་དཔེ་སྡུག་ཅག་དཔེ་སྡུག་ཅག་ང་ཚོ་ཡག་པོ་ཅིག་རྩ་བ་ཉིད་ནས་མི་འདུག་ག་དཔེར་ན་ང་ཚོ་ཅིག་སེམས་ཅན་དེ་འདྲའི་ནང་ལ་ཡ་གླེན་ཉག་ཟེར་ཅིག་སེམས་ཅན་སྡུག་ཅག་ཅིག་འདུག་ག་ཅིག་མཐོང་ཡོང་དུས་ནས་མི་གང་ག་ཅིག་ཞེ་ཙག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 ་ལ་སྡོད་ཡག་གི་དེ་འདྲས་ཀྱི་ཅིག་གླེན་ཉག་ཟེར་སྡུག་ཅག་ཅིག་འདུག་འོ་དེ་ག་འདྲས་ཟེར་ན་སྐྱེ་བ་སྔ་མ་མང་པོ་ལ་ཡ་ཁོང་ཁྲོ་སྒོམ་དེ་འདྲས་ཀྱི་དེ་འདྲས་ཀྱི་མི་སྣ་ཁུང་དུམ་དུམ་དེ་འདྲས་འོ་ད་གཞུག་གུ་སྐྱེ་ས་དེ་འོ་འདྲས་ལ་སྐྱེ་འགྲོ་གི་ཡོད་རེད། སྡུག་ཅག་དེ་འདྲས་ལ་ཕར་སྐྱེ་འགྲོ་གི་ཡོད་རེད། བྱས་ཙང་ང་ཚོའི་བསམ་བློའི་ནང་ལ་ཡང་བསམ་བློ་བཙོག་སྐྱོན་ཁོང་ཁྲོ་ཨ་ནི་ཕྲག་དོག་དམུ་རྒོད་ཞེ་སྡང་ཟེར་ནས་དེ་འདྲ་བསམ་བློ་མང་པོ་ཞེ་པོ་ཅིག་ང་ཚོའི་བསམ་བློ་ནང་ལ་ཡོད་རེད་པ། ད་དཀྲུག་མཁན་གང་ག་འདི་གས་ཀྱིས་དཀྲུག་བཞག་གསུངས་པ་རེད། ད་འདི་གས་ཀྱིས་གཅིག་ནང་ལོགས་ཡོད་ནས་གཅིག་དཀྲུག་བྱས་མ་སྐྱིད་པ་བཟོས་ནས་གཅིག་འཁོན་ཡོང་དུས་ཨ་ནི། ཁ་ལ་སྐད་ཆ་ཡག་པོ་ཅིག་ཤོད་ཡ་མེད་པ་ཆགས། ཨ་ནི་ལག་པ་ལ་ཅིག་ལས་ཀ་ཡག་པོ་ཅིག་བྱེད་ཡ་མེད་པ་ཆགས། ཨ་ནི་ལག་པ་འཐམ་ཡག་དེ་ཚོ་ཅིག་ཚུར་ཐལ་མོ་སྦྱར་ཡག་དང་མི་ལ་དཔེ་ཅིག་ཁྱེད་རང་སྐུ་རླུང་བསངས་བྱས་ནས་ལག་པ་གཏོང་ཡག་སོགས་ནི་མེད་པ་བྱས། ཨ་ནི་ཁོ་ལག་པ་འཐམ་ཡག་དེ་ག་པར་འཐམ་འདུག་ཟེར་ན་གྲི་རེད། རྒྱ་གར་རེད། རྡོ་རེད། མེ་མདའ་རེད། དེ་འདྲ་ལ་ཕར་འཐམ་དགོས། དེ་འདྲའི་ནང་ལ་ཕར་ཕྱིན། ད་འདི་ལག་པ་ཕ་གི་ནང་ལ་ཕར་འཐམ་འགྲོ་མཁན་དེ་སུས་བསྐུལ་ཡོང་གི་འདུག་ཟེར་ན་ཡིན་ནང་ལོགས་ཡོད་མཁན་ཡོད་དེ་ཡོད་ཁོང་ཁྲོ་དེས་བསྐུལ་ཡོང་གི་འདུག་བ། བྱས་ཙང་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་ཨང་ཀི་དང་པོ་དེ་ཁོང་ཁྲོ་ཆགས་ཀྱི་ཡོད་རེད། རང་མ་སྐྱིད་པ་བཟོ་མཁན། གཞན་མ་སྐྱིད་པ་བཟོ་མཁན། ལུང་པ་མ་སྐྱིད་པ་བཟོ་མཁན། དགོན་པ་མ་སྐྱིད་པ་བཟོ་མཁན། ལས་ཁུངས་མ་སྐྱིད་པ་བཟོ་མཁན་ཆ་ཚང་ཁོང་ཁྲོ་ཆགས་ཀྱི་ཡོད་ད། ཁོང་ཁྲོ་ཟེར་མཁན་གྱི་ཅ་ལག་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་མེད་པ་ཡིན་ན་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡང་དམག་འཁྲུག་མུ་གེ་ཟེར་འདི་དང་འཆམ་མ་འཆམ་དང་དེ་འདྲ་གི་སྐད་ཆ་རྩ་བ་ཉིད་ནས་བཤད་དགོས་ཡ་ཁོ་ཡོད་མ་རེད། ང་ཚོ་དཔེ་མི་སྲིད་ཀྱི་སྐད་ཅིག་ད་སྐྱིད་པོ་རྒྱག་པ་བྱས་ནས་ང་ཚོ་མི་ཚེ་སྐྱེལ་ཆོག་གི་རེད་བ། དངོས་གནས་དཔེ་གང་ག་སྤུན་ཀྱག་ནང་བཞིན་གྱི་ཅིག་འདུ་ཤེས་ཆེན་པོ་ཅིག་གི་སྟེང་ནས་ང་ཚོ་མི་ཚེ་སྐྱེལ་ཆོག་གི་རེད་བ། ད་ང་རང་ཚོའི་རྒྱུད་ལ་ཡང་ཁོང་ཁྲོ་ཟེར་ཡག་བསམ་བློ་ངན་པ་ཞེ་པོ་ཅིག་ཡོད་ཙང་དེས་ཅིག་དཀྲུགས་ཡོང་དུས་ཨ་ནི་ད་ག་མ་སྐྱིད་པ་བཟོས་བྱས། ཨ་ནི་ང་ཚོ་ནམ་རྒྱུན་དཔེ་ཅིག་མི་ཉམ་ཆུང་མི་ཅིག་མ་གང་གས་དེ་བྱས་ན་ལས་ཅིག་ཞེ་ས་ཡོད་ཚ་པོ་ཞིག་འགྲོ་ཁོ་ཕྱིན་ནས་ཁོང་ཁྲོ་ཅིག་ཟ་ཚར་དུས་ཨ་ནི་ཉམ་ཆུང་ཞིག་ལྟར་མི་འདུག་ག་ཨ་ནི་ཅིག་སྡུག་རིང་དེ་གང་ག་ཅིག་བཤད་ཡིན་ཨ་ནི་ཅིག་སྡུག་རིང་དེ་གང་ག་ལག་ལེན་ལ་བཀལ་དུས་དཔེ་ཐབས་སྡུག་ཅིག་ནང་ལ་འགྲོ་གི་འདུག་བྱས་ཙང་དཀྲུག་མཁན་དེ་སུས་དཀྲུགས་པ་རེད་ཟེར་ན་ནང་ལོགས་ཡོད་དེ་བྱས་ནས་ཁོང་ཁྲོ་དེ་དཀྲུགས་པ་རེད་ཟེར་བ་ད། ད་བདུན་ཕྲག་སྔ་མ་དེ་ཁོང་ཁྲོ་ཅིག་ཟ་བྱས་ང་ཚོ་འདུག་བསྡད་ཡིན་ན་ཨ་ནི་བདུན་ཕྲག་སྔ་མ་དེ་ཁོང་ཁྲོ་ཟ་བའི་དབང་གིས་སྙིང་གི་འཕར་ཤུགས་ཡང་ཆེ་རུ་ཕྱིན། རླུང་གི་རྒྱུག་སྟངས་དེ་ཆེ་རུ་ཕྱིན་དུས་ད་གཟུགས་པོ་ལ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཞིག་གནོད་ཚར་རེད། བརྡབ་གསིག་ཞེ་པོ་བཏང་ཚར་རེད། དེ་བྱས་ནས་ད་ཁོང་ཁྲོ་ཟ་དེ་ལ་ཕན་ཐོགས་རྡོག་པོ་གཅིག་མི་འདུག་ག་རེ་ཟེར་ན་ཨ་ལས་ཅིག་ཕར་ཕྱོགས་ཁོང་ཁྲོ་ཟ་ས་ལ་ཡ་ཁྱེད་རས་ཁོང་ཁྲོ་ཟ་ནས་རྣམ་འགྱུར་ངན་པ་བསྟན། སྐད་ཆ་ངན་པ་བཤད། ཅིག་སྡུག་ཅག་བཤད། དེ་འདྲའི་དབང་གིས་ཁོ་ལ་མ་སྐྱིད་པ་ཅིག་བྱིན་ཞུས་ཙང་ཨ་ནི་མ་སྐྱིད་པ་ཡོད་པ་གཏན་འཁེལ་བྱས། ད་ཁོའི་བསམ་ནང་ལ་མ་སྐྱིད་པ་ཅིག་བཟོས་ཚར་རེད་བ། ཁྱེད་རས་ཀྱི་ཕར་ཅིག་རྣམ་འགྱུར་སྡུག་ཅག་བསྟན། ཨ་ནི་ལྟས་སྨྲས་ཤིང་སྡུག་ཅག་ལབ་ཙང་ཕར་ཕྱོགས་བསམ་ནང་ལ་མ་སྐྱིད་པ་ཅིག་བཟོས་ཚར་རེད་བ། ད་ཁོང་ཁྲོ་ཟ་མཁན་སོ་སོ་ལ་བལྟས་ཏེ་ད་ལས་སྐྱིད་པོ་ཅིག་མི་འདུག་ཁོང་ཁྲོ་ཟ་སྡོད་མཁན་གྱི་མི་དེ་སྐྱིད་པོ་ཅིག་འཛམ་བུ་གླིང་སྒང་ལ་ང་ཚོ་བཙལ་ག་འགྲོ་མཁན་ཡིན་ན་ཧ་ལམ་བསྟན་ཡ་ཡོད་མ་རེད། ཁོང་ཁྲོ་ཟ་མཁན་མི་འདི་སྐྱིད་པོ་ཡོད་ཟེར་ནས་སེམས་སྐྱིད་པོ་ཡོད་ཟེར་ནས་བསྟན་ཡ་ཡོད་དེ་མི་རྡོག་པོ་ཅིག་ཡོད་མ་རེད། ཁོང་ཁྲོ་ཟ་ཚར་བའི་གཞུག་གུ་ཁོང་ཁྲོ་ཆེ་ཆུང་ལ་མ་བལྟས་པའི་གང་ལྟར་ཁོང་ཁྲོ་ཟ་ཚར་སོང་ན་སེམས་མ་སྐྱིད་པོ་ཅིག་ད་ག་སླེབས་ས་རེད། ཁོང་ཁྲོ་ཟེར་དུས་ག་ཟེར་གྱི་རེད་ཟེར་ན་ད་གིན་བསྡད་ཤེས་ཡག་ཏུ་ཅིག་བསམ་བློ་ཞི་བདེ་ལྷིང་འཇགས་ལྷོད་ལྷོད་བྱས་ནས་མར་བསྡད་ཤེས་ཡག་གི་བསམ་བློ་དེ་ཕར་ཡལ། ད་བསམ་བློ་དཔེ་ཅིག་འཁྲུག་སྡོད་མཁན་ཟང་ངེ་ཟིང་ངེ་ཚ་བོ། བསམ་བློ་དཔེ་ཅིག་ཞེད་སྣང་དངངས་སྐྲག་ཚ་བོ་དེ་འདྲ་ཅིག་ཡར་སྐྱེ་ཡོང་གི་རེད། ད་དེ་ང་ཚོ་ད་ག་ཡོད་པ་དེ་ཁོ་ཧ་གོ་གི་འདུག་ང་ཚོ་ཁོང་ཁྲོ་ལ་ཡང་ཅིག་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་ཡོད་པ་དེ། ཨ་ནི་ཁ་ཤས་ཅིག་མི་འདི་ཁ་ཅིག་ཁོང་ཁྲོ་ཟ་བྱས་ཨ་ནི་གླགས་ཟེར་མཁན་མ་ཐེབས་བྱས། ཨ་ནི་དེ་འདྲའི་དབང་གིས་ཅིག་ཁོང་ཁྲོ་ཞེ་པོ་ཅིག་ཟ། ཨ་ནི་སྙིང་གའི་འཕར་ཤུགས་ལས་ཆེ་རུ་ཕྱིན། ཨ་ནི་ཁྲག་རྩ་འགག་འདི་འདྲ་ཅིག་ཤི་འགྲོ་མཁན་དེ་འདྲ་ཡོང་གི་འདུག་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་ཤི་འགྲོ་མཁན་དེ་འདྲ་ཡོང་གི་འདུག་བྱས་ཙང་ང་ཚོ་ད་ཁོང་ཁྲོ་ཟེར་ཡག་གི་ཉོན་མོངས་འདི་ལ་ཡང་གཟབ་གཟབ་ཞེ་པོ་བྱས་ནས་རིག་པ་ཞེ་པོ་ཅིག་སྒྲིམ་མ་ཐུབ་ཤིང་ད་འདི་གོ་ལོག་ཞེ་པོ་ཅིག་སྐྱེ་གི་འདུག་དཔེ་གོ་ལོག་ཤུགས་ཆེན་པོ་སྐྱེ་གི་འདུག་དེ་ང་ཚོ་ཁོང་ཁྲོ་ལ་ཉེས་དམིགས་ཞེ་པོ་ཅིག་ཡོད་ཟེར་ཡང་ཁོང་ཁྲོ་དེ་ཉེས་དམིགས་ཞེ་པོ་ཅིག་ཡོད་ཟེར་ཆོས་ལུགས་གཅིག་གི་ཤོད་སྟངས་གཅིག་པོ་མ་རེད་ད། ང་ཚོ་འདི་འདྲ་གོ་བ་ལེན་མ་གནང་མ་གཏོགས་ཅིག་ཕལ་ཆེར་གནས་ཐོག་ཁ་བ་མ་ལ་དེ་འདྲ་ང་ཚོ་བསམ་བློ་གཏོང་རྒྱུ་ཡོད་མ་རེད། ཡང་ད་འདི་དཔེ་ཆའི་ནང་ལ་འདི་ཤོད་སྟངས་འདི་འདྲ་ཞིག་རེད་མ་གཏོགས་ཅིག་ང་ཚོ་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡང་ཁོང་ཁྲོ་དེ་དེ་སྒོམ་དགོས་རེད། ཁོང་ཁྲོ་མེད་ན་ཡོང་ཡ་ཡོད་མ་རེད། དེ་འདྲའི་ལམ་ཐོག་ཁ་པོ་རེད་དེ། མི་ཚེ་སྐྱེལ་བའི་ཁ་ཐུག་ལ་ཁོང་ཁྲོ་ཟེར་ཡ་དེ་སྐྱིད་པོ་རྒྱུན་ཞོག་གི་མི་འདུག་བ། དེ་རྒྱུན་ཞོག་གི་མི་འདུག་བ། དཔེར་ན་ང་རང་ཚོ་གྲོགས་པོ་མི་གཉིས་གསུམ་ཅིག་དེ་རིང་མ་གླིང་གི་ཐང་ལ་ཕྱིན་པ་དང་ལུང་པ་གཞན་པ་ཅིག་ལ་ཕར་མཉམ་དུ་ལྟོ་ཁྱེར་ཅིག་ཕྱིན་པ་ཡིན་ན། ད་ཁོང་ཁྲོ་མ་ཟ་བ་བྱས་ཧ་ཧུ་ཕྱིན་པ་ཡིན་ན་གང་ལ་སྐྱིད་ཐག་ཆོད་པོ་ཡོད་རེད། གཞུག་གུ་ཚུར་ལོག་ཡོང་དུས་ད་རེས་སྐྱིད་པོ་ཞེ་པོ་བྱུང་། གཞུག་གུ་ང་ཚོ་དུས་ཚོད་དེ་ནས་སྟོང་པ་ཅིག་བྱུང་ན་མཉམ་དུ་འགྲོ་ཨ་ཟེར་ཡ་ཅིག་ཆགས་འདུག་བ། ད་མཉམ་དུ་འགྲོ་དུས་དེ་གའི་གསུམ་གྱི་ནང་ནས་མི་གཅིག་ལ་ཁོང་ཁྲོ་ཟ་བྱས་དེའི་ཚུར་རླུང་རེ་ཅིག་འདྲ་མ་འདྲ་ཅིག་བསྟན་གཅིག་བྱས་ན་ཨ་ནི་སྐྱིད་པོ་ཡོང་ཡ་ཁོ་བསྡད་ཤོག་མ་རེད་བ། ཨ་ནི་གང་འཚམ་ཕྱིན་ནས་གནས་མཇལ་ཚར་ལ་མ་ཚར་ཁ་ཐུག་ནས་ལོག་ཡོང་གསུངས་པ་དང་། ཨ་ནི་གཞུག་གུ་ཏུ་བ་དེའི་ཆེད་དུ་ཁྱེད་རང་ཚོ་མཉམ་དུ་ཕྱིན་པ་སོང་ཙང་དེ་དུས་ཕྱིན་པ་ཡིན་ཏེ་དེའི་རླུང་བསྟན་བྱས་སྐྱིད་པོ་རྒྱུན་ནས་མི་འདུག་ད་གཞུག་གུ་མི་འདི་མཉམ་དུ་འགྲོ་རྒྱུ་མི་འདུག་ཟེར་ནས་ཨ་ནི་འོ་འདུག་ཟེར་ཡ་ཅིག་ཆགས་ཡོང་གི་འདུག་བ། དེ་ལྟར་ཁོང་ཁྲོ་ཟེར་ཡ་དེ་རྩ་བ་ཉིད་ནས་ཡག་པོ་ཞིག་རྒྱུན་ནས་ཡོད་མ་རེད། ད་ང་ཚོ་ཨ་ནི་ཅིག་ཆོས་ཀྱི་སྐད་ཆ་ཕར་བཞག་རེད། ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་ནའི་འདྲ། སྐྱེ་བ་སྔ་ཕྱི་ཁས་ལེན་མཁན་མེད་ནའི་འདྲ། ཅིག་ཚེ་འདི་མི་ཚེ་དེ་རིང་ཉི་མའི་ཁོ་ན་ཡང་ཆུ་ཚོད་24གི་ནང་སོ་སོ་ཁྱིམ་ཚང་ནང་བསྡད་བྱས་ཏེ་ཁྱིམ་ཚང་གི་ཅིག་ཚོང་དེ་སོ་སོའི་བཟའ་ཟླ་རེད། འབྲུག་རེད། ཕ་མ་སྤུན་ཀྱག་རེད། ཨ་ནི་ནང་ལ་ཡོང་མཁན་གྱི་ཅིག་གི་གྲོང་པ་ཡས་མས་ཀྱི་མི་རེད། འོ་དེ་འདྲས་དེ་བཅས་པ་ཅིག་ཕ་ཧ་ཧུ་བྱས་བྱས་མི་ཚེ་ལྷོད་ལྷོད་ཅིག་སྐྱེལ་ཡ་ཅིག་སུས་བཟོ་གི་འདུག་ཟེར་ན་བཟོད་པས་བཟོ་གི་འདུག་བ། ད་མི་ཚེ་ལྷོད་ལྷོད་རྒྱུན་ནས་སྐྱེལ་ཡ་མེད་དུས་ཅིག་ཟང་ཟིང་ཞེ་པོ་བྱས་བྱས་པའི་ལྟ་སྨད་ཆེན་སྡུག་རུས་ཞེ་པོ་བརྒྱབ་བྱས་ལབ་སྡོད་ཡ་ཅིག་སུས་བཟོ་གི་འདུག་ཟེར་ན་ཁོང་ཁྲོས་བཟོ་ཡོང་གི་འདུག་བ། བྱས་ཙང་ཁོང་ཁྲོའི་ནང་ལོགས་ནས་དཀྲུག་པ་ནང་བཞིན་སུ་གཅིག་གིས་དཀྲུག་མཁན་ཡོད་མ་རེད་གསུངས་པ་རེད། ད་ང་ཚོའི་ཡིན་ནང་ལོགས་དེ་ཡོད་དུས་ཡོད་ཁོང་ཁྲོ་དེ་གཟབ་གཟབ་སིལ་སིལ་བྱས་ནས་ཉུང་བཏང་དགོས་ཡོད་དོ། ནམ་རྒྱུན་ཁོང་ཁྲོ་100ཐམ་པ་ཞིག་སྐྱེ་མཁན་ཡིན་པ་ཡིན་ན་ད་ད་རེས་ཅིག་སྤྱོད་འཇུག་གི་ཁྲིད་ཞུས། ང་ཚོ་ཉི་མ་11ཙམ་ཞིག་འདུག་གི་ཡིན་དུས་སྤྱོད་འཇུག་གི་ཁྲིད་ཞུས་པ་རེད། དེའི་སྐོར་ལ་དེ་ང་ཚོ་ག་ལ་གང་འཚམ་ཞིག་མར་གོ་ཐོས་རེད་པ། དེ་གོ་བ་ལ་བརྟེན་བྱས་ད་ཁོང་ཁྲོ་100ཐམ་པ་ཞིག་སྐྱེ་མཁན་ཡིན་ན་ཨ་ནི་80ཙམ་ཞིག་མར་བཅག་ཁོང་ཁྲོ་20ཙམ་ཞིག་ཕར་བཅག་དེ་ནས་80ཐམ་པ་ཙམ་ཞིག་སྐྱེ་མཁན་ཡིན་ན་60ཙམ་ཞིག་མར་བཅག་བྱས་ཁོང་ཁྲོ་མར་ཉུང་ཉུང་བཏང་ཡ་རྩིས་རྒྱག་དགོས་ཡོད་ད། ད་ཁོང་ཁྲོ་འདི་ཚེ་འདི་ལ་ཡང་ཨ་ལེ་གཅིག་གྱོང་དེ་འདྲ་གཅིག་རེད་འདུག་ཨ་ལེ་ཆུང་ས་ནས་ཆ་མཚོན་པ་ཡིན་ན་ཕི་ནས་ཚོས་གཅིག་རྐུ་མ་ཟེར་ལབ་པ་བཞག་ཤག་བར་སྐོར་ཟེར་ལབ་པ་བཞག་ཤག་ཅིག་གང་རུང་གཅིག་ལབ། ཡང་ན་ནི་རྣམ་འགྱུར་སྡུག་ཅག་བསྟན། ཡང་ན་ནི་སོ་སོའི་བློ་ལ་མེད་འགྱོ་གི་ལས་ཀ་ཅིག་ཕི་ནས་བྱས། དེ་ནས་གཞན་པ་ལ་བརྟེན་བྱས་ཁོང་ཁྲོ་ཁོང་ཁྲོ་ཟེར་དུས་ག་རེ་ཟེར་ན་ཕྱི་ལོགས་ནས་ཁོང་ཁྲོ་བའི་སྐད་ཆ་མ་རེད། ཁོང་ཟེར་དུས་ནང་ལོགས་ནས་རེད་བ། བསམ་བློའི་ནང་ནས་མིའི་ལས་ཀ་ཞིག་དང་མཐོང་བ་དང་སྐད་ཆ་ཤོད་སྟངས་ཉན་པ་དང་དེ་འདྲས་ལ་བརྟེན་བྱས་བསམ་བློ་གཅིག་ཟང་ངེ་ཟིང་ངེ་བྱས་ནས་འཁྲུག་འགྲོ་མཁན་ཅིག་ལ་ཡང་ཁོང་ཁྲོ་ཟེར། འོ་དེ་རེད། དཔེར་ན་ང་ཚོ་ཕ་མ་རྒན་གོག་དེ་དང་ཕ་མ་ཡང་ལོ་རྒན་དེ་འདྲ་ཁག་ཅིག་མི་རྒན་གོ་ལ་ན་ལ་མ་སྤུ་གུ་ལས་ཀ་བྱེད་སྟངས་དེ་མཐོང་ཡོང་དུས་ཨ་ནི་ལས་ཀ་བྱེད་སྟངས་ཅིག་སོ་སོའི་བློ་ལ་མ་འདོད་པའི་གྲོགས་པོ་རེ་ཅིག་མ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་སེམས་འཁྲུག་ཡོང་གི་རེད་པ། ད་ག་རང་མོ་ལས་ཀ་བྱེད་སྟངས་ངན་པ་ལ་བསམ་བསམ་ཅིག་དེ་འདྲ་ཞིག་དྲན་ཡོང་དུས་འོ་དེ་ལ་ཁོང་ཁྲོ་འོ་ས་ད། སོ་སོའི་འདོད་པ་མེད་དེ་འདྲ་གི་ལས་ཀ་ཅིག་ཕི་ནས་བྱས་པ། ཡང་ན་སོ་སོ་ལ་འདོད་པ་མེད་རྒྱུ་ཞིག་ཕི་ནས་བཙན་ཤེད་བྱས་བྱས་བྱེད་བཅུག་པ། ཡང་ན་སྐད་ཆ་བློ་ལ་མེད་རྒྱུ་ཞིག་ཕི་ནས་བཤད་བྱས་ཨ་མཆོག་ལ་མ་འདོད་ནས་ད་ང་ཚོ་ཨ་མཆོག་གཟན་པོ་ཟེར་གི་འདུག་བ། ནར་གཟན་པའི་སྐད་ཆ་ཞིག་ཕི་ནས་བཤད་བྱས་བག་པོ་མེད་དེ་འདྲ་ཞིག་སྐད་ཆ་བཤད་པ་ཨ་ནི་དེ་དུས་སེམས་ཅིག་འཁྲུག་ཡོང་གི་འདུག་གང་ལྟར་ཁོ་ང་འདྲས་བཤད་སོང་བསམ་གི་ཅིག་འོ་དེ་ལ་ཁོང་ཁྲོ་འོ་ས། ཁོང་ཁྲོ་ཁོང་ཁྲོ་ཚུལ་འདི་རེད། ད་ང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་དང་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་མི་ཞིག་གི་ངོས་ནས་ཆ་མཚོན་པ་ན་ང་ཚོའི་ཁ་གཏད་བཅག་སའི་དགྲ་ངོ་མ་དེ་འོ་འདིར་འདུག་བསམ་བློ་ནང་ཅིག་དཀྲུག་ཡོང་མཁན་གྱི་བསམ་བློ་སྡུག་ཅག་ཅིག་འདུག་ག་འོ་དགྲ་དེ་རེད། ང་ཚོ་ཆོས་པ་ལ་དགྲ་མེད་མ་རེད། ང་ཚོ་ཆོས་པ་ལ་དགྲ་ཡོད། ད་དགྲ་དེ་སུ་རེད་ཟེར་ན་དགྲ་ཞེ་སྡང་། འོ་འདི་རེད། ད་ང་ཚོས་འདིའི་སྐོར་ལ་རྒྱག་དགོས་ཀྱི་རེད་ཅེས་རེད། ང་ཚོས་ད་དེ་འདྲས་མ་རེད་པ། ཁོང་ཁྲོ་ཟ་ཡིན་སོ་སོ་གཅིག་གི་སེམས་འཁྲུག་བསྡད་པ་ཡོད་དེ་ད་སེམས་ཏག་ཏག་བསྡད་མེད་པ་དེ་ཕར་བལྟས་བཞག་ཨ་ནི་ཕི་ནས་ཚུར་གཅིག་སོ་སོའི་བློ་ལ་མ་འདོད་པའི་སྐད་ཆ་དེ་བཤད་མཁན་རེ་བྱུང་ན་ཨ་ནི་དེའི་མགོ་དེ་གཡོགས་བྱས་ང་དེ་རིང་སེམས་སྐྱིད་པོ་ཞེ་པོ་ཅིག་ཡོད་ཁོས་ང་སེམས་མ་སྐྱིད་པ་བཟོས་སོང་། ཁོས་ང་མ་སྐྱིད་པ་བཟོས་སོང་ཟེར་ཆ་ཚང་ཁོའི་སྐབས་དེ་ཕར་གཡོགས་བྱས་ཨ་ནི་ཁོ་ལ་ལོ་ལྟ་ཅིག་དེ་ཡང་གཅིག་ང་ཚོ་ཆགས་ཀྱི་འདུག་དངོས་གནས་བྱས་ན་དོ་དོ་ཏོག་ཙམ་ནོར་འཁྲུལ་འདུག་ག་དངོས་གནས་རེད། ག་རེ་ཟེར་ན་ང་རང་ཚོ་ཨ་མའི་ཁོག་པའི་ནང་ནས་མར་སྐྱེས་ཡོང་དུས་ནས་ཁོང་ཁྲོ་རྩ་བ་ཉིད་ནས་ཟ་རྒྱུ་མེད་མཁན་གྱི་མི་གཅིག་མ་རེད་ད། ང་ཚོ་དང་པོ་ཆུང་ཆུང་སྒང་ནས་སྐྱེ་བ་ལེན་ཡོང་དུས་ནས་ཁོང་ཁྲོ་ཟ་རྒྱུ་ཡོད་རྒྱུ་ནོར་རྒྱུ་ཡོད་རྒྱུ་ཚ་རྒྱུ་ཡོད་རྒྱུ་སྦུ་སུབ་དོག་པོ་ཚག་ཆ་སྡིག་ཆུ་འགྲོ་ས་མེད་རྒྱུ་གི་མི་དེ་འདྲ་ཞིག་ཡིན་པ། ཁོག་པ་ཆེན་པོ་ཁོག་པ་ཆེན་པོ་ཟེར་ནས་ཞེ་དྲག་འགྲོ་ས་མེད་རྒྱུ་གི་མི་ཞིག་ཡིན་པ། དེ་འདྲ་ཅིག་སྒང་ལ་ཡང་དེ་རིང་ཁོས་ཕི་ནས་ཚུར་སྐད་ཆ་བཤད་ཡོང་དུས་སོ་སོའི་བློ་ལ་མ་འགྲོ་བ་ཆགས་རྗེས་ད་དེ་རིང་ང་ཚོ་ཁོང་ཁྲོ་ཟ་བ་རེད། ཨ་ནི་ཁོ་བརྒྱ་ཆ་100་ཐམ་པ་རང་ཡོད་མི་འདུག་སོ་སོའི་བསམ་བློ་ཁོ་རང་གི་དང་པོ་ནས་ཁོང་ཁྲོ་ཟ་ཡ་ཡོད་མགྱོགས་སུ་འདྲ་རེད་འདུག་ཨ་ནི་ཁོང་ཁྲོ་ཟ་ཡ་ཡོད་མགྱོགས་ཅིག་ལ་ཡང་ཁོ་ཁོང་ཁྲོ་ལངས་པ་རེད། ཨ་ནི་དེ་བྱས་ཡོང་དུས་ཁོང་ཁྲོ་ཟ་ཡ་ཡོད་མགྱོགས་ཅིག་ཟ་བ་རེད། དེ་བྱས་ཡོང་དུས་ཁོང་ལ་ཁག་ཞིག་རང་མེད་པ་ཞིག་འདུག་དཔེར་ན་སོ་སོའི་གཟུགས་པོ་ཁོ་རང་ཅིག་ན་ཚ་བྱས་བྱས་ཅང་ང་ཅུང་ང་ཅིག་ཡོད་པ་བྱས་བྱས་ཅིག་ཐང་པ་མེད་མགྱོགས་ཕྱིན་པ་ན་ཨ་དེ་ག་ལ་དེ་རིང་ཁོའི་ནང་ལ་ཕྱིན་ཅིག་ལྟོ་ཞིག་ཟ་ཅིག་ཕྲན་བུ་ཅིག་གནོད་སོང་ན། ཆ་ཚང་ཁོས་བཟོས་པ་དེ་ཅི་ཟེར་ཡ་ཡོད་མ་རེད་པ། ཁོས་ང་ལྟོ་དེ་བྱས་ང་ནད་པ་བཟོས་ཤོག་ཟེར་ན་ལ་ཡ་ཡོད་མ་རེད་པ། གལ་སྲིད་སོ་སོའི་གཟུགས་པོའི་དང་པོ་ནས་སྐྱོན་གྱི་དེ་འདྲ་རེད་འདུག་ག་ན་ཚ་ན་ཆོག་ཆོག་ཚ་ཆོག་ཆོག་འདི་དེ་ཡག་པོ་སྐྱེ་མི་འདུག་ག་ད་སོ་སོ་ནི་དེ་མ་ཐག་མ་རེ་ཞེ་པོ་ཅིག་བྱས་པས་ག་ཚད་ཟས་ག་ཚད་བཏུང་ནས་ལས་ན་ཡ་རྒྱུ་ནི་མ་འགྱོ་རེ་བྱས་ཡིན་པ་ཅིག་གང་ལ་ཡང་ཨ་ནི་ཁོས་ལྟོ་རེ་ཅིག་སྟེར་བྱས་ཨུ་ཚུགས་རྒྱབ་བྱས་བཙན་ཤེད་བྱས་མར་ཟ་བཅུག་བྱས་ཨ་ནི་ན་ཚ་ཅིག་བཟོས་ཡིན་ཨ་ནི་ཁོས་བཟོས་སོང་ཟེར་ལབ་བཅུག་དགོས་པ། སོ་སོ་དང་པོ་ནས་ཐང་པོ་མེད་པ། བྱས་ཙང་ང་ཚོ་དང་པོ་ནས་ཅིག་ཁོང་ཁྲོ་ཟ་ཆོག་ཆོག་ངུ་ཆོག་ཆོག་བསྡད་ཆོག་ཆོག་འདུག་ཆོག་ཆོག་དཔེ་དངོས་གནས་ཅིག་དགའ་ཆོག་ཆོག་སྡུག་ཆོག་ཆོག་དེ་འདྲས་ཀྱི་མི་ཅིག་དང་། དེ་བཤད་དུས་ཁོས་ཕི་ནས་ཚུར་ཅིག་བློ་ལ་འགྲོ་དང་མ་འགྲོ་སྐད་ཆ་བཤད་དུས་ཨ་ནི་ཅིག་ད་བློ་ལ་འགྲོ་དང་མ་འགྲོ་ཟེར་ཡ་གི་སྐད་ཆ་དེ་ཨ་ལས་ང་ཚོ་སུའི་བློ་ལ་འགྲོ་དང་མ་འགྲོ་ང་ཚོ་བརྟག་དཔྱད་བྱེད་ཐུབ་པ། དངོས་གནས་ང་ཚོ་ཨ་ལས་ཅིག་བསམ་བློ་ཅིག་ཁོ་གི་བརྟག་དཔྱད་དུ་མ་སོང་ནས་བཏང་མི་བཏང་འདུག་པ། དེ་སྐད་ཆ་དེ་ཁྱོད་རའི་བློ་ལ་མ་འགྲོ་བ་རེད་དོ། མི་གང་གི་བློ་ལ་མ་འགྲོ་བ་རེད་དོ། ཨ་ནི་མི་གཞན་པའི་བློ་ལ་འགྲོ་གི་ཡོད་ད། ད་ཁྱོད་རང་དེ་རིང་ཅིག་ག་རེ་བྱས་ད་ན་དེ་འདྲས་ཅིག་རྐྱེན་བྱས་བྱས་བློ་ལ་མ་འགྲོ་བ་ཆགས་སོང་བ། སྐད་ཆ་དེ་བློ་ལ་མ་བབས་པ་ཆགས། ཨ་ནི་དེའི་རྐྱེན་བྱས་སེམས་འཁྲུག་སེམས་འཁྲུག་ནི་ད་གྲོང་མ་དང་ཁྱིམ་ཚང་རྡོག་པོ་གཅིག་མི་འདུག་གོ། ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཁྱིམ་ཚང་གཅིག་ཡོད་མ་རེད་ད། ཨ་ལས་གནས་སྐབས་རིང་ག་ཕི་ནས་ཚུར་གཅིག་ལབ་ཡོད་དུས་དཔེར་ན་རྐུ་མ་ཟེར་གྱི་འདུག་ན། ང་ཚོ་བསམ་བློ་བཏང་ཆོག་གི་རེད་བ། དེ་རྐུ་མ་ཟེར་ལབ་མེད་ལབ་ག་རེ་བྱས་ནས་བྱས་ངས་ནི་རྐུ་མ་རྐུས་ཤིག་མེད། ལུང་པའི་ནང་ལ་མི་རིགས་གང་ག་ཧ་གོ་གི་རེད། ཁོ་རང་རྐུ་མ་ལབ་མེད་ལབ། ཁོ་རང་དོན་སྐྱིད་པོ་ཞིག་མེད་ས་རེད་བསམ་འདུག་ཞོག་ད་སེམས་འཁྲུག་དགོས་ཡོད་མ། ཕར་ཕྱོགས་སེམས་འཁྲུག་དགོས་ཡོད་མ། སོ་སོ་སེམས་འཁྲུག་དགོས་ཡོད་མ། གེ་གེ་མི་འདུག་བ། ད་སུས་རྐུ་མ་ལབ་ཡོང་དུས་ད་ཨོ་ཁོས་ང་རྐུ་མ་ལབ་ཤག་བསམ། ང་མི་ཡག་པོ་དཔེ་ཅིག་ཡིན་ལུགས་ཚུལ་ལྡན་མི་ཚེ་ཅིག་ཡག་པོ་ཅིག་སྐྱེལ་ཐུབ་མཁན་མི་ཅིག་ལ་ཡ་རྐུ་མ་ཟེར་ནས་ལབ་ཤག་ད་འདི་གང་མི་ཚེ་ཡིན་ཟེར་ནས་ནད་མ་བརྒྱབ་པ་ལྟ་བུར་ཆགས། དེ་འདྲ་ཅིག་གི་ཐོག་ནས་སོ་སོ་ཨ་ལས་སེམས་མ་སྐྱིད་པོ་ད་ག་ལས་ཚར་སོང་ཨ། ཨ་ནི་ཕར་ཅིག་ལ་ཚུར་ཅིག་ལ་ཕར་ཅིག་ལ་ད་ཆུང་ས་ནས་ག་རེ་ཟེར་ན་ཁ་རྩོད་རེད། ཁ་རྩོད་ཞིག་རྐུ་མ་ཁྱེར་རེ་རེ་སྐད་ཟེར་ནས་ཕར་ལན་ཅིག་བརྒྱབ། དེ་ནས་ཚུར་ལན་ཅིག་བརྒྱབ་ཕར་ལན་ཅིག་ཨ་ལས་ཆུང་ས་ནས་ཁ་རྩོད་ཤོར་འགྲོ་གི་འདུག་བ། ད་ཡིན་ནའི་ཕྱི་ས་ནས་ཡག་པོ་ཞིག་ལ་མ་བྱུང་ན་ཨ་ནི་ཞུ་གི་རྒྱག་གང་དང་འགྲོ་གི་རེད་བ། ད་དུང་ཤུགས་ཆེན་པོ་རང་བསྟན་ན་ཨ་ནི་གསོད་རེས་རྒྱག་གང་དང་། དཔེར་ན་ཕལ་ཆེར་སྐྱེས་བུ་ཕོ་གཉིས་ཕུན་ཡོག་སུ་ཕྱིན་ཕལ་ཆེར་གསོད་རེས་རྒྱག་གང་དང་འགྲོ་ཡ་ཉེན་ཁ་ཆེན་པོ་རེད་ད། ད་འདིའི་དང་པོ་གསོད་རེས་རྒྱག་ཡག་གི་ཅིག་རྐྱེན་རྩ་དེ་སུས་བཟོས་སོང་ཟེར་ན་ཕི་ནས་ཚུར་རྐུ་མ་ལབ་ཤི་ཡོད་གི་ཚིག་དེ་མ་བཟོས་ཙང་ཨ་ནི་དེ་བཟོས་སོང་ང་། ང་ཚོ་དགོངས་པ་ཡག་པོ་བཞེས་ཡོད་ན་ག་གེ་ཡང་རྐུ་མ་ལབ་ཡོད་ནས་ནས་དེ་རེ་རྐང་པ་ནས་བཅག་ཤོག་མ། ལག་པ་ནས་བཅག་ཤོག་མ། ག་གེ་སོ་ནས་ཕུད་ཤོག་མ། ག་གེ་བ་སྤུ་གང་གཅིག་ལས་འགུལ་སྐྱོད་བཏང་ཤོག་མ། ཐ་ན་གཞན་པ་ཕར་བཤད་ན་ང་ཚོས་ཏི་ཤིང་ཏི་ཤིང་ཀློག་ཤོག་མ། དེ་མ་བཟོད་པའི་བྱེད་ཡ་རྡོག་པོ་གཅིག་ཁུར་མི་འདུག་ག་རྩ་བ་ཉིད་ནས་རྡོག་པོ་མི་འདུག་ག་མ་བཟོད་པའི་བྱེད་ཡ། ད་ནི་ཕི་ནས་ཚུར་རྐུ་མ་ཟེར་ལབ་ཡོང་དུས་སོ་སོ་རྐང་པ་བཅག་ལག་པ་བཅག་པའི་ཞལ་ལུས་བཟོས་གཞུག་གུ་པའི་ཚོར་བ་སྐྱེ་ཡ་མེད་པ་ཞིག་ཞིག་བཟོས་ཡོང་གི་ཡོད་ན་ཨ་ནི་ང་གྱོང་རེད་ཟེར་ཅེས་ཕར་ཅིག་འཛིང་དགོས་ཞིག་འདུག་ག་དེ་ཁེ་ཁེ་བྱེད་མི་འདུག་བ། ད་ང་རང་ཚོས་ཅིག་བསམ་བློ་ནང་ལ་ཡང་ང་རྩ་ཆེན་པོ་ཞིག་ཅིག་ཡིན། ང་གང་མིན་ཚད་ཡིན་བསམ་བསམ་བསམ་བློ་ཅིག་ཡོད་ཙང་ཨ་ནི་ང་ལ་ཅིག་ལབ་ཡོང་དུས་ད་རང་བཞིན་གྱིས་ཕི་ཅིག་མ་བདེ་བའི་བསམ་བློ་ཅིག་སླེབས་ཡོང་ཅིག་ད་གཙོ་གཙོ་བོ་དེ་རེད། ཁ་སང་ནས་ང་ཚོ་ཞེ་དྲག་ཞུས་སོང་ང་། ད་ང་ང་བསམ་བསམ་གྱི་བསམ་བློ་དེ་ཕར་ཉུང་བཏང་དགོས་ཡོད། ད་དེ་ག་ཚད་ཀྱི་མར་ཉུང་བཏང་མིན་དེ་ཚད་ཀྱི་སྐྱིད་པོ་ཡོད་རེད། གང་ལྟར་ང་དེ་རིང་ཕར་ཉུང་བཏང་ཡག་བསམ་བློ་དེ་དེ་རིང་ནས་ཕར་འགོ་བཙུགས་བྱས། དཔེར་ན་དེ་རིང་ནས་ཆུ་ཚོད་3པ་4པའི་ཁ་ཐུག་ནས་ཕར་འགོ་བཙུགས་བྱས་ང་ཉུང་བཏང་ཡག་བསམ་བློ་བཏང་མིན་བསམ་བློ་དེ་མར་ཤུགས་ཆུང་བཏང་མིན་དེ་ནས་བྱས་སྐྱིད་འགོ་ཚུགས་ཚར་རེད། སྐྱིད་འགོ་དེ་དུས་ཚུགས་ཚར་རེད། ད་ང་ང་བསམ་བསམ་ལ་དཔེ་བཟང་པོ། ང་མཛེས་པོ། ང་མ་གཏོགས་བསམ་རྒྱུ་མེད་པའི་བསམ་བློ་ཆེན་པོ་དཔེ་ཨང་ཀི་དང་པོ་ལ་འཁྱེར་ཐུབ་ནས་དེ་དཔེ་བསམ་བློ་དཔེ་མི་སྲིད་ཀྱི་དཔེ་གལ་ཆེན་པོ་དེ་འདྲ་ཞིག་ཆགས་པ་ཡིན་ན་དེ་ནས་བྱས་འགོ་བཙུགས་བྱས་ཨ་ནི་མ་སྐྱིད་པའི་འགོ་ད་ག་བཙུགས་ཚར་རེད། མ་སྐྱིད་པ་ད་ག་སླེབས་ཚར་རེད། ཁྱེད་རང་ཡག་པོ་གྱུར་ནི་མི་འདུག་ཨ། དེ་སང་ད་ཁོང་ཁྲོ་མ་ཟ་ཨ། དེ་ནས་དེ་ལྟས་དེ་སང་ཉིན་དེ་བྱུང་པ་ཡིན་ན་བཟོད་པ་སྒོམ་ཤོག་གསུངས་པ་ད། དཔེ་མི་སྲིད་བཟོད་པ་སྒོམ་ཤོག་འོ་དེ་རེད། ཨ་ནི་ཕི་ནས་སུས་ཅིག་རྐུ་མ་སོང་ན་མི་དེ་ལ་ཆ་མཚོན་པ་ཡིན་ན་ལས་ཁོ་ལན་མ་གཅིག་བཟོད་པ་སྒོམ་དང་ཁོ་རང་ག་ར་གང་འཚམ་མེད་མི་རེད། ཉི་མའི་གོ་ས་ནས་བསམ་བློ་ཞིག་འཁོར་དགོས་རེད་བ། ཨོ་ངས་ཁོ་རྐུ་མ་བྱས་ནས་སྡུག་ཅག་ཞིག་ཅིག་ལབ་ཡིན་ཏེ་ཁོས་བཟོད་པ་སྒོམ་སོང་མི་ཡག་པོ་ཞིག་འདུག་ཨ། དཔེ་ཡག་པོ་འདུག་བསམ་ས་རེད། ཁོ་ག་ལ་གང་འཚམ་ཅིག་བསམ་བློ་འཁོར་ཡོང་གི་རེད་བ། རྟག་པར་ཞིག་ཁོ་བུ་ཆུང་གི་ཞིག་བསམ་བློ་འཁོར་རྒྱུ་མེད་མེད་ཡང་དོན་དོན་དོན་ཅང་མ་རེད་བ། ད་དེ་ཆོ་རྒྱུ་ནི་མི་འདུག་ང་ཚོ་ཕར་ཁོང་ཁྲོ་བྱེད་ཀྱི་དུས་དེ་ལ་རྒྱབ་སྐྱིད་པོ་ཅིག་མི་འདུག་ཨ། ལྷག་པར་དུ་དེ་བས་ཀྱང་བཟོད་པ་ཅིག་སྒོམ་ཤེས་མི་ང་ཚོ་བཟོད་པ་ཟེར་དེ་ཞེ་པོ་ཅིག་ཡིན་གསུངས་པ་རེད་ད། ང་ཚོ་རྡོག་སྐོར་ལ་སྐད་ཆ་ཞེ་པོ་བཤད་དགོས་ཀྱི་ཡོད་པ། རྡོག་བཟང་ལོས་དང་ཅིག་གཟུགས་པོ་ཡག་ལོས་དང་ཅིག་དཀའ་ལོས་དང་བཟོ་ལྟ་ཡག་ལོས་དང་དེ་འདྲའི་སྐོར་སྐད་ཆ་ཞེ་པོ་བཤད་དགོས་པ། དཔེ་ཤུགས་ཆེན་པོ་བཤད་དགོས་པ། འོ་དེ་རེད། ང་ཚོ་ལོ་མང་བྱུང་དེར་བྱས་ཅིག་གཞོན་པ་དང་གཞོན་པ་འདྲ་ཡིན་ན་ཨ་ནི་ཕར་ཚུར་ཐུག་དུས་ཐོག་རྡོག་སྐོར་ཡ་ད་ཅིག་ཞེ་པོ་དེ་འདྲ་རྒྱག་དགོས་པ་ང་ཚོ། ང་རྡོག་ཡག་གི་ད་ཁྱེད་རང་རྡོག་ཉོ་ད་ཅིག་ཞེ་པོ་ཤོད་རེ་རྒྱག་དགོས་པ། ད་མ་གཞི་ང་ཚོ་བྱས་ན་ད་ཨ་ལེ་ཁ་ཤོར་དེ་ད་རེད། རྩེད་མོར་ཅིག་ད་རེད་དེ་གང་ལྟར་བསམ་བློ་ནང་ལ་ཡང་དེ་ཡོད་པའི་རྟགས་བསྟན་དགོས་པ། ཤོད་རེས་ཞེ་དྲག་རྒྱག་དུས་ད་ནི་ལོ་རྒན་ཙམ་བྱས་ན་རྡོག་སྐོར་ཞེ་དྲག་ཤེས་ཀྱི་མ་རེད་མ་གཏོགས་ཅིག་ཤོད་རེས་རྒྱག་གི་རེད་པ། སྤྱིར་བཏང་བྱས་ན་རྡོག་གི་ཁེ་ཕན་ནི་དེ་ཕན་ཐོགས་ཅང་ཡོད་མ་རེད། རྡོག་གྲོད་ཁོག་རྒྱག་ལ་ནི་མ་ཕན། རྡོག་གི་འཁྱག་མ་འོག་ལ་ནི་མ་ཕན། རྡོག་སོ་མ་ག་ས་ཅིག་ལྟོ་ཆས་ཟ་མ་འོག་ལ་ཕན་གྱི་མ་རེད་དེ། ད་ཡིན་ན་ང་ཚོའི་བསམ་བློ་ནང་ཡང་ཅིག་རྡོག་སྐོར་དེ་ཞིག་ཤེས་དགོས་འདུག་ད་རྡོག་དེ་ག་གི་ཡོང་གི་རེད་ཟེར་ན་བཟོད་པ་ཡག་པོ་ཅིག་སྒོམ་པ་ཡིན་ན་རྡོག་ཡོང་གི་རེད་ད། འོ་དེ་ད་ལྟ་ང་ཚོ་མི་ཡུལ་ཁང་འདི་གང་ལ་ཁ་ཤས་པའི་གཟུགས་པོ་ཡ་ཆེན་པོ་གཟུགས་པོ་ཐུང་དུ་ཕར་ཚུར་ཅིག་མཛེས་པོ་མཚར་པོ། དེའི་ཅིག་མི་རྒྱུ་ཐུག་རྒྱུ་མེད་དུ་འཇུག་གི་པའི་འདན་མ་ཐང་མ། ཨ་ནི་སྐད་དུ་ཕར་སྙན་པོ་ཅིག་ཁོ་ལག་ཡངས་པོ་དེ་འདྲ་ཡོང་ཡ་དེ་ག་རེ་ཟེར་ན་སྐྱེ་བ་སྔ་མ་ལ་བཟོད་པ་མང་པོ་སྒོམ་ཤེས་འཇུག་གི་འབྲས་བུ་ཡིན་སྲིད་ཀྱི་རེད་ད། བཟོད་པའི་འབྲས་བུ། འོ་དེ་རེད། བཟོད་པ་སྒོམ་པའི་འབྲས་བུ་ཡིན། ད་འདིར་སངས་རྒྱས་ཀྱི་དཔེ་ཆ་ནང་ལ་དཔེ་དེ་ཐག་བཅད་བྱས་བཟོད་པའི་འབྲས་བུ་ཡིན་ཞེས་ནས་གསུངས་ཡོང་གི་ཡོད་ད། དེ་སོང་ཙང་ད་ང་ཚོས་བཟོད་པ་དེ་སྒོམ་དགོས་ཀྱི་འདུག་ཞེ་པོ་ཅིག་བཟོད་པ་སྒོམ་དགོས་འདུག་ལྷག་པར་དུ་ང་ཚོ་ཅིག་ཕར་ཚུར་ཁྱིམ་ཚང་ནང་ལ་བཟའ་ཚང་སུ་ལ་དང་ཕ་མ་སྤུན་ཀྱག་སུ་ལ་དང་ལུང་པའི་ནང་སུ་ལ་དང་དེ་འདྲའི་དེ་དེ་བས་ཀྱང་བཟོད་པ་སྒོམ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བས་ཀྱང་། དེ་རིང་ཉི་མ་གཅིག་ཤི་བྱས་ཨ་ནི་རྦད་དེ་རྒྱུ་ནི་མཐོང་རེས་མེད་བྱས་བྱས་ཅིག་རྒྱལ་ཁ་ལས་ཀ་ལོགས་ཀ་སོ་བྱས་བྱས་ཕར་ཚུར་འགྲོ་རེས་རྒྱག་གི་མ་རེད་པ། དེ་རིང་འདིར་ཁ་ཤོར་ཤོར་ན་ལས་སང་ཉིན་གནངས་ཉིན་ཐུག་གི་རེད་པ། སང་ཉིན་གནངས་ཉིན་མ་ཐུག་ན་བདུན་ཕྲག་གཞན་པ་དེ་ཐུག་གི་རེད་པ། དེ་ཐུག་ཡོང་དུས་སྐད་ཆ་བཤད་བཤད་གདོང་བཤད་བསྟན་དགོས་བྱེད་ཀྱི་རེད་པ། ད་དེ་རིང་ཕི་ནས་ཚུར་གཅིག་བཤད་འདི་ཕར་ཁ་གཏད་འདིར་བཅག་བཤད་ན་སང་ཉིན་གནངས་ཉིན་ཐུག་ཞུ་གི་ཐུག་ཐུག་ཡོང་དུས་ཐུག་ཚེ་ཤུགས་ཤུགས་སྡོད་ཡ་ཅིག་ཁྱད་མཚར་ཅིག་རེད་པ། ཡག་པོ་རྒྱུ་ནི་མི་འདུག་ང་ཚོ་ཉམས་མྱོང་ཞེ་པོ་ཅིག་ཡོད་པ་ཡ། དཔེ་ཉམས་མྱོང་ཤུགས་ཆེན་པོ་ཡོད་པ། དེ་སོང་ད་ཁོང་ཁྲོ་ལ་སྡུག་པོ་ཅིག་རྩ་བ་ཉིད་ནས་མི་འདུག་གསུངས་པ་རེད། དཔེ་ཁོང་ཁྲོ་ལ་སྡུག་ཞེ་པོ་ཅིག་གི་ཁོང་ཉེས་དམིགས་ཤུགས་ཆེན་པོ་འདུག་འོ་དེ་རེད། ཞེ་པོ་ཅིག་གི་ཉེས་དམིགས་ཤུགས་ཆེན་པོ་བྱས་ཙང་ད་ང་ཚོ་རིག་པ་སྦྱོང་རྒྱུ་ཡིན་དོ། ད་ནི་དེ་དཔེ་ཆ་ནང་ལ་འདི་གསུངས་ཡོང་གི་ཡོད་ད། ད་ང་ཚོ་འདི་མཚམས་འདི་དེ་མ་སླེབས་འདུག་བ། སྤྱོད་འཇུག་གི་མཚམས་འདི། དེ་བཞིན་གཤེགས་རྣམས་དགྱེས་ལ་དགྱེས་སླད་དུ། དེང་ནས་ཉེས་པའི་འཇིག་རྟེན་བྲན་དུ་བྱས། འགྲོ་མ་གཏོགས་པ་བདག་ལ་ཅི་བདོག་པ། འགུམ་ཀྱང་མི་སྡོད་འཇིག་རྟེན་མགོན་ཁྱེད་མཛོད་གསུངས་པ་ལྟར། ད་ང་རང་ཚོས་ཆོས་བྱས་ཆོས་བྱས་ཟེར་དེ་ག་རེ་བྱེད་ཀྱི་རེད་ཟེར་ན་སེམས་ཅན་ལ་ཕན་ཐོགས་པ་བྱེད་ཀྱི་རེད། ད་འདི་ཡག་པོ་ཅིག་གསན་ཤོག་ཨ། སེམས་ཅན་ལ་ཕན་ཐོགས་པ་བྱེད་ཀྱི་རེད། ད་སེམས་ཅན་ལ་ང་སེམས་ཅན་སུ་སུ་རེད་ཟེར་ན་སོ་སོ་ཕར་བལྟས་ཡས་ཨ་ནི་སོ་སོའི་ཁྱིམ་ཚང་ནང་དང་གྲོང་པ་ཡས་མས་དང་མི་དང་བོང་གུ་དང་ཅིག་སྒོ་ནང་ལ་སྲོག་ཆགས་དེ་གས་དང་གང་ག་ཆ་ཚང་ཆ་ཚང་ད་སེམས་ཅན་ལ་ཕར་གཅིག་ཏུ་དེ་ལ་མི་རིགས་ཀྱི་དབྱེ་བ་ཡོད་མ་རེད། རྒྱལ་ཁོངས་ཀྱི་དབྱེ་བ་ཡོད་མ་རེད། གང་ག་གཅིག་པ་གཅིག་རྐྱང་གང་ག་སེམས་ཅན་བྱས་ནས་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་གཅིག་གྱུར་བྱས་ནས་ལས་ཀྱི་སེམས་ཅན་དེ་ཆགས་བསྡད་ཡོད་རེད་པ། ད་ང་ཚོས་སེམས་ཅན་ལ་གནོད་པ་སྐྱེལ་གྱི་དེ་ཨ་ནི་སངས་རྒྱས་རྣམས་ཐུགས་དགྱེས་ཡ་སྐད་ཆ་ཡོད་མ་རེད་གསུངས་པ་རེད། སེམས་ཅན་ལ་གནོད་པ་སྐྱེལ་ཨ་ནི་སངས་རྒྱས་ཐུགས་དགྱེས་རོགས་བྱེད་ཟེར་གྱི་དེ་ནི་དེ་ལྐུགས་པའི་ལས་ཀ་སུ་ཆགས་བསྡད་ཡོད་རེད་པ། དཔེར་ན་སྤུ་གུ་དེ་ལ་གནོད་པ་སྐྱེལ་གྱི་དེ་ནི་སྤུ་གུ་དེ་པ་ཕ་ཨ་མ་དེ་སེམས་སྐྱིད་པོ་ཡོང་ཡ་བསྡད་ཤོག་མ་རེད། ག་རེ་ཟེར་ན་སྤུ་གུ་དེ་ལ་ཡང་འགན་100%་འཁྱེར་བྱས་དེའི་དོན་དག་ལ་ཡང་སེམས་ཁྲལ་རྒྱབ་ཉིན་ཐོ་ཁོ་མ་ཡོད་ཞིག་ཏུ་དཀའ་ལས་རྒྱབ་དེ་ནི་པ་ཕ་ཨ་མ་དེ་གཉིས་ཆགས་བསྡད་ཡོད་རེད་པ། ཨ་ནི་སྤུ་གུ་པ་ཕ་ཨ་མས་ཁོ་རང་གཉིས་ལ་ཡང་རྒྱག་པ་གཞུས་གནོད་པ་མ་བསྐྱལ་ན་ད་ལྟ་སྤུ་གུ་དེ་ལ་གནོད་པ་བསྐྱལ་བ་དེ་ནི་ཨ་མས་ཕའི་སེམས་ལ་མ་སྐྱིད་པ་ཅིག་ཐོབ་ཚར་རེད་པ། དེ་ནང་བཞིན་ང་ཚོ་སེམས་ཅན་ལ་གནོད་པ་སྐྱེལ་གྱི་བསྡད་ན་ག་ཚད་དཔེ་ཆོས་བྱས་ཤེས་དང་ག་ཚད་བྱས་ཟེར་ན་རེད། ད་སངས་རྒྱས་ཐུགས་དགྱེས་ཡ་བསྡད་ཤོག་མ་རེད་གསུངས་པ་རེད། དེ་སོང་ད་ངས་དེང་ཕྱིན་ཆད་ནས་བཟུང་སྟེ། དེང་ནས་ངའི་དུས་སུ་འདུག་ཨ་ནི་ངས་ཅིག་ད། ང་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 ཟེར་ཡག་བསམ་བློ་དེ་མར་ཤུགས་ཆུང་རུ་བཏང་བྱས། འོ་དེ་ཤུགས་ཆུང་རུ་བཏང་། ངས་ལྟོས་བྱས་འཇིག་རྟེན་གྱི་བྲན་དུ་བྱེད་ཀྱི་ཡིན། མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བྲན་གཡོག་ཅིག་ངས་ཕར་ཆགས་ཐུབ་པ་ཅིག་འོ་དེ་འདྲའི་བསམ་བློ་གཏང་རྒྱུ་ཡིན་གསུངས་པ་ད། དེ་ཕྱིར་འགྲོ་མ་གཏོགས་པ་བདག་ལ་ཅི་བདོག་པ། འགུམ་ཀྱང་མི་སྡོད་འཇིག་རྟེན་མགོན་ཁྱེད་མཛོད། འགྲོ་བ་སེམས་ཅན་ཐམས་ཅད་ལོག་གི་ངའི་མགོའི་སྒང་ལ་ཡང་རྐང་པ་བཙུགས་བྱས་མར་ཐུབ་ཚོད་བཏང་རྡོག་རྫིས་བཏང་པ་ཡིན་ནའི་རེད། ངས་སེམས་ཅན་ཐམས་ཅད་ལ་ཕར་ལན་པ་སློག་གི་མེད། ངས་ཅིག་ད་ཐ་ན་ཤི་བའི་ངའི་སྲོག་བཀུམ་པ་ཡིན་ནའི་རེད། ངས་དཔེ་སྡུག་རུས་རྒྱབ་བྱས་ད་ཕར་བཀའ་དྲིན་ལ་བསམ་ཤེས་བྱས་འདུག་བསྡད་ཀྱི་ཡིན། འགུམ་ཀྱང་མི་སྡོད་འཇིག་རྟེན་མགོན་ཁྱེད་མཛོད་ཅེས། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་གྱིས། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོར་བློས་གཏོང་བ་དེ་དག་ཉིད། མགོན་དེ་བདག་ནི་ཅིའི་ཕྱིར་གུས་མི་བྱེད། འོ་དེ་ཟེར། དཔེར་ན། སེམས་ཅན་ཐམས་ཅད་ལ་སུས་ཕར་བདག་གིར་བཟུང་གི་ཡོད་རེད་ཟེར་ན་སངས་རྒྱས་ཀྱིས་བདག་གིར་བཟུང་གི་ཡོད་ད། ང་ཚོ་སེམས་ཅན་སེམས་ཅན་སུ་དེ་སོ་སོའི་མགོ་ནས་ལ་མ་ཡོད་དེ་ཉོ་གི་སེམས་ཅན་ཅེས་ང་ཚོས་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་ཚོས་ཁ་ནས་ང་ཚོ་བོད་པ་ལ་ཡ་ད་ཅིག་ཁ་ལ་ཡ་ག་བསམ་འདུག་ཟེར་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ཅིག་སྐད་ཆ་དེ་འདྲ་ཅིག་ང་ཚོ་ཁ་ལ་དར་ཡོད་རེད་པ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ཅིག་དེ་འདྲ་ཅིག་ང་ཚོ་ཁ་ལ་དར་གྱི་ཡོད་རེད་པ། ད་སེམས་ཅན་ཐམས་ཅད་སོ་སོའི་དཔེ་ཕ་གི་ཅིག་རྒྱང་ཐག་རིང་པོ་རེ་ཅིག་ཤུགས་ཆེ་ཡོད་དེ་བས་སོ་དེ་འདྲའི་བསམ་བློ་མ་བཏང་པ་བྱས། ད་སོ་སོའི་ཅིག་ཕ་མ་སྤུན་ཀྱག་ནང་མི་བུ་ཕྲུག་ཨ་ནི་ཅིག་གྲོགས་ཚང་མ་ཚང་མ་ཚང་མ་ནས་ན་ཚ་གྲོང་པ་ཡན་ཆད་ནས་ཅིག་ང་ཚོ་བསམ་བློ་གཏོང་རྒྱུ་ད་སོ་སོ་མ་གཏོགས་པའི་མི་རེ་ཅིག་སྲོག་ཆགས་རེ་དེ་ཚོ་གང་ག་ལ་སེམས་ཅན་ཐམས་ཅད་ཞིག་དེའི་ཁོངས་གཏོགས་ལ་ཚུད་འགྲོ་གི་ཡོད་རེད་པ། འོ་དེ་ད། དེ་མ་གསན་ཤོག་ཨ། ཡང་འོ་ཞིག་གསན་ཤོག་ཨ། ད་ཨ་ལེ་ང་ཚོ་དེ་དུས་ཚོད་ཞེ་དྲག་ཡོད་མ་ད་སང་ཉིན་གནངས་ནས་ང་ཚོ་ཚར་འགྲོ་གི་ཡོད་རེད། ཨ་ནི་འདི་མ་གསན་བྱས་ གཟབ་གཟབ་ཞིག་མ་བྱས་ན་ཨ་ནི་ང་ཚོ་ཡི་གེ་དཔེ་ཆ་བྱས་བྱས་ཅིག་ཡོད་རེད། ཨེ་ཀྱང་ཚོ་ཡོད་ནས་ཅིག་ལས་ཀ་ཡོད་རེད། དེ་སོང་ཙང་ཨ་ནི་ཏག་ཏག་རེད་ཡོད་མ་རེད། ད་འདི་མ་བྱེད་གསན་ཤོག་ཨ། གཟབ་གཟབ་ཞིག་བྱས། ཨ་ནི་ང་ཚོ་བཀའ་མོལ་གལ་ཆེན་པོ་དང་ག་ཚད་ཅིག་ཡོད་པ་ཡིན་ནའི་དོན་དུ་འདི་གྲོལ་ཚར་སོང་ན་ནང་ལ་ཕར་ཕེབས་ནས་ཨ་ནི་ང་ཚོ་གསུང་རྒྱུ་བྱས། ད་འདི་ང་ཚོ་ཧུར་ཐག་ཐག་ཐག་བྱས་མ་བྱེད་གསན་ཤོག་ང་ཚོ་འདི་དུས་ཚོད་མི་འདུག་ད་འདི་གལ་པོ་ཆེ་བའི་དོན་ཆེན་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཆོས་ཀྱི་དོན་དག་དཔེ་མི་སྲིད་ཀྱི་དོན་དག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ད། དེ་རྗེས། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་ནི། བདག་ཏུ་བརྩེ་བ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོར་གཏོང་བ་དེ་དག་ཉིད། མགོན་དེ་དག་ཉིད་ཅི་ཕྱིར་ཁུར་མི་བགྱིད་ཅེས་ད། ད་སེམས་ཅན་ཐམས་ཅད་ལ་སུས་བདག་གིར་མཛད་དོ་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བླ་མ་དེ་གས་ཀྱིས་ད་བདག་གིར་མཛད་སྡོད་ཀྱི་ཡོད་རེད། ད་སེམས་ཅན་སེམས་ཅན་ཟེར་དེ་ག་རེ་ཟེར་ན་སངས་རྒྱས་ཀྱི་ཐུགས་ལྟ་བུ་ཆགས་ཀྱི་ཡོད་ད། ང་ཚོ་གོ་ལའི་ནང་ལ་ཡོད་དེ་ཁྱི་ཞི་མི་ཡིན་ཅེས་ན་ཅིག་སངས་རྒྱས་ཀྱི་ཐུགས་ལྟ་བུ་ཆགས་ཀྱི་ཡོད་རེད། བོང་བུ་ཡིན་ཅེས་ན་ཅིག་སངས་རྒྱས་ཀྱི་ཐུགས་ལྟ་བུ་ཆགས་ཀྱི་ཡོད་རེད། ད་དེ་ལ་ང་ཚོས་གནོད་པ་སྐྱེལ་གྱི་བསྡད་ན་ཨ་ནི་སངས་རྒྱས་ཐུགས་མ་མཉེས་པ་ཆགས་རེད། ཆོས་སྐྱོང་སྲུང་མ་ཐུགས་མ་མཉེས་པ་ཆགས་རེད། བླ་མ་དགེ་བའི་བཤེས་གཉེན་ཐུགས་མ་མཉེས་པ་ཆགས་རེད་ད། ད་དེའི་གནོད་པ་སྐྱེལ་ཨ་ནི་ཚུར་ཡོང་དུས་ཁ་ནོར་དགེ་སྦྱོར་ཆེ་ཞེ་པོ་བྱེད་ཀྱི་ཡོད་ཟེར་གྱི་དེ་འདྲ་ལས་ཨ་ནི་ད་ང་ཚོ་རྗེས་འཇུག་གི་ལས་ཀ་སུ་ཆགས་བསྡད་ཀྱི་འདུག་ག་དཔེར་ན་ང་ཚོ་ཁྱི་གྲོད་ཁོག་ཞེ་པོ་ལྟོགས་ཤག་ཨ་ནི་ཉ་བསད་བྱས་ཁྱི་ལ་སྦྱིན་པ་གཏོང་གི་བསྡད་ན་འདི་ལྐུགས་པའི་ལས་རེད་བ། གཅིག་ལ་གྲོད་ཁོག་ཡར་རྒྱག་བྱས་ཤ་ཟ་ཡག་བྱས་བྱས་གཅིག་སྦྱིན་པ་བཏང་ནས་གཅིག་གྲོད་ཁོག་རྒྱག་ཡག་བྱས་ཕན་གྱི་ཡོད་དེ་གཅིག་གི་སྲོག་བཅད་ཀྱི་རེད་བ། དེ་ནང་བཞིན་བྱས་ན་ང་ཚོས་སེམས་ཅན་ལ་གནོད་པ་རྩ་བ་ཉིད་ནས་སྐྱེལ་གྱི་ཡོད་མ་རེད་ཟེར། སེམས་ཅན་ལ་གནོད་པ་སྐྱེལ་སོང་ན་ཁྱོད་ཆོས་ཁུར་ཕྱིན་ཡོད་མ་རེད། རྩ་བ་ཉིད་ནས་ཕྱིན་ཡོད་མ་རེད། ད་སེམས་ཅན་ཟེར་དེ་ང་ཚོས་ད་ཆེན་པོ་རིང་པོ་བསམ་བློ་རྒྱུན་ནས་མ་གཏོང་ཨ། སོ་སོའི་གྲོང་པ་ཡས་མས་ནས་ཅིག་བསམ་བློ་གཏོང་དང་། ང་ཚོ་ཁྱིམ་པ་མི་ནག་བྱས་ནས་སོ་སོའི་ཅིག་ག་ཚོད་རེད། ཁྱིམ་ཚང་སེམས་ཅན་ཡིན་ཞེ་ན་སོ་སོའི་བཟའ་ཟླ་ཡིན་ཞེ་ན་ཞེས་པ་བསམ་བློ་གཏོང་ད་འགྲིག་གི་ཡོད་རེད་ད། དེ་ཡིན་ཞེ་ན་ཅིག་པའི་སེམས་ཅན་རེད། བདེ་བ་ལ་འོས་པ་རེད། བརྩེ་བ་ལ་འོས་པ་རེད། བདེ་བ་འདུ་ཤེས་སྡུག་བསྔལ་མི་འདུག་གཅིག་གྱུར་ཆགས་ཀྱི་ཡོད་སོང་ཙང་དེ་འདྲའི་གི་བསམ་བློ་བཏང་ཤེས་ན་དེ་བུ་ཞེ་པོ་ཅིག་ཡོད་རེད་པ། ད་དཔེར་ན་ང་ཚོ་ཁྱིམ་ཚང་གཅིག་ནང་བསམ་བློ་གཏོང་ད། ཁྱིམ་ཚང་དེ་ནང་ལ་པ་ཕ་དེ་ཅིག་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གང་ག་ཅིག་བདེ་བ་འདུ་ཤེས་སྡུག་བསྔལ་མི་འདུག་པའི་གཅིག་གྱུར་དུ་ཡོད་རེད། ཨ་ནི་ང་ཚོའི་ནང་ལ་ནང་མི་དང་བུ་ཕྲུག་དང་དཔེ་ནང་ང་ཨ་མ་དང་བཅས་པ་གང་ག་ཅིག་ད་བདེ་བ་འདུ་ཤེས་སྡུག་བསྔལ་མི་འདུག་པ་རེད། ཐམས་ཅད་ལ་ཅིག་ངས་དཔེ་ཕན་བདེ་རིས་མེད་ཞིག་ཏུ་བསྒྲུབས་སོང་ཙང་པ་ཕ་དེ་ཡང་བསམ་བློ་དེ་འདྲ་ཅིག་བཏང་། ཨ་མ་དེ་ཡང་བསམ་བློ་དེ་འདྲ་ཅིག་བཏང་། བུ་བུ་མོ་ལ་སོགས་པ་གང་ག་བསམ་བློ་དེ་འདྲ་ཅིག་བཏང་ཤེས་ན་ཁྱིམ་ཚང་དེ་སྐྱིད་པོ་ཞེ་པོ་ཅིག་ཡོང་གི་རེད་པ། དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཟེར་དེ་དངོས་གནས་བྱེད་ཀྱི་འདུག་པ་ད། ད་ཕར་ཚུར་བསམ་བློ་གཏོང་རེས་རྒྱུན་ནས་མེད་བྱས་གཅིག་གིས་བཤད་པ་དེ་གཅིག་གི་རྣ་བ་ལ་མ་ཁྱེར་བ་བྱས་གཅིག་འདི་ནང་ལ་ཡང་དཔུང་པོ་བརྡར་བསྡད་པའི་ཚུལ་བྱས་དེ་འདྲ་བྱས་བསྡད་ཤེས་ན་ཁྱིམ་ཚང་ཡག་པོ་ཡོང་རྩ་བ་ཉིད་ནས་བསྡད་ཤག་ཨ་ནི་ད་ལྟ་ང་ཚོ་ནས་འདི་ཤེས་ཀྱི་སོ་སོ་སྤུ་གུ་དེ་ཚོ་ལ་མ་ལས་དགོས། ཨ་ནི་སྤུ་གུ་འོས་པའི་ལྟས་སྨད་བྱས་ནས་དཔེ་དེ་ཚོ་ལ་བྱས་དེ་ནི་གཅིག་ཆགས་ཀྱི་ཡོད་པ། བྱས་ཙང་ང་ཚོ་ཡག་པོ་མི་འདུག་ཡག་པོ་རྒྱུན་ནས་མི་འདུག་བྱས་ཙང་ང་རང་ཚོ་ད་ཅིག་སོ་སོ་ཅིག་སྐྱིད་པོ་བྱས་ནས་དགོས་འདོད་ང་རང་ཚོ་གཉིད་ལམ་ཡིན་བྱས་ནས་ཅིག་སྐྱིད་པོ་ཞིག་དགོས་འདོད་ཡོད་རེད། ང་ཚོ་གཉིད་ལམ་དེ་རྫུན་མ་རེད་དེ་གཉིད་ལམ་སྐྱིད་པོ་ཞིག་བཏང་ན་ནི་སེམས་དགའ་གི་འདུག་བ། གཉིད་ལམ་མ་སྐྱིད་པོ་ཞིག་བཏང་སོང་ན་ཡང་སེམས་སྡུག་པོ་བྱས་བྱས་ཡང་ཅིག་ཏུ་བྱ་འགུལ་ཅིག་བརྒྱབ་བྱས་ཡིན་གཅིག་མིན་གཅིག་གི་ཕ་གིའི་སྒོ་ང་ཅི་ན་བཅག་ཅིག་ཡང་སོ་བ་བཏང་རོགས་ཞེས་དང་པོ་གཉིད་ལམ་ཡག་པོ་རྒྱུན་ནས་མ་བྱུང་ས་བྱས་དེ་འདྲ་ལབ་པ་བྱེད་ཀྱི་འདུག་བ། དངོས་གནས་བྱས་ན་གཉིད་ལམ་ལ་རྫུན་པ་རེད་དེ་ག་ལྟ་ཡ་ཟེར་དུ་གལ་ཡོད་མ་རེད་དེ། ཨ་ནི་ཡང་ཅིག་དེ་འདྲས་ཟེར་སོ་སོ་རྣམ་རྟོག་ཡང་སྐྱེས་བྱས་འདུག་བཟོ་ག་བྱེད་ཀྱི་རེད་བ། ད་གཙོ་གཙོ་བཟོ་དང་མ་བཟོ་དེ་སོ་སོའི་ལག་པར་ཡོད་ད། སོ་སོས་བསམ་བློ་དྲང་པོ་དྲང་བཞག་ཞིག་བཏང་། ང་རྒྱལ་སྤོབས་པ་ཞེ་པོ་ཞིག་མ་བྱེད་པ་ཞིག་ཁོང་ཁྲོ་མ་བྱེད་པ་ཞིག་བསམ་བློ་སྦུ་སུ་དོག་པོ་མ་བྱེད་པ་ཞིག་ཕར་རྒྱ་ཆེ་ཆེ་དེ་འདྲའི་ཅིག་གི་སྟེང་ནས་མི་ཚེ་སྐྱེལ་ཅིག་བསྡད་ཤེས་ན་ཁྱིམ་ཚང་དང་བཅས་པ་གང་ལ་སྐྱིད་ཐག་ཆོད་ཞིག་ང་ཚོ་འདི་ནས་ནས་ཡོང་ཆོག་གི་བ་རེད། འོ་དེ་སུ་ལ། ད་ང་ཚོ་གང་ག་མི་ཚེ་ག་ལ་གང་འཚམ་སྐྱེལ་ཚར་ཆོག་གི་མི་དེ་ནས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ཕན་ཆད་ལ་ཡང་ཅིག་ད་མི་ཚེ་ག་ལ་གང་འཚམ་སྐྱེལ་རེད། ད་དེང་ཕ་ཕྱིན་ཆད་ལ་ཡང་ག་ཚད་སྡོད་འདོད་ཡིན་མིན་ང་ཚོ་ཧ་གོ་ཡ་ཡོད་མ་རེད། ཨ་སྡོད་ཚུལ་ཕུ་ནུ་ལ་ཡང་ཁོང་ཁྲོ་དང་དེ་འདྲ་ཞུགས་རང་མ་བྱེད་པ་བྱས་ཕ་ཅིག་ཁོག་པ་ཆེ་ཙམ་བྱས་མི་ཚེ་དེ་ཕ་ཧ་ཧུ་བྱས་འཆམ་པོ་བྱས་ཡག་པོ་བྱས་ཕ་ག་ས་ཡག་ས་ཞིག་ནས་ཕ་སྐྱེལ་བཞག་ན་ཨ་དེ་སྐྱིད་ཀྱི་རེད་བ། ད་སྡོད་ཚུལ་ཕུ་ནུ་ལ་ཡང་གཅིག་གིས་གཅིག་ལ་ཉེ་རིང་མེད་པ་གཅིག་གིས་གཅིག་ལ་བརྩི་རིས་མེད་པ་ཁོང་ཁྲོ་དང་དེ་འདྲས་ཏག་ཏག་ང་ནས་མི་ཚེ་བསྟན་ཞིག་བསྡད། ཨ་ནི་ཤི་ཚར་སོང་ན་གལ་ཡོང་ནི་ཡོང་ཅང་ཡོང་མ་རེད་པ། ད་སྡོད་དུས་ཀུན་ལ་ཁོང་ཁྲོ་རྐྱང་རྐྱང་ཟ། སེམས་ཀྱི་ཐོག་ནས་སྡིག་པ་ད་ག་མི་བསགས་མེད་ན་སྐྱེ་བ་ཕྱི་མ་ཤི་ཚར་ནས་ཡག་པོ་ཅིག་ལ་འགྲོ་ས་ཅིག་ཁག་པོ་ཁག་པོ་མ་རེད། དཔེ་ཁག་པོ་རེད་པ། མི་ཡུལ་ལ་སྡོད་དུས་ཀུན་ལ་བྱེད་སྟངས་འདི་ལས་མེད་པ་དེ་ནས་ཕར་ཤི་ཚར་ནས་ཡག་པོ་ཅིག་ཡོང་ཡ་ཁག་པོ་ཁག་པོ་མ་རེད། དངོས་གནས་ཁག་པོ་ཆགས་སོང་། ང་རང་ཚོ་ཕར་བཏབ་ཡག་ལ་སོན་དེ་སེམས་མེད་རྣམ་ཤེས་ཀྱི་ཁ་ཚ་ཉེ་ཅིག་བཏབ་པ་ཡིན་ན་ཨ་ནི་ཚུར་སྐྱེས་ཡོང་དུས་ཅིག་བུ་རམ་དང་སྦྲང་རྩི་ནང་བཞིན་གྱི་མངར་མོ་ཅིག་སྐྱེ་ཡག་གི་རེ་བ་རྒྱག་གི་དེ་ནི་དེ་ཧ་མ་སང་བའི་ལས་ཀ་རེད་པ། ད་ང་རང་ཚོའི་མི་ཚེ་སྐྱེལ་སྟངས་འདི་གཅིག་གིས་གཅིག་ལ་སྡུག་སྐད་ཅིག་བརྙས་བཅོས་ཅིག་བཤད། གཅིག་གིས་གཅིག་ལ་མགོ་སྐོར་བཏང་། གཅིག་གིས་དེ་བྱང་པོ་དེ་མ་སྐྱེལ་བའི་ཆེད་དཔེ་ཁོང་ཁྲོ་དང་དེ་འདྲའི་ཏན་ཏན་ཅིག་ཐོག་ནས་མི་ཚེ་སྐྱེལ་བྱས་བསྡད། གཞུག་གུ་ཤི་ཚར་ནས་དཔེ་ཅིག་བདེ་བ་ཅན་གྱི་ཞིང་ཁམས་དང་དེ་འདྲའི་ག་ཚད་སྨོན་ལམ་རྒྱག་ག་ཕྱིན་ན་ལས་དུས་ཚོད་པོ་ལོ་སྡིག་པ་ད་ག་མི་བསགས་བྱས་བསྡད་སོང་བ། སྡིག་པ་བསགས་སོང་དུས་ཡིན་གཅིག་མིན་གཅིག་གི་མི་གི་གོ་ལ་ནང་ལ་ཡོད་དུ་ཡོད་པ་སེམས་ཅན་དེ་གའི་སྲོག་བཅད་འདི་བྱེད་དགོས་མ་གཏང་། ཕར་ཚུར་བཤད་དུས་སྐད་ཆ་ཚིག་གི་ཐོན་མེད་ཏིག་ཏིག་ཚུར་ཡོད་དུ་ཡོད་དོ་མ་སྐྱེལ་བའི་ཆེད་ཁོང་ཁྲོ་བྱེད་ཀྱི་དུས་ཡ་དེ་སྡིག་པ་རེད། ད་ཁ་སང་ང་ཚོ་ཞེ་དྲག་བཤད་མ་སྡིག་པའི་ནང་ནས་མཚམས་ལྗིད་ཤོས་དེ་ཁོང་ཁྲོ་རེད་དོ། ཞེ་པོ་ཅིག་བཤད་སོང་། ད་ང་ཚོ་ཉི་མ་མང་པོ་བཤད་མ་སྡིག་པའི་ནང་ནས་ལྗིད་ཤོས་དེ་ཁོང་ཁྲོ་ཆགས་ཀྱི་ཡོད། ད་དཔེ་ཤུགས་ཆེ་ཤོས་ཁོང་ཁྲོ་ཆགས་ཀྱི་ཡོད་རེད། འོ་དེ་རེད། ད་ངས་ནས་གཏམ་རྒྱུད་ཞུ་གི་ཡིན་ད། སྔོན་མ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་ཡང་ད་དགེ་སློང་མ་ཞིག་བྱུང་བ་རེད། དགེ་སློང་མ་ཨུཏྤ་ལའི་མདོག་ཟེར་ཞིག་དགེ་སློང་མ་བྱས་བུད་མེད་བྱས། ད་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་ཡང་དགེ་སློང་ཕ་ཡོད་རེད། དགེ་སློང་མ་ཡོད་རེད། དགེ་ཚུལ་མ་ཡོད་རེད། གང་ག་ཡོད་རེད་པ། ཨ་ནི་དགེ་སློང་མ་ཨུཏྤ་ལའི་མདོག་སོ་སོ་དཔེ་མི་སྲིད་སྐུ་ཡོན་ཆེན་པོ་ཅིག་དགེ་སློང་མ་ཁོ་རང་ཚོ་དེ་དཔེ་དངོས་གནས་ཅིག་དུ་བ་ཕན་ཡོད་ནས་དང་ཟིན་རུས་བབ་ཡང་ལའང་དེ་འདྲ་བྱེད་དེ་བྱེད། དགེ་སློང་ཕ་ཚོ་ཚོ་ཕར་ཅིག་རྩིས་བྱེད་དེ་འདྲ་བྱེད་དགོས་པའི་དགེ་སློང་མ་བུད་མེད་ཡོན་ཏན་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དཔེ་མི་སྲིད་ཡོན་ཏན་ཆེན་པོ་ཅིག་ད་འདི་དང་པོ་ག་འདྲ་རེད་འདུག་ཟེར་ན་དུས་དང་དང་པོ་དེ་དེ་སྤུ་གུ་ཨ་མ་བྱས་རྗེས་ཁྱིམ་ཚང་སེམས་ཅན་ཡིན་འདྲ་རེད་འདུག་བ། དགེ་སློང་མ་དེ། ད་དང་པོ་དེ་ཁྱིམ་ཚང་སེམས་ཅན་རེད་འདུག་ཁྱིམ་ཚང་ཨོ་ཙི་ཡོད་རེད། ཆ་རྐྱེན་ཡག་པོ་རེད་ཅིག་བྱས་ཨོ་ཙི་རེད་དེ་འདྲ་བྱས་རྗེས་ ཨ་ནི་ལུང་པ་གཞན་པ་ཕྱིན་ནས་སོ་སོ་ལ་ཚུར་མག་པ་བྱིན་ལེན། ཨ་ནི་སོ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 ་ཕར་ནང་མ་གང་སྟེར་མེད་བྱས་ཕར་ཁྱིམ་ཚང་གཅིག་ཕར་ཟིན་བྱས་ལོགས་ཀ་བྱས་བྱས་ཕར་བསྡད་བྱས་སྤུ་གུ་གཅིག་སྐྱེས་ཡོད་རེད། ག་ལ་གང་ཚ་རེ་བྱས་བྱས་ཨ་ནི་བཟོ་བཅོས་གཏོང་རྒྱུ་ཨོ་ཙི་ཡག་པོ་ཞིག་ད། ད་ཉི་མ་གཅིག་མག་པ་དེ་ནང་ལ་ཕར་ལྟ་ག་ཕྱིན་འདུག་ག་མག་པ་དེ་ནང་ལ་ཕར་ལྟ་ག་འགྲོ་ཡ་བྱས་བྱས་ནང་པ་ཕ་དང་ཨ་མ་དེ་ཚོ་ཕར་སྐོར་རྒྱག་ཞོར་བྱས་བྱས་ཕར་ཕྱིན་འདུག་ག་སྤུ་གུ་དེ་ཁྲིད་མག་པ་དེ་བྱས་དགེ་སློང་མ་ཨུཏྤ་ལའི་མདོག་ཁོ་རང་བྱས། ཨུཏྤ་ལའི་མདོག་ཟེར་ཨུཏྤ་ལའི་མདོག་ཟེར་དུས་ཅིག་མེ་ཏོག་ནང་བཞིན་གྱི་མཚར་པོ་ཞིག་ཡོད་པ་མེད་འགྲོ། དེ་སོང་ད་ཨུཏྤ་ལ་ཟེར་དུས་མེ་ཏོག་གི་མིང་རེད་བ། ང་ཚོའི་སྤང་རྒྱན་མེ་ཏོག་ཟེར་དུས་སྤང་སྒང་ལ་མེ་ཏོག་སྔོ་སྐྱ་རེ་ཅིག་ཅིག་སྐྱེ་གི་ཡོད་པ་དེའི་མདོག་དེ་རེད། ད་ཨུཏྤ་ལ་ཟེར་དུས་ད་མཚར་པོ་ཞིག་ཡོད་རེད་བ། ཅིག་མཛེས་པོ་ཞིག་འོ་འདྲ་གི་ཐོག་ནས་མིང་ཕར་བཏགས་ཡོད་རེད་བ། འོ་དེ་རེད། ད་ཉི་མ་གཅིག་སྤུ་གུ་དེ་ཁྲིད་ཁོ་རང་གི་ཅིག་མག་པ་དེ་བྱས་ཅིག་ཁྱོ་ག་བྱས་དེ་བྱས་ཨ་ནི་ཕ་གིའི་ཁྱོ་གའི་ནང་ལ་ཕར་ལྟ་ག་ཕྱིན་འདུག་ག་པ་ཕ་ཨ་མ་སྐོར་རྒྱག་ག་ད་སྔོན་མ་ཡིན་ན་ང་རང་ཚོ་རྒྱ་གར་དང་འདྲ་བ་ཡིན་ན་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་གོམ་པ་བརྒྱབ་བྱས་ཕྱིན་ཨ་ནི་རི་དང་དེ་འདྲས་འཛེགས་ཤིག་འགྲོ་གི་རེད་མ་གཏོགས་ད་ལྟ་ནང་བཞིན་གྱི་ཅིག་ཨ་འདྲས་སྣུམ་ལམ་དེ་འདྲས་དང་མོ་ཊ་ཆས་དེ་འདྲས་སྟབས་བདེ་པོ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་གཟབ་གཟབ་ཞུ་ཞུ་མ་བྱས་ཤིག་ཁོང་ཁྲོའི་འབྲས་བུ་ང་ཚོ་ཡང་མ་ཡག་པོ་བྱས་ཉན་ཤོག་ཨ། འོ་དེ་ཡོད་དུས་ད་ཕར་ལྟ་ག་འགྲོ་དུས་ཨ་ནི་དགོང་མོ་གཅིག་ག་ཚོད་རེད་ཅིག་རི་ཁུག་གི་སུ་ཅིག་ད་ལུང་ཁུག་ཅིག་ལ་ཚུར་སྡོད་རྒྱུ་བྱས་འདུག་ག་ཕར་ལས་མར་ལས་ཚུར་ལས་མར་ཕེབས་རེ་བྱས་བྱས་དེ་འདྲས་བྱས་བྱས་ལུང་ཁུག་ཅིག་ལ་ཕར་སྡོད་རྒྱུ་བྱས་ཤག་ཤིང་ནགས་རེ་ཏིག་ཙམ་ཡོད་ས་རེད་བྱས་དེ་འདྲས་བྱས་ནས་དགོང་དག་དེ་ཚ་བོ་རྒྱབ་བྱས་ཉལ་ཆས་ལ་གང་འཁྱེར་གྱི་ཡོད་ས་རེད། དེ་དེ་ཨ་ནི་དོན་དུ་དེ་བ་ག་ལ་མ་དེ་ཁྱོ་ག་དེ་འདི་ལབ་འདུག་ག་ད་ཁྱེད་རང་འདི་ཧུ་དེ་འཁྱེར་བྱས་ད་ཧུ་ཟེར་དགོས་པ་དེ་ནས་སྟོབས་ནུས་འཁྱེར་བྱས་ཆུ་ནས་ང་རྒྱུགས་ཤོག་ཨ་ནི་ངས་ཤིང་འཐུ་ག་ཕྱིན་དགོས། ཨ་ནི་ང་གཉིས་དོ་དགོང་འདིར་མེ་བཏང་བ་ཞིག་རེད། ད་དེ་རིང་ཉི་མའི་གུང་ལ་ལྟོ་མེད་བྱས་དཀའ་ལས་ཁག་རྒྱག་ཟེར་ཁ་ད་དོ་དགོང་འདིར་སྡོད་དོ། ཨ་ནི་སང་ཉིན་ཕར་ནང་ལ་ཕར་སླེབས་ཟེར་ད་ང་གཉིས་འགྲོ་དོ་ཟེར་འོ་ཐུག་སུ་ལབ་འདུག་ག་ཨ་ནི་དགེ་སློང་མ་དེ་ད་ཆུ་ལེན་ག་ཕྱིན་པ་རེད། ད་ཨུཏྤ་ལའི་མདོག་ཆུ་ལེན་ག་ཕྱིན་འདུག་ག་སྟོབས་ནུས་དེ་འཁྱེར་བྱས་ད་ང་ཚོ་འདི་ཤ་བྱས་ན་ཨ་རེ་ཧུ་ལོ་ད་སྐབས་དེ་ག་རེ་ཟེར་གྱི་ཡིན་ན་མིན་ན་མི་ཤེས། ཧུ་ཅིག་འཁྱེར་བྱས་ཆུ་ལེན་ག་ཕྱིན་འདུག་ག་ད་ཆུ་ལེན་བྱས་ཚུར་ལོག་ཡོང་དུས་ག་རེ་བྱས་རེད་ཟེར་དུས་ཁྱོ་ག་དེ་ཕ་གིའི་ལྕང་མའི་འཁྲིས་དེ་སྦྲུལ་གུ་བསད་ཤག་འོ་དེ་རེད། ཁྱོ་ག་དེ་སྦྲུལ་གུ་བསད་འདུག་ག་རྒྱ་གར་དུའང་ལུང་པ་ཚ་བའི་ལུང་པ་བྱས་མར་དམའ་ས་ལ་སོང་ན་སྦྲུལ་མང་པོ་ཞེ་དྲག་ཡོད་ད། ཁྱོ་ག་དེ་སྦྲུལ་དེས་བསད། དེ་ནས་ཕར་ཙམ་ཞིག་འགྲོ་དུས་ད་སྤུ་གུ་དེ་སྦྲུལ་གུ་སྐྱེ་ལེབ་སོ་བརྒྱབ་བྱས་བསད་ཤག་སྦྲུལ་ལེབ་ཚུར་སྐྱེ་ལེབ་ཚུར་སྐོར་རྒྱབ་འདུག་བྱས་བྱས་ཁྱོ་ག་དང་སྤུ་གུ་གཉིས་ཀ་ལ་དེ་བསད་འདུག་ག་ཆུ་ལེན་སར་རྒྱུན་རིང་པོ་ཞིག་འགོར་མི་འདུག་ཁྱོ་ག་དེ་སྙིང་རྗེ་ཅིག་ག་འདྲས་བྱས་སོང་མིན་ན་མེ་ཤིང་སྤང་གི་ནང་ཉར་ཉར་བ་སྦྲུལ་གུ་བསད་ཤག་ད། འོ་དེ་རེད། ད་ལས་བསགས་ཏེ་ང་ཚོ་གཟབ་གཟབ་ཞུ་ཆེན་པོ་འདུག་ཞེས་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད་ད། མེ་ཤིང་དེ་མར་བཞག་བྱས་ཨ་ནི་ཅིག་ཐབ་རྡོ་དང་དེ་གས་བསྒྲིགས་བྱས་དེ་འདྲ་བྱེད་ཡག་བྱུང་མི་འདུག་ག་མེ་ཤིང་སྤང་གི་ནང་ཉར་ཉར་བ་དེ་བསད་འདུག་ག་ཁྱོ་ག་བསད་ཤག་རེད། ད་ཁྱོ་ག་ནི་ཤི་ཚར་རེད། སྤུ་གུ་ནི་ཤི་ཚར་རེད། ད་ག་འདྲས་ཤི་གི་འདུག་བསམ་ངུས་ནས་ངུས་ནས་པས་ད་ང་ཚོ་ཨ་ནི་ཅིག་ཨ་མ་ཅིག་ངོས་ནས་ཆ་མཚོན་ན་ད་དངོས་གནས་ཞེ་པོ་ཅིག་ད་དེ་ལས་ལྷག་གི་ད་དཀའ་ངལ་ཡོང་ནི་ཡོང་ཡག་ཅང་ཡོད་མ་རེད་པ། སོ་སོའི་ཁྱོ་ག་གྲོངས་སྤུ་གུ་གྲོངས་བྱེད་དུས་ད་དེ་ལས་སྡུག་གི་ཡོང་ཡག་ཅི་ཡོད་མ་རེད། ཉེས་རྡུང་ཞེ་པོ་ཅིག་བཟས་ཤག་ཟེར་ནི་རེད། དེ་ལས་སྡུག་གི་ཡོང་ཡག་ཡོད་མ་རེད་ད། ད་ག་འདྲས་ཤིག་ན་བསམ་ཕར་མག་པའི་ནང་ལ་ཕར་ཕྱིན་ནི་ནི་མག་པ་ནི་བསྟེན་ཡག་ཡོད་མ་རེད། ཨ་ནི་སྤུ་གུ་ནི་བསྟེན་ཡག་ཡོད་མ་རེད། ད་ཁོ་ཚོ་འགྲེལ་བཤད་རྒྱུན་རྒྱག་ཤེས་མ་སོང་། བསྐྱར་དུ་སོ་སོའི་ནང་ལ་ཚུར་ལོག་ཡོང་འདུག་ག་ད་ཚུར་ལོག་ཁྱེར་ལོག་ཨ་ནི་ངུ་གིན་ངུ་གིན་ཚུར་ལོག་རྒྱུ་ཤེས་འདུག་ག་ད་དོན་དུ་ས་རུབ་ཞེ་པོ་བྱས་བྱས་ལོག་དགོས་རེད། ཅིག་མཚན་གང་ཕི་ནས་ཚུར་གོམ་པ་རྒྱབ་བྱས་འདུག་སེ་རྒྱུག་འདུག་ད་ནང་གི་དགོང་དག་དེ་སླེབས་ཞོར་ད་མ་སླེབས་ཚེ་དུ་སླེབས་དུས་ཨ་ནི་ནམ་ཚུར་བསྐྱར་ཚུར་བཏང་དགོས་ད། དེ་འདྲས་ཞིག་ལ་ངུ་གིན་ངུ་གིན་ཕི་ནས་ཚུར་ས་ཆ་དེ་ནས་དེ་འདྲའི་གཉིས་ལ་ཕར་ཕྱིན་པ་རེད་པ། ཨ་ཚུར་ལོག་ཡོང་བྱས་འདུག་སེ་བྱས་འདུག་ག་ད་ལྟ་བཏང་མ་བཏང་ཞིག་ད་སོ་སོའི་ལུང་པ་ཕ་གི་ཅིག་མིག་གིས་མཐོང་མ་ཐུབ་ད་ཕར་མ་སླེབས་ཚེ་ལྟ་དུས་ད་ལུང་པའི་ཕ་གི་སོ་སོའི་ནང་ཡོད་སའི་ཁ་ཐུག་ད་ནི་དོ་ཞེ་པོ་རྒྱག་འདུག་ག་དོ་ཞེ་པོ་རྒྱག་ཡོད་ད། ཨ་ནི་ཁྲིད་ལ་ཕར་ཕར་འགྲོ་དུས་ད་ག་ཆགས་འདུག་ཟེར་ན་ད། ད་ལྟ་བུད་མེད་འདི་ཨུཏྤ་ལའི་མདོག་ཟེར་གི་རེད་པ། ཨུཏྤ་ལའི་མདོག་གི་ཁྱིམ་ཚང་འདི་ག་ཆགས་འདུག་ཟེར་ན་མེས་ཚིག་ཡོད་ད། མེས་ཚིག་བྱས་དང་པོ་སོ་ན་ཁོ་ན་ཡང་ཁྱིམ་ཚང་ནང་ལ་ཡང་མེ་ཤོར་བྱས་པ་ཕ་བསྡད་ཤེས་ཡོད་མ་རེད། ཨ་མ་བསྡད་ཤེས་ཡོད་མ་རེད། འོག་མ་བསྡད་ཤེས་ཡོད་མ་རེད། གང་ག་དེ་ཏང་ཏིག་འོ་ཏིག་ཤོར་བྱས་སུ་གང་བསྡད་ཤེས་མ་རེད། ད་རང་ཞོགས་པའི་དཔེ་མི་ལུང་པའི་མི་ཡར་ལངས་དུས་དོ་རྒྱབ་བྱས་དེ་འདྲས་བྱས་ཤག་ཟེར་ཞིག་མ་གཏོགས་ཧ་གོ་ཅེས་མ་གོ་བ་རེད། ཁོ་ཚོ་ཉལ་སྡོད་ས་ཨ་ནི་ཁང་པ་མེ་འབར་བྱས་ད་འདུག་ཤི་འདུག་ག་ད་བྱེད་ཡ་རེ་ཅེས་མེད་དུས་ད་ག་གེ་བྱེད་ཡ་ཡོད་མ་རེད་པ། ཚུར་ཡོང་མ་ལ་ནི་ཁང་པ་རྒྱུ་ཅེས་ལ་དེ་པ་ཕ་ཨ་མ་དེ་བྱས་པ་གང་ག་མེ་སྲེག་ཚིག་པ་རེད། ཕར་འགྲོ་བ་ནི་ཁྱོ་ག་དང་ག་གེ་བསྟེན་ཡ་དེ་བཞིན་ཨ་འདི་བཤད་འདུག་ཆོས་ཐོག་ཕྱིན་འདུག་ག་ད་ལྟ་ང་ལུང་པ་དེ་བསྡད་མ་བསྡད་བྱུང་མ་སོང་། ལུང་པའི་ནང་ལ་མི་ཡས་ཅིག་ང་ཏག་ཏག་ཉེ་པོ་རེ་ཞེ་པོ་ཅིག་དངོས་གནས་ཅིག་སྡུག་པོ་རེ་ཞེ་པོ་ཅིག་རེད་ཟེར་མི་ངོས་བསམ་བྱས་ད་ལུང་པ་འདིའི་འཚོ་བ་འཁྱོལ་ཡག་པོ་རྩ་བ་ཉིད་ནས་བསྡད་ཤོམ་བསམ་ཆོས་ཐོག་ལ་ཕྱིན་ཤག་དེ་ཨ་མ་དེ་ཨ་ཅག་ལགས་དེ་ཆོས་ཐོག་ལ་ཕྱིན་ཤག་ད་ཆོས་ཐོག་ལ་ཕྱིན་ཆོས་ཐོག་ལ་ཕྱིན་འདུག་བྱེད་དུས་ད་ཉི་མ་20་དུ་ཆོས་ཐོག་ལ་ཕྱིན་བྱས་ཨ་ནི་ལུང་པ་གཞན་པ་ཚོ་ལྟོ་འདྲེ་སློང་འདུག་བསྡད་བྱེད་འདུག་བྱེད་འདུག་ག་ད་ཆོས་ཐོག་ལ་འགྲོ་དུས་ད་ཉི་མ་གཅིག་ལུང་པ་གཞན་པ་གཅིག་སླེབས་ཤག་ལུང་པ་གཞན་པ་གཅིག་ལ་སླེབས་བྱས་འདུག་ལྟོ་སློང་འདུག་བསྡད་བྱེད་དུས་ད་ཨ་ནི་དགོང་དག་ཅིག་ལ་ཡ་གཅིག་གཏོར་ཞིག་རག་ཅིག་བྱེད་དུས་ད་ཨ་ནི་དེ་ཡང་གཅིག་ཅོག་ལ་དེ་འདྲས་ཅིག་ད་ང་ཚོས་བྱས་ན་འདི་གསེར་སོགས་དེ་འདྲས་རེད་འདུག་ག་ཅིག་དངུལ་དང་འདྲས་བཟོ་མཁན་ང་ཚོ་ག་ཚོད་རེད་དངུལ་ཤོག་ཟེར་གི་རེད། འོ་དེ་འདྲས་བཟོ་ཅིག་ཅོག་ལ་གཅིག་འདུག་ག་དེ་འདྲས་ཅིག་ངོ་ཤེས་འདུག་ག་དེ་འདྲས་ཅིག་ངོ་ཤེས་བྱས་དེ་དང་བཟའ་ཚང་བསྒྲིགས་བྱས་ཡང་དེ་ལོ་ལྔ་དྲུག་ཅིག་བསྡད་བྱས་སྤུ་གུ་ཅིག་བྱུང་ཤག་སྤུ་གུ་བུ་གཅིག་ད་ཡང་ཁྱིམ་ཚང་ཞིག་འཚོ་བ་ཞིག་ཨོ་ཙམ་བྱུང་ཤག་ཁོ་ག་རེ་ཟེར་ན་ཅོག་དེ་ཕྱི་ལོགས་ལ་ཕྱིན་ཏིས་ཙི་ཞོལ་གཙང་ཕྱིན་བྱས་དེ་འདྲས་མིའི་འགྲོ་དུང་གསུམ་བཞག་ད་དེ་འདྲས་འདྲ་མ་རེ་བཏུང་ཨ་དེ་ལ་དེ་གས་ཁྱེར་ཡོང་ཨ་ཅག་ལགས་ཁོ་རང་གི་ནང་ལ་དེ་ལྟོ་ཆས་དེ་གས་བཟོས་སྤུ་གུ་བཀྲུས་བྱས་བསྡད་བྱས་འདུག་ཤིག་ཨོ་ཙམ་བྱུང་འདུག་ག་ད་ཡང་ལས་ཅིག་བསགས་ཡོང་གོ་ད་ད་དངོས་གནས་ང་ཚོ་ལམ་འགྲོ་མ་རྒྱུགས་ཤིག་དངོས་གནས་རྙོག་དྲ་ཞེ་པོ་ཅིག་རེད། དངོས་གནས་རྙོག་མཚམས་ཅིག་རེད། གཅིག་ལས་བསགས་ཏེ་གཅིག་བསགས་ནས་གཅིག་བསོད་ནམས་དཔེ་དེ་རྫོགས་ཚར་ཞིང་དེ་ནས་དཔེ་ཁག་པོ་ཡོད་ད། ད་ཉི་མ་གཅིག་ལས་གཅིག་སྨིན་ཡོད་པའི་ཁ་ཐུག་སླེབས་དུས་ད། ད་ཨ་ཅག་དེ་གཉིད་ཤོར་འདུག་ག་ཨ་ཅག་དེ་ནང་ལ་གཉིད་ཤོར་རེད། ཁྱོ་ག་དེ་ར་བཟི་བྱས་ལོག་འདུག་ག་ དེ་ནས་དུས་ད་དགོང་དག་ཕྱི་པོ་བྱས་བྱས་དེ་རིང་དུད་ཚང་གཅིག་ནང་ལ་ཡ་ཅིག་ཨ་མཆོག་དང་དེ་འདྲ་རྡུང་གི་བསྡད་མི་འདུག་དེ་འདྲའི་རྡུང་བྱས་ཕྱི་པོ་ཕི་ཏོག་ཅིག་གོ་ཨ་ནི་དུད་ཚང་དེ་ཆང་བླུགས་ཞལ་ལག་རྒྱག་དེ་འདྲ་བྱས་བྱས་ཁོ་ཕྱི་པོ་ཅིག་གོ་འདུག་པ། ད་དུང་ཁོ་ཕི་ནས་ཚུར་ལོག་འདུག་ད་ཨ་ཅག་དེ་ཡིན་ནང་ལ་གཉིད་ཤོར་དེ་རེད། ད་སྒོ་ཁ་ཚད་དུ་མེད་ལ་སྒོ་རྒྱུ་ལ་བྱེད་རོགས་བྱེད་ཀྱི་ཡོད་མ་རེད་བྱེད་ཀྱི་ཡོད་མ་རེད། ཁྱོ་ག་དེ་བསམ་པ་དོག་པོར་བྱེད་ས་ཞིག་ད་དུས་ནས་དགོང་དག་ཕྱི་པོ་དེ་འདྲས་ལས་སྒོ་རྒྱུ་ནས་བྱེད་ཀྱི་མི་འདུག་ག་ཡིན་ནང་ལ་ཅིག་ཁྱོ་ག་གཞན་པ་དང་ཅིག་ཅིག་བསྟེན་སྐོར་བྱེད་ནི་མི་འདུག་བསམ་དེ་འདྲས་བྱས་བྱས་ཨ་ནི་ཞེ་པོ་ཅིག་བརྡུངས་ནས་སྒོ་དོགས་པ་བསམ་ཞེ་པོ་ཅིག་བརྡུངས་བྱས། གང་འཚམ་ཞེ་པོ་ཅིག་སྒོ་དཔེ་ཁྱོ་ག་དེ་དཔེ་སྒོ་ཡར་བཅག་བྱས་ཡར་འཛུལ་འདུག་ག་ད་ལས་དེ་འདྲས་ཧ་གོ་མི་འདུག་ག་གཉིད་ཅིག་ཤོར་དུས། ཞེ་པོ་ཅིག་ཡར་སྒོ་ཡར་བཅག་བྱས་དེ་བྱས་དུས་ད་སྤུ་གུ་དེ་དེ་ཉལ་དེའི་འཁྲིས་དེ་ཨ་མ་དེ་ག་རི་མ་གཉིད་ཤོར་དུས་ལྟོ་ཆས་དང་དེ་གི་ཕ་གི་ཅོག་ཙེ་ག་འདི་སྒྲིག་ཤོར་ད། ཁྱོ་ག་དེ་སྙིང་རྗེ་ད་སྒུག་སྡོད་ག་ཞིག་ཡོད་རེད། ཨ་ནི་ཁྱོ་ག་དེ་ཁྱོད་རང་དཔེ་གང་མི་ཚད་ཡིན། ཁྱོད་རང་དཔེ་སྤྲང་པོ་བྱས་བྱས་ལུང་པ་དེ་དུས་སུ་སླེབས་ཡོང་དུས་ད་ངས་གསོས་བྱས་ད་ལྟ་བར་དུ་སྐྱིད་པོ་རྒྱག་པ་བྱས་བཞག་ནས་ང་ཕྱི་ལོགས་ནས་ཡོང་དུས་སྒོ་ཕྱེ་མ་ཕྱེ་བ་བྱས་པས་ང་དཔེ་ཁྱིམ་ཚང་འདི་ནང་གི་ཅིག་གཡོག་པོ་སུ་ཞིག་ཡིན་པས་སོ། ཁྱོད་རང་ཁྱིམ་ཚང་འདི་ནང་གི་སྦྱིན་བདག་ཡིན་པས་སོ་བྱས་ཁྱོད་རང་དཔེ་ཞེ་པོ་ཅིག་ཡིན་བཤད་བྱས། ཁོ་སྤུ་གུ་དེའི་བསད། སྤུ་གུ་དེའི་ཤ་དེ་ཅིག་ཏིག་རེ་ཤི་ནས་གཏུབ་བྱས་ཨ་མ་དེ་ཟ་བཅུག་འདུག་ག་ཨ་མ་དེ་ཟོ། ཁྱོད་རང་མ་ཟས་ནས་ཁྱོད་རང་བསད་ཀྱི་ཡིན་ཟེར་ད། ད་ངུ་གི་ངུ་གི་ཟ་རྒྱུ་ཁྱེར་འདུག་ག་ག་ལས་མྱངས་ཤག་ད་དེ་ཞེ་པོ་ཅིག་མྱངས་ཤག་ང་ཚོ་དེ་འདྲའི་ལོ་རྒྱུས་ཀྱི་སུ་ད་ད་ག་སེ་ཅིག་ཏིག་ཏིག་གསུངས་ཏེ་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ད་དེ་བྱུང་ཐག་ཆོད་ང་ཚོ་དཔེ་ཆ་ནང་ལ་ཡོད་རེད། བྱུང་ཐག་ཆོད་བྱུང་ཤག་ད་རྒྱུན་ནས་སྡུག་བསྔལ་ཞེ་པོ་ཅིག་ཡོད་རེད་བ། སོ་སོའི་སྤུ་གུའི་ཤ་སོ་སོས་ཟ་རྒྱུ་ཁྱེར་དུས་ད་དེ་ལས་སྡུག་བསྔལ་ཤ་ཞིག་ག་པར་ཡོད། ད་ཨ་མ་དེ་དངོས་གནས་ཅིག་རླུང་རྟ་རྒྱུན་ནས་མེད་འགྱོ་བ་ཨ་མ་ཞིག་རེད་འདུག་བ། ད་ཁོ་ཁྱོ་ག་དེ་སྤུ་གུ་དེ་བསད། ཁྱོད་རང་དཔེ་སྡུག་པོ་ཞེ་པོ་ཅིག་རེད། ཁྱོད་རང་ཤ་ཟ་བ། ཨ་ནི་གཞུག་གུ་ཤ་ཏིག་གི་གཅིག་གཉིས་རེ་ཅིག་ཟས་བྱས་ཨ་ནི་གཞུག་གུ་དཔེ་གཅིག་རྒྱུན་ནས་ཟ་མ་ཐུབ་པ་ཞིག་དེ་ནས་བྲོས་འདུག་བ་ད། དེ་ནས་བྲོས་བྱས་ཉ་ལ། བྲོས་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 བྱས་ཡང་དེ་ནས་ཕར་ལུང་པ་ལྔ་དྲུག་ཞིག་ཕར་བརྒལ་བྱས་ཕར་ལུང་པ་གཞན་པ་ཞིག་ལ་ཕར་བྲོས་འདུག་བ། དཔེར་ན་ང་ཚོ་འདིའི་སུ་ཞིག་ན་ད་འདི་སྟོད་ལུང་ནས་ལྷོ་ཁའི་སུ་ཞིག་ལ་ཕར་བྲོས་བྱས། ད་ལུང་པ་ཞིག་ལ་ཕར་བྲོས་འདུག་བ། ད་ནས་བྲོས་བྱས་ད་སྤྲང་པོ་སུ་ཞིག་སྡོད་ཀྱི་རེད་བ། ནང་ནས་ཡོད་མ་རེད། ག་གེ་ཡོད་མ་རེད་བ། ཨ་ནི་ཅིག་སྤོ་ནང་དུ་ཨ་ནི་ག་གེ་ཁྱེར་ཡ་མ་ལུས་ལ་གང་བྱ་འདི་རེད་མ་གཏོགས་ག་གེ་ཁྱེར་ཡ་མི་འདུག་བ། ད་བྲོས་ཏེ། ད་བྲོས་བྱས་འགྲོ་དུས་ཡང་གང་འཚམ་ཕྱིན་ནས་ཅིག་ཅོ་ལགས་ལ་གཅིག་ངོ་ཤེས་འདུག་བ། ཅོ་ལགས་གཅིག་ངོ་ཤེས་བྱས། འོ་འདི་ཤེས་ཤག་ད་འདི་ཨ་ཅག་དེ་གཅིག་མྱངས་ཤག་ཡང་ག་ཞིག་ག་ལས་བསགས་ཏེ་དངོས་གནས་རྙོག་དྲ་ཚ་པོ་རེད་ཤག་ང་ཚོ་ཅིག་དཔེ་ཆ་ནང་གསུང་ཡོད་གསུང་གོ་ད་ལས་དེ་སྐྱོན་སྐྱོན་སུ་གཅིག་གིས་སྐྱོན་ཐུབ་ཀྱི་མ་རེད་ཟེར་ནས་དངོས་གནས་གསུང་གི་ཡོད་ད། ད་ང་ཚོ་ད་ལྟ་ཅིག་སྤུ་གུ་ཅིག་ང་ཚོ་ཕ་མ་ཚོ་ཡ་ག་རེ་ཟེར་ན་ནི་ཉག་ཅག་གཉིས་གང་གི་སྤུ་གུ་བཅག་ཡོང་གི་འདུག་སྤུ་གུ་སྤྱོད་པ་ཡག་པོ་མེད་པ། སྤུ་གུ་སློབ་སྦྱོང་ཡག་པོ་མེད་པ། སྤུ་གུ་ཡིག་ཚད་ཡག་པོ་མ་ལོན་པ། སྤུ་གུ་ལམ་འགྲོ་ཡག་པོ་མ་རྒྱུག་པ། སྤུ་གུ་བཙོན་ཁང་ནང་ཕྱིན། ཕ་མ་ཉག་ཅག་ཡ་གང་གི་སྤུ་གུ་བཅག་ཡོང་གི་འདུག་ག་དེ་སུས་བཅག་རེད་ཟེར་ན་ལས་བཅག་རེད་ད། སོ་སོ་ལ་ད་རེས་ཉག་གའི་སྤུ་གུ་གསུམ་ཡིན་ན་འདྲ་བཞི་ཡིན་ན་འདྲ་འོ་དེ་གས་སོ་སོ་ལ་ད་དེ་གས་ཀྱི་གཅིག་བཅག་ཡོང་དུས་དངོས་གནས་ཕ་མ་ཁོ་རང་གི་ངོས་ནས་བཤད་ན་ཨོ་ཙི་སྣང་དག་ཡོད་མ་རེད། ཡག་ཐག་ཆོད་ལས་ཀའི་འཇོན་པོ་བསམ་བློ་གཏོང་ཤེས་མཁན་རླུང་རྟའི་ཨོ་ཙི་དེ་ད་སྤུ་གུ་གཅིག་བཅུན་ཡོང་དུས་ཨ་ནི་ཕ་མ་ག་ཞིག་ཡོང་སོང་ས་ཞིག་དངོས་གནས་ཟུག་འདུག་མི་སྒེར་ལ་ངོ་ཚ་རྒྱུ་གང་ག་ད་སྤུ་གུ་ཟུག་འདུག་ད་ཨ་ཅག་ལགས་དེ་ཅོ་ལགས་གཅིག་ངོ་ཤེས་འདུག་ཞུ་གུ་ཞུ་གུ་དེ་གཅིག་ཟླ་བ་གཅིག་གཉིས་འདུག་སེ་གཅིག་ད་འཆམ་པོ་རེ་བྱས་ས་ཐང་ཞིག་འདུག་བསྡད་ཞུ་དུས་འདུག་ཅོ་ལགས་དེ་ཡང་སྨན་མི་ལས་བྱེད་གཟིམ་ཤག་ཅོ་ལགས་དེ་ག་རེ་ཟེར་ན་ལུང་པ་འདི་ནང་དཔེ་ད་རྒྱལ་པོས་དཔེ་སྲོག་ཐོག་བཏང་དགོས་ཡ་དེ་འདྲ་གི་བཀའ་བཏང་ཤོག་གི་མི་ཇག་པ་དེ་འདྲ་རེད་འདུག་ནག་ཉེས་ཆེན་པོ། ཞེ་པོ་ཅིག་དཔེ་ཅིག་ད་ནག་ཉེས་ཆེན་པོ་དེ་འདྲ་ཁོ་ཅིག་གཟིམ་ཁུག་རེ་ཕྱེ་ནས་བཀའ་བཏང་ཤོག་དེ་འདྲ་ད་ལྟ་ལག་པ་མ་རྙེད་པ་བསྡད་ཤོག་རྐུ་མ་གཡག་ཆེན་དེ་འདྲ་རེད་འདུག་ཁོ་རྒྱལ་པོའི་མཛོད་ཁང་ནང་ནས་ཅ་ལག་མང་པོ་བརྐུས་འདུག་འོ་དེ་འདྲས་ཀྱི་ཅིག་སྲོག་ཐོག་འགྲོ་དགོས་ཡ་གི་ད་ཁོ་ལག་པ་ཐེབས་ཡིན་ན་ག་ན། ད་སྦས་སྐུང་བྱས་པ་ནི་གང་ག་བསད་ཡིན་ཟེར་ཡ་གི་དེ་འདྲས་ཀྱི་བཀའ་བཏང་ཚང་ཆོག་གི་མི་དེ་འདྲ་རེད་ཤག་ད་ཁོས་མི་ཚུར་བཤད་མཁན་མ་ལ་ཨ་ཅག་དེ་ལུང་པ་དེ་ལེན་འགྲོ་སོང་ཙང་ཧ་གོ་མ་རེད་ད། དེ་སོང་ཙང་རེ་ཞིག་བྱས་བསྡད་བྱས། ད་ལུང་པ་དེ་ལུགས་སྲོལ་ལུགས་ག་རེ་ཡོད་རེད་ཟེར་ན་ཁྱད་མཚར་ཞེ་པོ་འདུག་ག་རྐུ་མ་སུ་འདྲ་དང་ཅིག་མི་གསོད་རྟ་ཅན་ཕྱི་ཉིན་སུ་འདྲ་མི་སྡུག་ཅག་དེ་འདྲ་ཡིན་པ་ཡིན་ན། དེའི་བཟའ་ཟླ་དང་མཉམ་དུ་རོ་ཁང་ནང་བླུགས་བྱས་ཨ་ནི་ས་སྦས་བཏང་དགོས་འདུག་ག་ལུང་པ་དེ་ལུགས་སྲོལ་སྡུག་ཅག་ཞེ་པོ་ཅིག་རེད། ད་མི་སོ་སོ་མི་གཅིག་འདུག་སེ་གཅིག་ཤི་བ་ཡིན་ན་གལ་སྐྱོན་མེད་པ་བྱས། ད་རྐུ་མ་རྐུ་ཡག་སོ་དང་མི་བསད་རྟ་ཅན་བྱས་པའི་སོ་དང་རྒྱལ་པོ་ལ་ཡང་ངོ་རྒོལ་བྱས་པའི་སོ་དང་དེ་འདྲས་ཀྱི་ནག་ཉེས་ཆེན་པོ་བསགས་ཤོག་བྱས་ན་ལུང་པ་དེ་ཁྲིམས་ལ་འོ་དེ་འདྲ་ཤོར་ད། ད་ཅོ་ལགས་བྱས་དེའི་བཟའ་ཟླ་གཉིས་པོ་དེ་ཅོ་ལགས་དང་ཨ་ཅག་ལགས་དེ་མཉམ་དུ་རོ་ཁང་གཅིག་ནང་ལ་བླུགས་བྱས་ཨ་ནི་ས་སྦས་བཏང་འདུག་ག་དུར་ཁྲོད་སྒང་ལ་ཕར་ཁྱེར་བྱས། དེ་གཉིས་ཀ་རྨེག་མེད་བྱས་ས་སྦས་བཏང་འོ་དེ་བྱས་འདུག་ག་ད་ས་སྦས་བཏང་དུས་ཅོ་ལགས་དེ་ཤི་རུ་ཤི་མཁན་མོ་ཨ་ཅག་དེ་ཤི་རུ་ཤི་མཁན་མོ་གཉིས་ཀ་ལ་གསོན་པོ་རེད་པ། གསོན་པོ་ས་སྦས་བཏང་བ་རེད་པ། ད་དོང་ཕང་བས་ས་སྦས་བཏང་དེ་བྱས་དུས་ནམ་ཕྱེད་ཙམ་དུ་རྐུ་མ་གིས་བྲུས་འདུག་ག་ཡ། ད་ཁྱད་མཚར་རེད་ཤག་རྐུ་མ་གིས་བྲུས་བྱས་སྒམ་དེ་བསྔོགས། དེ་ནང་ལ་ཡང་ཅ་ལག་གི་ཞེ་པོ་ཅིག་མེད་འགྲོ་བསམ་སྟེ་དེ་རིང་ཕ་གིའི་དམག་མི་མང་པོ་ཞེ་པོ་ཅིག་སླེབས་བྱས་རྐུ་མ་བྲོས་འདུག་ག་མི་ནག་ཉེས་ཅན་ཅིག་ཕ་གིའི་ས་སྦས་ལེན་གྱི་ཡོད་པའི་བཟོ་ཞིག་མ་གཏོགས་པ་ཞིག་ད་དེ་རིང་རྒྱལ་པོས་ཕ་གིར་ཕེབས་བྱས་དམག་མི་མང་པོ་ཞེ་པོ་ཅིག་བྱས་ཅིག་ས་སྦས་བཏང་གི་འདུག་ངས་སྒམ་དེ་ཞེ་པོ་ཅིག་སྦས་སོང་ངས་རྒྱལ་པོའི་མཛོད་ཁང་ནང་ནས་ཅིག་གཡུ་བྱུ་རུ་སྤྲད་དང་གསེར་དངུལ་དེ་ཞེ་པོ་ཅིག་སྦས་མེད་འགྲོ་བསམ་བསམ་ཞིག་སྔོ་ཆས་ཞེ་པོ་ཅིག་སྦས་མེད་འགྲོ་བསམ་རྐུ་མ་གིས་དེ་རི་བོང་དེ་རྒྱབ་བྱས་སྔོག་ག་ཕྱིན་འདུག་ག་ད་སྔོག་དུས་ཨ་ཅག་དེ་དང་ཅོག་དེ་གཉིས་ཀ་ལོ་དར་ད། ལོག་ན་ནི་མ་ཐར་ཅིག་དབུ་མ་བཏོན་འདུག་བ། ཅོག་དེ་ཐར་དུས་ཅོག་འདི་འཛིང་རེས་བྱེད་ཅིག་ཅོག་དེ་ཤི་ཤག་དབུ་མ་དང་འཛིང་རེས་བྱེད་ཅིག་ཅོག་དེ་ཤི་འདུག་ཨ་ནི་ཨ་ཅག་དེ་བྲོས་ཤག་ད་ཡང་དེ་ནས་བྲོས་གཏོང་ཉག་ལ། ད་གཞུག་གུ་དེ་ནས་ཕར་བྲོས་བྱས་ཨ་ནི་བཅོམ་ལྡན་འདས་ཞལ་བཞུགས་སྡོད་སའི་ད་ལྟ་རྒྱ་གར་ཡུལ་དབུས་རྡ་རམ་ས་ལ་ངོས་ལ་ཚུར་སླེབས། ད་ཚུར་སླེབས་བྱས་ཨ་ནི་བཅོམ་ལྡན་འདས་མཇལ་འདུག་བ། བཅོམ་ལྡན་འདས་མཇལ་ཤག་ཉི་མ་གཅིག་བཅོམ་ལྡན་འདས་ཀྱིས་ཆོས་གསུང་ས་ཅིག་ལ་ཡ། ད་ཁོ་རང་དང་པོ་དད་པ་དང་ན་ད་ཧ་གོ་བ་འདི་འདྲ་སེམས་འདིར་སླེབས་མི་འདུག་སྟེ། ད་ཕ་ནས་ཚུར་བྲོས་ཡོང་བྱས་ཨ་ནི་ཉི་མ་གཅིག་བཅོམ་ལྡན་འདས་ཀྱིས་ཆོས་གསུང་སའི་ད་དེ་རིང་ང་ཚོ་འདི་སར་བྱས་ཆོས་འཁོར་དབང་ཆེན་ཚོགས་སྡོད་སའི་དེ་འདྲ་ཅིག་ལ་ཡ། ད་ཡ་ཅག་ལ་དེ་སླེབས་འདུག་བ། ཨ་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་ཆོས་དེ་འདྲ་གསུང་འདི་འདྲ་བྱས་ད་ཨ་ནི་ཤི་ན་བསམ་བློ་འཁོར་འདུག་བ། ད་དཔེ་ངས་ལས་འདི་འདྲ་བསགས་བྱས་ད་ངས་འབྲས་བུ་ཞིག་མྱོང་སོང་ས། ད་སྡུག་བསྔལ་དངོས་གནས་ངའི་ལུས་ཐོག་ཏུ་མྱོང་སོང་། དངོས་གནས་ཡོད་ཐག་ཆོད་རེད། ལས་འབྲས་ཡོད་ཐག་ཆོད་རེད་ཟེར། ཨ་ནི་དངོས་གནས་གཏིང་གི་དཔེ་ཅིག་སེམས་ཀྱི་གཏིང་ནས་ཡིད་ཆེས་དེ་སླེབས་བྱས། ཨ་ནི་ད་དུང་ཆོས་མར་གྲོལ་ཚར་ནས་བཅོམ་ལྡན་འདས་སྐུ་མདུན་ལ་ཡར་བཅར་འདུག་བ། ད་ཐུགས་རྗེས་གཟིགས་པས་ང་འདུག་སེ་དཔེ་སྐྱེ་བ་སྔ་མ་ལ་ཅིག་ལས་ངན་ཚབས་ཆེན་བསགས་ཤག་ད་དེ་འདྲའི་དབང་གིས་ཚེ་འདི་ལ་ཞེ་པོ་ཅིག་ད་ངས་མྱངས་པ་ནང་བཞིན་འཛམ་བུ་གླིང་སུ་གང་སུ་གཅིག་གིས་མྱངས་ཡོད་ཀྱི་མ་རེད། ད་ངས་ཞེ་པོ་ཅིག་མྱངས་པ་ཡིན་ཟེར། ཞེ་པོ་ཅིག་མྱངས། ཐ་ན་དཔེ་ང་རའི་སྤུ་གུ་གཅིག་ད་ང་རའི་ཤ་ནས་བཤད་ཆོག་སྤུ་གུ་ཤ་ཡ་ང་རའི་བཟའ་མི་ཡིན། ད་མི་ང་ལས་ད་སྐྱེ་དམན་ང་ལས་ཐབས་སྡུག་པོ་ཅིག་རྩ་བ་ཉིད་ནས་མེད་ཟེར་ནས་ངུས་བྱས་ཨ་བཅོམ་ལྡན་འདས་ལ་ཞུས་འདུག་ཨ་བཅོམ་ལྡན་འདས་ཀྱིས་ཨ་ཅག་ལགས་འདི་ལ་ཡང་ད་ཁྱེད་རང་ཨ་ནི་བྱེད་ཐུབ་ཀྱི་འདུག་གས། དགེ་ཚུལ་སློང་སྒྲུབ་ཡག་ད་དེ་འདྲ་བྱེད་བྱེད་དེ་འདྲ་བྱེད་ཐུབ་འདུག་ཟེར། ད་དེ་ང་བྱེད་ཀྱི་ཡིན། ཨ་ནི་མ་བྱེད་པར་རེ་བ་ཁོར་ང་རྒྱུན་ནས་དཔེ་ཐབས་སྡུག་པོ་ཞེ་པོ་ཅིག་ང་ཐུག་དུས་ཨ་ནི་བྱེད་དེ་ཞིག་ང་འདི་མ་གཏོགས་ཐབས་ཤེས་གཞན་པ་གང་མི་བྱེད། ཨ་ནི་བྱས་དཔེ་ཆ་དེ་འདྲ་བྱེད་དུས་གཞུག་གུ་ཞེ་པོ་ཅིག་ཆགས་ད་ཚེ་སྟོད་ལ་སྡིག་སྒྲིབ་ཞིག་མྱངས་པ་རེད་དེ། ཚེ་སྨད་ལ་ཞེ་པོ་ཅིག་ད་དཔེ་སྐུ་ཡོན་ཆེན་པོ། གཞུག་གུ་དཔེ་ཅིག་ད་ཨུཏྤ་ལའི་མདོག་ཕེབས་དུས་ཕ་གིའི་སུ་ད་ལུང་པ་ནང་མི་གང་ག་མར་མཐོང་བྱས་དཔེ་བསུ་བ་ཞུ་དགོས་དེ་འདྲས་ཀྱི་དཔེ་ཅིག་ད་སྐུ་ཡོན་ཆེན་པོ་ཆགས་སོང་བ་རེད། ད་འདི་ཀུན་དགའ་བོ་དང་ཁོ་རང་ཚོས་བཅོམ་ལྡན་འདས་ལ་ཡང་བཀའ་འདྲི་ཞུས་འདུག་ག་འོ་འདི་སྐྱེ་དམན་འདི་ཚེ་སྟོད་ལ་ཡང་ད་ཨ་ཅག་ལགས་འདི་ཟེར་གྱི་རེད་པས། ད་དགེ་སློང་མ་འདི་ཟེར་གྱི་རེད་པ། ཚེ་སྟོད་ལ་ཡང་ད་ཞེ་པོ་ཅིག་མྱངས་པ་རེད། ལུང་པའི་ནང་མི་གང་ལ་དཔེ་ཐབས་སྐྱོ་ཤོས་དེ་ད་འདི་ཆགས་རེད། དང་པོ་སོ་སོའི་ཁྱོ་ག་དང་སྤུ་གུ་སྦྲུལ་གྱིས་བསད། དེ་ནས་ཚུར་ལོག་ཡོང་དུས་ད་ཁྱིམ་ཚང་མེ་སྲེག་ཅིག་དེ་ནས་དཔེ་ཆོས་ཐོག་ལ་ཕྱིན། དེ་ནས་ཨ་ནི་ཅིག་ཡང་ཁྱོ་ག་ཅིག་ཁ་ཐུག་འདི་སྤུ་གུ་ཤ་ཟ་རྒྱུ་བྱས། དེ་ནས་ཡང་བུ་ཡང་ཁྱོ་ག་ཅིག་ཁ་ཐུག་འདི་མཉམ་དུ་རོགས་ནང་ལ་སྦས། ད་འདི་མྱངས་མྱངས་དངོས་གནས་འཛམ་བུ་གླིང་སུ་གང་ག་མྱངས་མ་སོང་། འདི་ཚེ་སྟོད་ལ་ད་ག་རང་ཅིག་མྱངས། ཚེ་སྨད་ལ་ཡང་ད་བཅོམ་ལྡན་འདས་ཞལ་མཇལ་བྱས། བཅོམ་ལྡན་འདས་ཞལ་མཇལ་ནས་ཨ་ནི་དངོས་གནས་དཔེ་དེ་འདྲའི་དགྲ་བཅོམ་པའི་གོ་འཕང་དེ་འདྲ་ཐོབ། སྐུ་ཡོན་ཆེན་པོ་ཞེ་པོ་ཅིག་ཆགས། སྐྱེས་བུ་རྒྱལ་པོ་བྱས་ནས་སྐྱེ་ཡ་རག་པ་དེ་སྐྱེ་བ་སྔོན་མ་འདི་ག་རེ་བསགས་རེད་བྱས་ནས། འོ་དེ་འདྲ་ཡང་ཞུས་འདུག་ག་ད་འདི་ཞུས་ཡོང་དུས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད་པ། ཆ་ཚང་འདི་སྐྱེ་བ་སྔ་མ་ལ་འདི་བྱས་ཤག་འབྲས་བུ་འདི་སྨིན་ཤག་བྱས་ནས་སྐྱེ་བ་སྔ་མ་ལ་ཡང་འདི་བྱས་ནས་ད་བཅོམ་ལྡན་འདས་ཀྱིས་ལུང་བསྟན་སྐྱོན་གྱི་ཡོད། ད་དེ་འདྲའི་མྱངས་དགོས་ཡག་གི་ལས་འདི་རིགས་བསགས་ཤག་བྱས་ནས་བཅོམ་ལྡན་འདས་ཀྱིས་འདི་མར་གསུངས་དགོས་རེད། ད་འདི་ཨ་ཅག་ལགས་དེ་ག་རེ་ཟེར་ན་སྐྱེ་བ་སྔ་མ་དེ་ལ་ཡང་རྒྱ་གར་གྱི་རྒྱལ་པོ་གཅིག་གི་བཙུན་མོ་རེད་འདུག་ག་རྒྱལ་པོ་གཅིག་གི་བཙུན་མོ་བྱས། བཙུན་མོའི་ནང་ནས་ཀྱང་བཙུན་མོ་རྒན་པ་དེ་རེད་ཤག་ད་བཙུན་མོ་རྒན་པ་དེ་བྱེད་དུས་ད་སོ་སོ་ལ་སྤུ་གུ་མི་འདུག་ག་ཨ་ནི་དེའི་འོག་ཏུ་བཙུན་མོ་གཞོན་པ་ཅིག་ཡོད་ས་རེད། དེའི་སྤུ་གུ་བུ་ཞིག་སྐྱེས་འདུག་ག་དེའི་སྤུ་གུ་བུ་ཞིག་སྐྱེས་བྱས། ད་དེ་སྤུ་གུ་བུ་སྐྱེས་ཙང་སྤུ་གུ་ཞིག་སྐྱེས་ཙང་སྤུ་གུ་སྐྱེས་སྐྱེས་བྱས། སྤུ་གུ་སྐྱེས་པ་ཙམ་དུ་མ་ཟད་པའི་སྤུ་གུ་བུ་ཞིག་སྐྱེས་འདུག་ག་དེ་བྱས་ཏེ་སེམས་སྐྱིད་པོ་ཁྱོན་ནས་བྱུང་མི་འདུག་ག་ཡ་ད་མོ་ལ་སྤུ་གུ་བུ་ཞིག་སྐྱེས་རེད། སྤུ་གུ་བུ་ཞིག་སྐྱེས་འདུག་གང་འཚམ་ཅིག་ནས་རྒྱལ་པོའི་རྒྱལ་སྲིད་དེ་སྤུ་གུ་བུ་དེ་སྤྲད་ཀྱི་རེད། དེ་རྒྱལ་སྲིད་དེ་སྤུ་གུ་བུ་དེ་སྤྲད་སོང་ན་མོ་རྒྱལ་པོའི་ཡུམ་ཆགས་རེད། ཨ་ནི་ང་དེ་འདྲའི་དེ་འདྲའི་བྱས་ཕར་ཐབས་ཤུགས་ལ་ཕི་ཞུ་གི་ཡོད། ཁ་སྐད་ཡོད་མ་ངའི་དབང་ཆ་ཤོར་གང་ག་བྱས་རེད། ད་ག་འདྲ་བྱས་ན་ལས་སྤུ་གུ་དེ་མེད་པ་མ་སོང་ན་ཐབས་ཤེས་ཁྱོན་ནས་བྱུང་མ་སོང་བསམ་བྱས། ད་ཕར་ཕྱོགས་ཀྱི་སྤུ་གུ་མེད་པ་བཟོ་ཡ་རྩིས་རྒྱག་གི་ཡོད་རེད། ད་སྤུ་གུ་མེད་པ་བཟོ་ཡ་རྩིས་རྒྱག་གི་འདུག་ག་ད་ང་ཚོ་ལས་འབྲས་བསགས་ཏེ་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་དངོས་གནས་གོ་ལོག་ཡོད་ད། ད་ཕར་ཕྱོགས་སྤུ་གུ་མེད་པ་བཟོ་ཡ་རྩིས་རྒྱག་གི་འདུག་ག་ད་ཐབས་ཤེས་ཞེ་པོ་ཅིག་འཐེན་བྱས་ཅིག་གཟབ་གཟབ་ཞེ་པོ་ཅིག་སྤྱང་པོ་ཞེ་པོ་ཅིག་མེད་མ་སོང་ན། རྒྱལ་པོས་ཧ་གོ་བ་ཆེ་ཞིང་སྲོག་ཤོར་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། ག་རེ་ཟེར་ན་རྒྱལ་པོ་སྲས་དེ་ལས་ཡོད་མ། བཙུན་མོ་མང་པོ་ཞེ་པོ་ཅིག་ཡོད་རེད་དེ། བཙུན་མོ་དེ་ལས་མ་གཏོགས་སྲས་མི་འདུག་ག་ད་ཉི་མ་དེ་མོ་རང་ཅིག་ཡ་བཙུན་མོ་རྒན་པ་དེ་འདུག་ག་བཙུན་མོ་རྒན་པ་སོང་ཙང་ཨ་ནི་སྨན་མི་དེ་འདྲ་ཁ་ཤས་ཅིག་ལ་ཡ་རྔན་པ་དེ་ཁོག་པ་བརྒྱངས། ཨོ་ང་ཨོ། བེ་བཟང་གར། བེ་མ་སི།